ཐུགས་བསྐྱེད་དེ་གསན་པར་ཞུ། བཞི་པ་འཆད་ཉན་གྱི་ཕན་ཡོན་ནི། རབ་ཏུ་ཞི་བ་རྣམ་པར་ངེས་པ་ཆོ་འཕྲུལ་གྱི་མདོ་ལས། ཁྱིམ་པ་དང་རབ་ཏུ་བྱུང་བ་དག་ལ་རྙེད་པ་དང་བཀུར་སྟི་ལ་རེ་ལྟོས་ཀྱི་འདོད་པ་མེད་པར་སྙིང་རྗེས་ཕན་པར་འདོད་པའི་ཆོས་སྟོན་ཏོ། ཤེས་རབ་རྣོ་བར་འགྱུར་རོ། སྤོབས་པ་མི་ཟད་པར་འགྱུར་རོ། འཁོར་ལོས་སྒྱུར་བ་དང་བརྒྱ་བྱིན་དང་ཚངས་པའི་གི་རྫུ་འཕྲུལ་ཆེན་པོ་ཐོབ་པར་འགྱུར་རོ། བླ་ན་མེད་པའི་སངས་རྒྱས་སུ་འགྱུར་རོ། ད་ཆོས་བཤད་ན་ཆོས་ཉན་པ་ཡིན་ན་ད་འཆད་པ་པོ་གིས་ཚུལ་བཞིན་དུ་འཆད། ཉན་པ་པོ་ཡིན་ན་ཚུལ་བཞིན་དུ་ཉན་པ་ཡིན་ན་དེ་འཆད་ཉན་གཉིས་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་གསུངས་རེད། དེ་ཡིན་དུས་གང་ལྟར་འདི་མ་ཡིན་བརྩེ་བའི་གི་དགའ་འབྲས་ཀྱི་མདོ་ནང་ལ་ཡང་། ལྔ་བ་ཡང་ན་དགའ་འབྲས་འདྲ། ཐོས་པས་ཐར་པ་ཐོབ་གྱུར་ཏེ། ཉན་ཕྱིར་ལྷག་པའི་སྨོས་ཅི་དགོས་གསུངས་རེད། དེ་ཡིན་དུས་ད་དངོས་གནས་ཀྱི་དེ་ནས་བསམ་གྱིས་མི་ཁྱབ་ཀྱི་དེ་ནས་ཕན་ཡོན་ཆེན་པོ་འདི་འོག་ནས་གསུངས་འདུག་ཨོ་དེ་ཡིན་དུས་གང་ལྟར་ཁྱིམ་པ་དང་རབ་ཏུ་བྱུང་བ་དག་ལ་རྙེད་པ་དང་བཀུར་སྟི་ཡོད་ཟེར། ཆོས་གསུང་མཁན་ཁོ་རང་གི་ཅིག་ཐོབ་དང་རྙེད་པ་བཀུར་སྟི་ལ་སོགས་པ་ལ་རེ་བ་མེད་པ། དེ་ལ་རེ་ལྟོས་མེད་པའི་གི་འདོད་པ་མེད་པར་སྙིང་རྗེ་ཡིས་ཟེར། ད་ཕ་རོལ་གྱི་སེམས་ཅན་དེ་དག་དེ་ནས་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལས་གྲོལ་བར་བྱེད་པའི་ལ་དེ་གཙོ་བོ་དམིགས་ནས། ཨོ་ཡ་དེ་སེམས་ཅན་ལ་སྙིང་རྗེ་དྲག་པོས་ཀུན་ཏུ་སློང་བའི་སྒོ་ནས་ཆོས་གསུང་བ་ཡིན་ན། ཨོ་ཡ་དེ་ནས་ཆོས་གསུང་མཁན་དང་ཆོས་ཞུ་མཁན་ཐམས་ཅད་ཤེས་རབ་རྣོ་བར་འགྱུར་རོ་ཟེར། ཤེས་རབ་ཟེར་ན་ལྷག་མཐོང་བདག་མེད་རྟོགས་པའི་གི་དོན། ད་ང་རང་ཚོ་ཐམས་ཅད་ཆོས་ཀྱི་བྱ་བ་ད་ཤེས་རབ་ཡོད་དགོས་ཏེ། དེ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཤེས་རབ་ཡག་པོ་ཅིག་མེད་ན། ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་ཡག་པོ་ཅིག་མེད་ན་ད་ང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཐུབ་ཡོད་མ་རེད་བ། ཨོ་ཡ་དེ་ནི་ཀར་པ་ང་རང་ཚོ་དེ་ནི་ས་ར་ཧ་གི་དུ་བ་ནང་གསུངས་པ་ནང་བཞིན་རེད་བ། ཨོ་སྙིང་རྗེ་དང་བྲལ་སྟོང་པ་ཉིད་ལྟ་བ། དེ་ནི་ལམ་མཆོག་ཐོབ་པ་མ་ཡིན་པོ་མ་ཡིན་ནོ། དེ་ནི་ཨོ་ཡ་དེ་ནི་སྟོང་ཉིད་དང་བྲལ་སྙིང་རྗེ་དེ་ཡི་ལམ་མཆོག་ཐོབ་པ་མ་ཡིན་ནོ་ཟེར་གྱི་ནང་བཞིན་ཅིག་གི་ཐབས་དང་ཤེས་རབ་གཉིས་ཀར་ལྡན་དགོས་རེད་མ་གཏོགས་མ་ལྡན་ན་འོང་ཐབས་ཡོད་མ་རེད། དེ་ཕར་ཞོག་འཇིག་རྟེན་གྱི་བྱ་བ་ཅིག་ཡིན་ན་ཡང་དངོས་གནས་ཀྱི་ཤེས་རབ་ཡག་པོ་ཅིག་མེད་ན་འཇིག་རྟེན་གྱི་བྱ་བ་ཚོང་རྒྱག་ན་ཡང་ཚོང་ཡག་པོ་རྒྱག་མི་ཤེས། ཐ་ན་ཞིང་ཁ་བཏབ་དགོས་ན་ཡང་ཞིང་ཁ་བཏབ་རྒྱུ་དེ་ཡང་དེ་ནི་ཡག་པོ་ཅིག་ལམ་འགྲོ་གི་མ་རེད། གང་རེད་ཟེར་བ་ཅིག་ཁོ་ཤེས་རབ་མེད་མཁན་མི་དེ་གིས། ཨོ། དེ་ཡིན་དུས་གང་ལ་ཤེས་རབ་ཟེར་མཁན་ཆོས་འཇིག་རྟེན་གང་གི་སྐབས་ན་ཡང་གལ་ཆེན་པོ་གང་མང་དུ་རེད། དེ་ཡིན་དུས་གང་ལྟར་ཆོས་ཉན་པའི་གི་དབང་གིས་དེ་ནས་ཤེས་རབ་རྣོ་བར་འགྱུར་རོ་ཟེར། ད་རང་གི་ཧ་མ་གོ་ཐམས་ཅད་གོ། མ་རྟོགས་པ་ཐམས་ཅད་རྟོགས། ཨོ་ཡ་དེ་འདྲའི་ཡོང་གི་རེད། ཤེས་རབ་རྣོ་བར་འགྱུར་རོ། སྤོབས་པ་མི་ཟད་པར་འགྱུར་རོ་ཟེར། དེ་ནི་སྤོབས་པ་ཟེར་དེ་མི་ཟད་པའི་སྤོབས་པ་ཟེར། མི་ཟད་པའི་སྤོབས་པ་ཟེར་དུས་གང་ལ་དེ་ནི་དངོས་གནས་ཀྱི་ཅིག་ཆོས་འཆད་པ་དང་ཉན་པ་ལ་ཐོགས་པ་མེད་པར། ཨོ་ཡ་ད་སྤྱིར་བཏང་གི་དེ་ནི་སྤོབས་པ་ལ་ང་རང་སངས་རྒྱས་ཀྱི་སྐུའི་གསུང་གི་ཐུགས་ཀྱི་བྱིན་རླབས་ཀྱི་ནུས་པ་ལ་སྤོབས་པ་བཤད་ཙང་ན་སྤོབས་པ་མང་པོ་བཤད་རྒྱུ་ཡོད་དེ། སྤོབས་པའི་རྒྱལ་ཆེན་བརྒྱད་ལ་སོགས་པ་འདྲ་མི་འདྲ་བཤད་རྒྱུ་ཡོད་དེ། ད་མདོ་དེ་ནི་ཚུར་བསྡུས་བསྡུས་བཤད་བྱས་ན་སྤོབས་པ་ཟེར་མཁན་དེ་ཟད་པ་མེད་པ། ཨོ་ཡ་ག་ཚོད་ཅིག་ཆོས་ཡིན་ན་ཡང་ག་ཚོད་ཤེས་བྱ་ཡིན་ན་ཡང་བཤད་རྒྱུ་ཡོད་དེ་གི། ཨོ་ཡ་ཙི་ཟད་པ་མེད་པ་དེ་ལ་སྤོབས་པ་ཟེར། ད་ང་རང་ཚོ་ཆོས་འཇིག་རྟེན་གང་ལ་ཡིན་ན་ཡང་ད་སྤོབས་པ་དེ་གཙོ་བོ་དེ་ཤེས་རབ་ལ་བརྟེན་ནས་ཡོང་དགོས་རེད། ཤེས་རབ་དེ་མེད་ན་སྤོབས་པ་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་གང་ལ་སྤོབས་པ་མི་ཟད་པར་འགྱུར་རོ། དེ་ནས་ཅིག་ལུས་རྟེན་གྱི་སྟོབས་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེ་བ་ལ་སོགས་པ་དང་བརྒྱ་བྱིན་གྱི་སྐྱེ་བ་དང་ཚངས་པའི་གི་དེ་ནས་རྫུ་འཕྲུལ་ཆེན་པོ་ཐོབ་པར་འགྱུར་རོ་ཟེར། དེ་ནས་ད་དེ་ཙམ་མ་ཡིན་པར་ཐུན་མོང་གི་དངོས་གྲུབ་འདི་ལྟ་བུ་ཐོབ་པའི་གི་དབང་གིས་མ་འོངས་པ་ན་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་གསུངས་པ་རེད། བླ་ན་མེད་པའི་སངས་རྒྱས་སུ་འགྱུར་རོ་ཞེས་དང་། དེ་ནས་གཎྜི་མདོ་ལས་ཀྱང་དམ་ཆོས་བཤད་པའི་དུས་བསྟན་ཕྱིར་ལབ་རེད། ད་ཆོས་ང་རང་ཚོ་དུང་ཕུ་རྒྱུ་ལ་སོགས་པ་དང་རྔ་རྡུང་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ཆོས་བསྟན་པའི་གི་དུས་བསྟན་པ་རེད་བ། འོ་ད་དེ་ཡིན་དུས་གང་དམ་ཆོས་བཤད་པའི་དུས་བསྟན་ཕྱིར་ཟེར། རྔའམ་གཎྜི་བརྡུང་བའི་སྒྲ་ཟེར། ད་རྔ་བརྡུང་བ་ཡིན་ན་འདྲ། ད་དུང་འབུད་པ་ཡིན་ན་འདྲ། གཎྜི་བརྡུང་ནི་ད་དགེ་སློང་འདུལ་བའི་ཆེད་དུ་གཎྜི་བརྡུང་བ་ལ་སོགས་པ། དེ་ཚོ་ནི་དེ་ནི་ཁར་པར་དངོས་སུ་དེ་ནི་ཆོས་བྱས་ཆོས་སྒྲུབ་དེ་འདྲ་གཅིག་གི་ཕར་ཞོག་ཐོས་པ་ཙམ་གྱིས་ཀྱང་སྒྲ་ཐོས་པ་ཙམ་གྱིས་ཀྱང་སེམས་ཅན་ངན་སོང་ལ་མི་སྐྱེ་བ། འོ་ཡ་དེ་ནི་ཐར་པའི་ས་བོན་རྒྱུད་ལ་ཐེབས་པ་དེ་འདྲ་ཐོས་པས་བྱང་ཆུབ་ཐོབ་གྱུར་ན་ཟེར། ད་འདི་ལམ་སང་རང་ཐོབ་ཟེར་བའི་སྐད་ཆ་མ་རེད་དེ། རྒྱུ་དེ་ལ་བརྟེན་ནས་དེ་ག་ལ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 ེ་གི་དེ་ནི་ཁར་པར་འོ་ཡ་རྐྱེན་ཚོགས་འོང་དུས་གང་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ནི་ཡིན་རེད་ལབ། ཐོས་པས་བྱང་ཆུབ་ཐོབ་གྱུར་ན། བྱང་ཆུབ་ཟེར་ན་སངས་རྒྱས་རེད་བ། ཉན་ཕྱིར་ལྷག་པའི་སྨོས་ཅི་དགོས་ཟེར། ད་རྔ་དང་རོལ་མོ་དེ་ནས་དེ་ནས་ཆོས་བརྡུང་བའི་གི་བརྡ་བསྟན་པ་ལ་ཡང་ཕན་ཡོན་དེ་ལྟ་བུ་ཅིག་ཡོད་ན། འོ་ཡ་དེ་ནས་ཆོས་དངོས་སུ་བླ་མ་སྐུ་མདུན་ལ་དེ་ནས་ཁར་ཆོས་ཉན་ནས་རང་གི་དེ་འདྲ་གི་དེ་ནས་ཉན་རྒྱུ་གི་གོ་སྐབས་བྱུང་བ་ཡིན་ན་ནི། འོ་ད་སྡིག་པ་ལྟ་བ་དང་ཚོགས་རྫོགས་པ་དང་སྐྱེ་བ་ཕྱི་མ་ལ་དེ་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་དང་བརྒྱ་བྱིན་སོགས་སྐྱེ་བ་དང་། དེ་ནས་ཤེས་རབ་རྣོ་བ་དང་དེ་ནས་སྤོབས་པ་མི་ཟད་པ་ལ་སོགས་པ་དེ་ལྟ་བུའི་ཡོན་ཏན་ཐོབ་རྒྱུ་ནི། དེ་ནི་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པའི་གི་དེ་ནི་ང་རང་ཚོའི་སྐལ་བ་བཟང་པོ་རེད་བ། ཉན་ཕྱིར་ལྷག་པར་སྨོས་ཅི་དགོས་ཞེས་པ་ལ་སོགས་པའི་ཕན་ཡོན་དཔག་ཏུ་མེད་པར་གསུངས་པའི་གི་སྤྲོ་བ་སྐྱེས་པ་སྐྱེ་ལ་ཟེར། དང་བའི་གི་བློས་ཟེར། དེ་ནི་སེམས་དགའ་སྣང་བྱས་ནས། འོ་ཡ་ད་དངོས་གནས་ཀྱི་ཐག་རིང་པོ་བར་དུ་གོམ་པ་བརྒྱབ་ནས་འོང་བ་ལ་སོགས་པ་དང་། འོ་ཡ་ཆོས་ཞུ་བའི་གི་ཁོར་ཡུག་ཐམས་ཅད་གཙང་མ་བཟོ་བ་ལ་སོགས་པ་དང་། བླ་མ་ལ་ཕྱག་འཚལ་བ་ལ་སོགས་པ་དང་། མཎྜལ་ཕུལ་བ་ལ་སོགས་པ། དེ་མིན་ན་ཡང་རང་གི་གོས་ཡག་པོ་གོན་ནས་རྒྱན་ཆ་ཡག་པོ་བཏགས། འོ་ཡ་དེ་འདྲ་བྱས་ནས་ད་ཡང་དེ་མཛེས་མཛེས་ཡག་ཡག་ཅན་བཏགས་རྒྱུ་མིན་ཟེར་དུས། ད་མཆོད་པའི་གི་དམིགས་ནས་ཡང་བཏགས་པ་ཡིན་ན་དེ་ཡག་པོ་རེད་ཟེར་མ་གཏོགས། ཡང་དེ་ཡང་ལོ་རྒྱུས་རིང་པོ་ཅིག་ཡོད་རེད། སངས་རྒྱས་སྲོག་སྐྱོབ་ཀྱི་དུས་སུ་དེ་ནས། སངས་རྒྱས་སྲོག་སྐྱོབ་ཀྱི་སྲས་བཙུན་མོ་དང་དེ་ཚོ་འཁོར་དང་བཅས་པའི་གི་དེ་ནས་རྒྱན་ཆ་མང་པོ་བཏགས་ནས་ལོ་རྒྱུས་རུ་བཤད་ཀྱི་ཡོད། ད་དེ་ད་དེ་ཚོ་ཐམས་ཅད་ནི་མ་གོ་བྱེད་ཤོག་དེ་ཡིན་དུས་གང་ལ་མདོར་ན་དེ་ནས་ཆོས་ལ་དམིགས་པའི་སྒོ་ནས་རང་གི་གོས་གཙང་མ་ཅིག་འཁྲུད་ནས་གོན་པ་ལ་སོགས་པ་དང་། དེ་ནང་བཞིན་ཅིག་གི་དེ་ནས་ཁོ་ར་འབྲུ་དེ་ནས་ཁོ་ར་འབར་བ་གང་གཏོར་བ་དང་ས་ཕྱོགས་ཡིད་དུ་འོང་བ་གཙང་བར་བཟོ་བ་ལ་སོགས་པ་ཡང་དེ་ནི་ཕན་ཡོན་ཆེན་པོ་རེད། དེ་ཡིན་དུས་ཆོས་འཆད་ཉན་ལ་དེ་ནི་དེ་ལྟ་བུའི་གི་སྒོ་ནས་དེ་བླ་མའི་གི་ཆོས་ཚུལ་བཞིན་དུ་སོང་སློབ་མའི་གི་ཆོས་ཚུལ་བཞིན་དུ་ཉན་པ་དེ་ལ་དེ་རང་གཞན་ཐམས་ཅད་འབད་པར་བྱ་དགོས་རེད་གསུངས། ད་འདི་འདིར་ཁོང་གིས་དེ་ནས་བར་སྐབས་ཀྱི་ཚིགས་སུ་བཅད་པ་བྱས་འདུག་ཡ། ད་དེ་ཡིན་དུས་གང་ལ་རྣམ་དག་ཆོས་ཚུལ་དྲི་མ་མེད་ཟེར། ད་སངས་རྒྱས་ཀྱི་ཆོས་ས་དེར་སྔོན་འགྲོ་དེ་ནི་དེ་རྣམ་པར་དག་པའི་ཆོས་རེད་བ། ཆོས་ཚུལ་དེ་སྐྱོན་མེད་པའི་གི་ཆགས་སོགས་ཉོན་མོངས་ཀྱི་སྐྱོན་མེད་དྲི་མ་མེད། དམ་པ་གོང་མའི་ཞབས་བརྟན་ཞིང་། ད་ས་གཏེར་སྔོན་འགྲོ་འདི་དེ་ནི་ཁྲག་འཐུང་70་ལོན་པའི་གི་གཏེར་ཆོས། ཡ་དེ་ནས་ཀ་ར་པ་ར་ཟབ་ཆོས་མཁའ་འགྲོ་སྙིང་ཐིག་དྲི་མ་མེད་པ་སངས་རྒྱས་ཀྱི་གསུང་དང་དབྱེར་མ་ཕྱེད་པ་དེ་ལྟ་བུ་གུ་རུ་རིན་པོ་ཆེ་དངོས་ཀྱི་གསུང་དེ་དེ་ལྟ་བུའི་དྲི་མ་མེད་པ་དེ་དང་། དམ་པ་ཀུན་པོའི་ཞལ་རྒྱུན་གྱིས། དམ་པ་ཀུན་པོའི་ཞལ་རྒྱུན་ཟེར་མཁན་དེ་སུ་རེད་ཟེར་སྡེ་བརྒྱ་རིན་པོ་ཆེ་རེད། ཡ་དེ་སྐྱབས་མགོན་སྡེ་བརྒྱ་རིན་པོ་ཆེ་ཞལ་རྒྱུན་བཞིན། འཆད་ལ་མི་ཤེས་རྨོངས་པ་ཀུན། ད་ཁོང་གིས་དེ་འདྲ་ཅིག་བཤད་ཁ་བྱས་ཡོད་དེ་ཆོས་རྩ་ཆེན་པོ་རེད། དེ་ནི་བཀོད་པའི་ཞལ་རྒྱུན་རྩ་ཆེ་བ་རེད། ད་དེ་ནང་བཞིན་གྱི་ངས་དེ་ནས་ད་གསེར་སྡོང་པོའི་ཁོང་ཁེངས་པ་བྱུང་ནས། འཆད་ལ་མི་ཤེས་ཟེར་རྨོངས་པ་ཀུན་ཟེར། ད་དེ་ལྟ་བུའི་གི་དེ་ནས་བརྗེད་སོང་བ་དང་རང་གི་དེ་ནས་ཆགས་སོགས་ཉོན་མོངས་ཀྱི་བསླད་པ་ལ་སོགས་པ་བྱུང་ན་ཕྱག་སོགས་སྒྲིབ་པར་མ་གྱུར་ཅིག་ཟེར། ད་དེ་མཁས་པ་རྣམ་པ་དང་རང་གི་རྩ་བའི་བླ་མ་རྣམས་ལ་དེ་བཤགས་པ་ཞིག་ཡིན་ཟེར། འོ་ཡ་དེ་ནས་བྱང་ཆུབ་ཀྱི་ལམ་ལ་དེ་སྒྲིབ་པར་མ་གྱུར་ཅིག་ཟེར། དེ་ལྟར་གཏེར་ཆེན་ཡབ་སྲས་ཀྱི་བཀའ་དྲིན་སྲི་ཞུ་དགེ་ལེགས་སུ་ཟེར། ཡ་ད་དེ་ལྟར་ལ་ད་གོང་དུ་སོགས་ཀྱི་ནས་ཟབ་ཆོས་དེ་ནས་ཁར་པར། ཡ་ས་གཏེར་སྔོན་འགྲོ་ཟབ་ཆོས་དེ་ནས་མཁའ་འགྲོ་སྙིང་ཐིག་གི་ཆོས་ཀྱི་སྔོན་འགྲོ། དེ་ནས་དེ་ནས་གཏེར་ཆེན་ཡབ་སྲས་ཀྱི་ཟེར། གཏེར་ཆེན་ཡབ་སྲས་ཟེར། གཏེར་ཆེན་ཟེར་ན་ཁྲག་འཐུང་བདུད་འཇོམས་གླིང་པ། སྲས་ཟེར་དུས་གང་ལ་དེ་ནས་ཁར། ཡ་སྐྱབས་མགོན་སྡེ་བརྒྱ་རིན་པོ་ཆེ་དེ་ལྟ་བུའི་གཏེར་ཆེན་ཡབ་སྲས་ཀྱི་བཀའ་དྲིན་སྲི་ཞུ་དགེ་ལེགས་སུ་ཟེར། ད་ཆོས་ཀྱི་དེ་ནས་ཁར་ང་རང་ཚོ་ནས་བཀའ་དྲིན་གཏང་རག་ཞུ་བའི་གི་སླད་དུ་ཟེར། འདི་བྲིས་དགེ་བས་འགྲོ་བ་ཀུན་ཟེར། ད་ཁོང་གི་སྔོན་འགྲོ་གི་འགྲེལ་བ་དེ་བྲིས་པའི་དགེ་བ་འགྲོ་བ་ཀུན་ཟེར། ཡང་དག་མཆོག་ལ་འགོད་པར་ཤོག་ཟེར། ཡང་དག་མཆོག་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད། དེ་གོ་འཕང་ལ་ཡང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་ཤོག་ཟེར། ཐོག་མར་དགེ་བ་ཀླད་ཀྱི་དོན་ཏེ་སྐབས་དང་པོ་ད་དེ་ཚར་བྱས། དེ་ནས་ད་མཆོད་པར་བརྗོད་པ་ཞིག་རེད་འདུག་མཆོད་པར་བརྗོད་པ་དེ་ལ། སྲིད་འདིར་སྙིང་པོ་མེད་པར་རབ་དགོངས་ནས་ཟེར། མགོན་པོ་རྒྱལ་སྲིད་སྤངས་ནས་གནས་སུ་གཤེགས། འཆི་བ་རབ་ཉིད་མངོན་པར་བྱང་ཆུབ་ནས་ཟེར། འགྲོ་དོན་མཛད་པ་དེ་ལ་འཚལ་ལོ་གསུངས་རེད། སྲིད་འདིར་སྙིང་པོ་མེད་པར། ད་སངས་རྒྱས་བཅོམ་ལྡན་འདས་དེ་ང་རང་ཚོ་གཞོན་ནུ་དོན་གྲུབ་དེ་འཁོར་བ་ལ་སྙིང་པོ་མེད་པར་གཟིགས་ནས་རབ་ཏུ་དགོངས་ནས། མགོན་པོ་རྒྱལ་སྲིད་སྤངས་ནས་གནས་སུ་གཤེགས་ཟེར། སེར་སྐྱའི་གྲོང་ཁྱེར་དཔེ་མི་གི་དེ་ནས་ད་དངོས་གནས་ཀྱི་རྒྱལ་ཁབ་ཆེན་པོ་འདི་ཡང་སྤངས་ནས་བཙུན་མོ་གི་ཚོགས་དང་རྒྱལ་སྲིད་ཀྱི་ཚོགས་དང་དེ་ཚོ་ཐམས་ཅད་སྤངས་ནས་དེ་ནས་དངོས་གནས་ཀྱི་དེ་ནས་གར་པར་བྱ་རྒོད་ཕུང་པོ་རི་ལ་དེ་ནས་དཔལ་རང་བྱུང་གི་དེ་ནས་རབ་ཏུ་བྱུང་ནས་རྒྱལ་སྲིད་སྤངས་ནས་དེ་ལྟ་བུའི་དེ་ནས་གནས་སུ་གཤེགས་པ་རེད་གསུངས། ད་དེ་ནས་གར་རབ་ཏུ་བྱུང་། རབ་ཏུ་བྱུང་བ་མི་ཚད་ཅིག་གིས་དེ་ནས་ཡུལ་ནཱ་ར་ཡ་ཏྲ་སྐུ་མདུན་ལ་ལོ་6་གི་དཀའ་བ་སྤྱད། མཐར་དེ་ནས་གར་རྡོ་རྗེ་གདན་དུ་བྱང་ཆུབ་ཤིང་དྲུང་དུ་མངོན་པར་རྫོགས་པར་སངས་རྒྱས་པའི་གི་དེ་ནས་མཛད་པ་བསྟན་པ་ནང་བཞིན་མགོན་པོ་རྒྱལ་སྲིད་སྤངས་ནས་གནས་སུ་གཤེགས། ཞི་བ་རབ་བརྙེས་ཟེར། ཞི་བ་རབ་བརྙེས་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད། དེ་བཞིན་ཉིད་ལ་མི་འདའ་ཞི་བ་རབ་ཏུ་བརྙེས་པའམ་ཐོབ་པ། མངོན་པར་བྱང་ཆུབ་ནས་ཟེར། འགྲོ་དོན་མཛད་པ་དེ་ལ་ཕྱག་འཚལ་ལོ་ཟེར། དེ་ནས་སྟོན་པ་བཅོམ་ལྡན་འདས་ལ་མཆོད་པར་བརྗོད་ནས། ད་ཡང་ཟེར་བར་དུ་དགེ་བ་གཞུང་གི་དོན་ལ་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཁྱད་པར་ཅན་གྱི་སྔོན་འགྲོ་དང་གསུམ་ཞུས་པ་ལས་དང་པོ་ཐུན་མོང་གི་སྔོན་འགྲོ་རེད། དང་པོ་ལ་དལ་འབྱོར་རྙེད་དཀའ་བ་ཚེ་མི་རྟག་པ་འཁོར་བའི་ཉེས་དམིགས། དེའི་རྒྱུ་འབྲས་བཤེས་གཉེན་བསྟེན་ཚུལ་གྱི་ཁྲིད་དང་ལྔ། དང་པོ་ལ་ཡང་ཟེར་ངོ་བོ་དལ་བ་ལ་བསམ་པ་དང་ཁྱད་པར་གྱི་ཆོས་འབྱོར་བ་ལ་བསམ་པ་དང་རྙེད་དཀའི་གི་ཚུལ་ལ་བསམ་པ་དང་ས་བཅད་རྣམ་པ་གསུམ་དུ་ཞུས་པ་ལས་ས་བཅད་དང་པོ། ད་ངོ་བོ་དལ་བ་ལ་བསམ་པ་ལ་ཟེར། སྤྱིར་མི་ཁོམ་པ་བརྒྱད་ཀྱི་གནས་རྣམས་སུ་མ་སྐྱེས་པ། འོ་ཡ་ད་མ་སྐྱེས་པ་དལ་བ་ཡིན་ཟེར། དལ་བ་ཟེར་གྱི་ནི་ཆོས་སྒྲུབ་རྒྱུ་ལ་དལ་བ་ཟེར། ང་ཚོ་ང་དལ་ལྡན་གྱི་མི་རིགས་དང་ཆོས་རྩ་ནས་སྒྲུབ་ན་དལ་ལྡན་གྱི་མི་གི་མཚན་ཉིད་གང་མ་ཚང་བ་རེད། དེ་ཡིན་དུས་ཆོས་སྒྲུབ་ན་ཆོས་སྒྲུབ་རྒྱུ་གི་དེ་ནི་ག་རེ་ན་ད་དལ་བ་གི་དོན་དལ་བ་དོན་ཡོད་བྱུང་བ་མ་གཏོགས་ཆོས་མ་སྒྲུབ་ན་དལ་བ་གང་བྱེད་ར། གཅིག་དལ་བ་ཟེར་གྱི་དེ་ཚོང་རྒྱབ་རྒྱུ་གི་དལ་བ་དེ་དལ་བ་ཅན་མ་རེད། ར་ནི་དེ་བྱེད་རྒྱུ་གི་དལ་བ་དེ་དལ་བ་ཅན་མ་རེད། དལ་བ་ཟེར་མཁན་དེ་མདོར་ན་ཆོས་ཡག་པོ་ཅིག་སྒྲུབ་པ་ཡིན་ན་དེ་དལ་ལྡན་ཟེར། འོ་ཡ་དེ་ཡང་ཟེར་དམྱལ་བ་ནི་ཚ་གྲང་གི་ལྟོས་དྲག་པོའི་གི་སྐད་ཅིག་ཙམ། སྐད་ཅིག་ཙམ་ཟེར། ཡང་ཟེར་མི་འདོད། སྐད་ཅིག་ཙམ་ཡ་ཟེར་ཅི་ཟེར། སྐད་ཅིག་ཙམ་ཡང་། གང་ཟེར། དེ་ཡང་ཟེར་ན་དེ་ཡང་ཟེར། དམྱལ་བ་ནི་ཚ་གྲང་གི་ལྟོས་དྲག་པོའི་སྐད་ཅིག་ཙམ་ལ། ངལ་གསོ་སྐད་ཅིག་ཙམ་ལ་ཟེར་ཟེར། ཅི་འདུག་ཡ་འདུག་ཡ་འདུག་ལ་འདུག་སྐད་ཅིག་ཙམ་ལ་ངལ་གསོ་ཁོམ་མེད་ན་ཟེར། འདི་ལ་ཡིན་ཟེར། ཁྱོད་ཚོ་ལ་འདུག་ལ་འདུག་ ལ་དགྲ་བོ་དགྲ་སེ་དགྲ་སེ་ཞིག་འདུག་པས། ལག་པ་སོན་ཞིག་སྐད་ཅིག་ཙམ་ལ་ཡང་ཟེར་ལ་རེད་དེ། དེ་ལྟ་སྟེ་ཞུ་དག་མང་པོ་བྱས་རེད་ད་ཅི་རེད་ད་ཞུ་དག་སྐད་ཅིག་ཙམ་ལ་ཡང་སྐད་ཅིག་ཙམ་ལ་ཟེར། ངལ་གསོ་ཁོམ་ཀྱང་མེད་ན་ཆོས་བྱེད་པ་ལྟ་ཅི་ཟེར། ཡི་དྭགས་ནི་ཟེར་བཀྲེས་སྐོམ་གྱིས་གདུང་བའི་གི་ཚེ་གཅིག་ལ་ཟས་སྐོམ་ཡིད་ལ་བྱེད་པ་ལས་ཆོས་བྱེད་པའི་གི་སྐབས་ཀྱང་མེད། ད་འདི་ཚོ་འདྲ་མོ་མང་པོ་ལ་ཟེར་ད་མ་ང་ན་འདོན་བྱ་ཡིན། དུད་འགྲོ་ནི་ཟེར་བླུན་ཞིང་རྨོངས་པའི་གི་བཀོལ་སྤྱོད་དང་འཐབ་རྩོད་སོགས་ལས་ཟེར་ཆོས་བྱེད་བློ་ཙམ་ཡང་སྐྱེ་བར་མི་བཏུབ་བོ། ཡུལ་མཐའ་འཁོབ་ཀླ་ཀློ་དག་ནི་ཟེར་ཆོས་ཀྱི་གི་སྣང་བ་མེད་ཅིང་དགེ་སྡིག་གོ་ལོག་གིས་ཕ་མ་གསོད་པ་དང་སེམས་ཅན་གྱི་སྲོག་གཅོད་པའི་གི་དགེ་བར་རློམ་པ་སོགས་མདོར་ན་ཆོས་ཀྱི་སྒྲ་ཙམ་ཡང་བློར་མི་ཆུད་པ་ཡིན་ནོ། ལྷ་ཚེ་རིང་པོ་རྣམས་ནི་ཟེར་རྣམ་གཡེང་གི་དུས་འདའ་ཞིང་ཟེར་ཆོས་བྱེད་བློ་མེད་པ་དང་ཟེར། ཁམས་གོང་མ་རྣམས་ནི་འདུ་ཤེས་མེད་པའི་གི་ཆོས་བྱེད་དུ་མི་ཁོམ་པ་དང་མུ་སྟེགས་པ་དང་དེའི་རྗེས་སུ་ཞུགས་པ་རྣམས་ཀྱིས་རང་རང་གི་གྲུབ་མཐའ་ལོག་ལམ་རེ་ལ་སྤྱོད་པའི་སངས་རྒྱས་དང་ཆོས་ཡང་དག་པ་ལ་དགྲར་འཛིན་ཅིང་། བདེན་པར་མུ་སུལ་མན་ཚོ་དགྲ་ཁོ་རང་འཛིན་གྱི་བར་དེ་ནས་ལོག་སྟེ་སླེབས་ནས་ཆོས་དང་རྒྱབ་འགལ་བ་ཡིན། སངས་རྒྱས་མ་བྱོན་པའི་གི་མུན་བསྐལ་རྣམས་སུ་ནི་དཀོན་མཆོག་གི་སྒྲ་ཙམ་ཡང་མེད་པའི་གི་དགེ་སྡིག་གི་སྤང་བླང་སོགས་ཅི་ཡང་མི་ཤེས་པ་ཡིན། ལྐུགས་པ་དག་ནི་སེམས་ལས་སུ་མི་རུང་ཞིང་སྨྲ་བ་མི་ཤེས་པའི་གི་ཆོས་བྱེད་དུ་མི་ཁོམ་པ་སྟེ། འཕགས་པ་ཀླུ་སྒྲུབ་ཀྱིས་ཟེར་ནས་དམྱལ་བ་ཡི་དྭགས་དུད་འགྲོ་དང་ཚེ་རིང་ཀླ་ཀློ་ལོག་ལྟ་ཅན་སངས་རྒྱས་སྐྱེ་དང་ལྐུགས་པ་སྟེ་འདི་དག་མི་ཁོམ་གནས་བརྒྱད་ཡིན་ཞེས་གསུངས་སོ། ད་ལྟ་ང་རང་ཚོ་དལ་བ་བརྒྱད་དང་ད་འདི་ཚོ་ཐམས་ཅད་ལ་ད་རྒྱས་པ་བཤད་ན་རིགས་ཆད་བློ་ཡིས་མི་ཁོམ་བརྒྱད། ཁྲ་ཆུང་རྐྱེན་གྱིས་མི་ཁོམ་པ་བརྒྱད་ཟེར་གི་ང་རང་ཚོ་འདི་ནང་ལ་ཡིད་བཞིན་མཛོད་ནང་གསུངས་པ་ནང་བཞིན་ད་དེ་ཚོ་རྒྱས་པ་བཤད་ཟེར་ན་ཀུན་བཟང་བླ་མའི་ཞལ་ལུང་ནང་ན་མང་པོ་གསུངས་རེད། དེ་མི་ཚད་པའི་གཅིག་གིས་དེ་ན་ང་རང་ཚོ་ཨོ་ཡ་ཡིད་བཞིན་མཛོད་དང་སེམས་ཉིད་ངལ་གསོ་ནང་ལ་རྒྱས་ཤིང་རྒྱས་པ་ད་དེ་ཚོ་མི་ཁོམ་པ་གནས་བརྒྱད་གང་དང་གང་ཡིན་པ། མི་ཁོམ་པའི་གི་ད་དེ་ཚོ་རྒྱས་པ་བཤད་དགོས་བྱས་ན་ཀུན་བཟང་བླ་མའི་ཞལ་ལུང་། ཀུན་བཟང་བླ་མའི་ཞལ་ལུང་ལས་རྒྱས་པ་ཞིག་གསང་བ་བསམ་བློ་ནི་ཁྱེད་རང་ཚོ་སེམས་ཉིད་ངལ་གསོ་ནང་ལྟོས་དང་། ད་དེ་ངོ་བོ་ངེས་ཚིག་ལ་སོགས་པ་དབྱེ་བ་མང་པོ་འོ་དེ་འདྲ་ཅིག་དེ་གསུངས་ཡོད་རེད། འོ་དེ་འདི་ད་དལ་བ་ཟེར་མཁན་དེ་རེད། དེ་དལ་བ་བརྒྱད་ཟེར། གཉིས་པ་ནི་དེས་སྟེར་བའི་དལ་རྟེན་དེ་ཉིད་དེ་མི་ལུས་ཁྱད་པར་ཅན་ཐོབ་པ་ལུས་རྟེན་གྱི་འབྱོར་བ་དང་ཟེར། ད་ང་རང་ཚོ་དལ་རྟེན་དེ་ཉིད་མི་ལུས་ཁྱད་པར་ཅན་ཐོབ་པའི་གི་དེ་ནི་མི་ལུས་ད་འདི་ཁྱད་པར་ཅན་ཟེར་གི་འདི་ལ་ཏོག་ཙམ་རྙོག་དྲ་ཡོད་རེད། སྤྱིར་བཏང་གི་མི་ལུས་ཙམ་དང་མི་ལུས་དང་མི་ལུས་ཙམ་པ་བ་དང་མི་ལུས་ཁྱད་པར་བ་ཟེར་གསུམ་འདུག་ཨ། མི་ལུས་ཙམ་པ་བ་ཟེར་མཁན་ནི་འཇིག་རྟེན་འདི་ན་ཞིག་ང་རང་ཚོ་འཇིག་རྟེན་ཐ་མལ་གྱི་མི་ཚོ་རེད། ཅེ་ཚོང་རྒྱབ་ཞིང་ཁ་རྒྱབ་དབྱིན་ཇི་ཚོ་དང་སང་དཔེ་མི་གི་ཅིག་ཞེ་པོ་གི་རྩ་ཆེན་པོ་ཟེར་མཁན་དེ་དབྱིན་ཇི་དེ་འདྲ་ཡོད་རེད་བ། དང་སང་ཡིན་ན་ཨོ་ཡ་དེ་ནི་ཇོ་བྷ་རིན་ཟེར་མཁན་འདྲ་བ། ན་ནིང་ཞིག་ཡིན་ན་ཅིག་ཁོའི་མིང་གང་རེད། ཨོ་ཡ་ཀྲོམ་ཟེར་མཁན་འདྲ་བ། ད་འཛམ་བུ་གླིང་ན་ཨང་ཆེ་ཟེར་རྒྱ་མིའི་དེ་ནས་ཞི་ཅིན་ཕིང་ཟེར་མཁན་འདྲ་བ། ད་དེ་འདྲ་ཆེན་པོ་མང་པོ་སྐད་གྲགས་ཡོད་རེད། དེ་ཚོ་མི་ལུས་ཙམ་པ་བ་རེད། མི་ལུས་ཁྱད་པར་བ་མ་རེད། མི་ལུས་དེ་ནས་ཀ་ར་འདི་ཡང་དེ་ག་བ་ག་བ་མི་ལུས་དེ་ནས་རིན་ཆེན་དེ་ག་བ་ཡང་མི་ལུས་ཁྱད་པར་བ་དེ་མ། མི་ལུས་ཁྱད་པར་བ་ཟེར་མཁན་ཕྱེད་ཀ་ཆོས་བྱས་ཕྱེད་ཀ་འཇིག་རྟེན་གཅིག་ལ་མི་ལུས་ཁྱད་པར་བ་ཟེར། མི་ལུས་རིན་ཆེན་ཟེར་མཁན་དེ་དེ་ཆོས་ཏག་ཏག་བྱེད་དེ་མཁན་ཀློང་ཆེན་རབ་འབྱམས་ཁོ་རང་འདྲ་བོ། ཡང་ན་རྗེ་བཙུན་མི་ལ་ལྟ་བུ། ཆོས་ཁོ་རང་བྱས་ནས་དེ་ཚེ་གཅིག་ལུས་གཅིག་གི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་མཁན་ལ་མི་ལུས་རིན་ཆེན་ཟེར། མི་ལུས་ཁྱད་པར་བ་ཟེར་མཁན་ད་འོ་ཡི་ཏུ་ང་ཚོ་འདྲ་བོ་ཟེར་རེད། ཆོས་ཆུང་བ་བྱེད་མཁན་འཇིག་རྟེན་བྱེད་མཁན་འཇིག་རྟེན་ཤུགས་ཆེ་དེ་ཆོས་ཤུགས་ཆུང་ཟེར་དེ་འདྲ་བྱེད་དེ་མཁན་ཅིག་ཕར་ད་ཕེ་དེ་བྱེད་མཁན་ཞིག་འདུག་བ། དེ་ལ་མི་ལུས་ཁྱད་པར་བ་ཟེར། མི་ལུས་ཙམ་པ་བ་ཟེར་མཁན་དེ་དེ་ཇོ་བྷའི་ཌེན་འདྲ་བོ། ང་ཚོ་གི་ཀེ་པི་ཨོ་ལི་འདྲ་བོ། ཨོ་ནེ་པ་ལི་ད་དེ་བས་ལབ་ལབ་ས་ཧ་གོ་དེ་ཀེ་པི་ཨོ་ལི་ལབ་ས་ཀྲོང་ཀྲོང་བྱེད་པ་ཟེར། ཨོ་ཀེ་པི་ཨོ་ལི་ཟེར་མཁན་འདྲ་བོ། ཤེར་བྷ་དུར་དེ་བ་ཟེར་མཁན་འདྲ་བོ། ད་དེ་ར་ད་ར་ད་ག་དེ་གི་དེ་འདྲ་ཡོད། ཨོ་དེ་བས་ཐམས་ཅད་ང་ཚོ་ནེ་པ་ལི་ནང་དྲག་ཤོས། སྤྱི་བོ་གཙུག་གི་སྟེང་ཕྱག་འཚལ་ལ་བྱེད་ས་དེ་ཚོ་དེ་ཚོ་རྒྱ་ཐམས་ཅད་མི་ལུས་ཙམ་པ་བ་ཟེར། ཀུན་མཁྱེན་ཀློང་ཆེན་རབ་འབྱམས་གསུང་ཡོད་རེད་པ། དེ་ངས་ལབ་ཡོད་མ་རེད། དེ་འདུ་རུ་དེ་མི་ལུས་ཁྱད་པར་ཅན་ཟེར་ཐོབ་པ་ཟེར། ད་དེ་ཡིན་ཟེར་ད་རིན་པོ་ཆེ་དེ་འདྲ་གསུངས་ཡིན་འགྲོ། ད་ཆོས་ཆུང་བ་ཆུང་བ་བྱེད་མཁན་ཚོ་ད་མི་ལུས་ཁྱད་པར་བ་ཟེར། དེ་ཡིན་དུས་གང་ལ་དེ་མ་ཡིན་པའི་གི་ཅི་འདྲ་རྒྱུ་ཆེ་བོ་ཐོབ་ཆེ་བོ་མཛེས་བོ་ཡག་པོ་ག་འདྲ་ཡིན་ན་མི་ལུས་ཙམ་པ་བ་ཟེར། ཆོས་མི་འགྲུབ་ཀྱི་དེ་ལ། ད་འདི་མི་ལུས་ཁྱད་པར་བ་ཟེར། ཕལ་ཁ་ཆོས་བྱེད་མཁན་དེ་ལ་མི་ལུས་ཁྱད་པར་བ་ཟེར། ད་ང་ཚོ་བྱུང་གསུམ་ཅང་མི་ལུས་རིན་ཆེན་ཅིག་བྱེད་དགོས། ད་མི་ལུས་རིན་ཆེན། དེ་ཡིན་དུས་ཁྱད་པར་ཅན་ཐོབ་པའི་ལུས་རྟེན་གྱི་འབྱོར་བ་ཟེར། ད་གཅིག་དེ། ཆོས་དར་བའི་གི་ཡུལ་སུ་སྐྱེ་བ་དེ་ནི་སྐྱེ་བ་གནས་ཀྱི་དེ་ནི་འབྱོར་བ་ཟེར། ད་ང་རང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་དང་ཚེ་རིང་ལྷ་དང་ཀླ་ཀློ་དང་ལོག་ལྟ་ཅན་དང་མི་ལྐུགས་པ་དང་དེ་ནི་ཀར་པ་མི་ཁོམ་བརྒྱད་ཟེར་མཁན་དང་། མི་འགྱུར་དབང་ཚང་ཡུལ་དབུས་ཀྱི་ལས་མཐའ་མ་ལོག་དེ་རང་འབྱོར་ཟེར། རང་འབྱོར་ལྔ། ད་རང་འབྱོར་ལྔ། རང་ལ་བརྟེན་ནས་འབྱོར་དགོས་པ་ལྔ། རང་ལ་བརྟེན་པའི་གི་ལུས་རྟེན་དེ་མ་འབྱོར་ན་ཡང་ཆོས་སྒྲུབ་མི་ཐུབ་རེད། ཨོ་ཡ་དེ་ཡིན་དུས་གང་ལ་དེ་དེ་བའི་ལུས་རྟེན་གྱི་འབྱོར་བ་གཅིག་བྱས། ཆོས་དར་བའི་གི་ཡུལ་སུ་སྐྱེ་བ་གནས་ཀྱི་འབྱོར་བ་གཉིས་བྱས། ད་འདི་གཞན་འབྱོར་ལྔ་དེ་རེད་དོ། དེ་ཡིན་དུས་གང་ལ་ཆོས་དར་བའི་གི་གནས་ཟེར་རེད། ཨོ་འདི་རང་འབྱོར་ལྔ་ཡིན་ཟེར་བ། ཆོས་དར་བའི་གི་ཡུལ་སུ་སྐྱེ་བ། གནས་ཀྱི་སྦྱོར་བ་ཟེར། ད་ཆོས་དེ་ལ་ཡང་ས་ཚིགས་ཀྱི་ཆོས་ཟེར། ཆོས་ཚིགས་ཀྱི་ཆོས་ཟེར་བ་རྣམ་པ་གཉིས་ཡོད་རེད། ང་རང་ཚོ་ཨོམ་ལོ་རོང་འདྲ་བོ་དེ་འདི་བསམ་བློ་བཏང་ན་ཆོས་ཚིགས་ཀྱི་ཡུལ་མཐའ་འཁོབ་རེད། ཆོས་ཚིགས་ཀྱི་ཡུལ་དེ་དེ་ནི་སྔས་མ་ཝཱ་ར་ཎ་སི་ཙམ་པ་ཀ་དང་ཡངས་པ་ཅན་དང་རྒྱ་ལུ་ཁབ་ལ་སོགས་པའི་དེ་གནས་དྲུག་དེ་ལ་དེ་ནི་ཆོས་ཚིགས་ཀྱི་དེ་ནི་དང་ས་ཚིགས་གཉིས་ཀ་གི་ཡུལ་རེད། སྔོན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་སུ། ད་མདང་སང་དེ་ནི་ཆོས་ཚིགས་ཀྱི་ད་མཐའ་འཁོབ་རེད། ས་ཚིགས་ཀྱི་ཡུལ་དབུས་རེད་ཟེར་བ་རྩ་ཆེན་པོ་རེད་བ། ད་རང་ཐུ་རུ་མཇལ་ལ་སོང་ན་ང་རང་ཚོ་ལ་བྱིན་རླབས་འཇུག་རྒྱུ་དང་བྱིན་རླབས་ཆེན་པོ་ཡོད་རེད། དེ་ཡིན་དུས་ས་ཚིགས་ལ་ད་ང་རང་ཚོ་འདི་ལྟ་བུ་ནི་སྔོན་མ་ཡིན་ན་མཐའ་འཁོབ་རེད། ས་ཚིགས་ཀྱི་སྒོ་ནས་མཐའ་འཁོབ་རེད་དེ། ད་མདང་སང་ཡང་ཆོས་དར་སྟངས་དེ་ལ་བཏང་ན་གང་བོད་གངས་ཅན་ལྗོངས་འདི་དེ་ཆོས་ཚིགས་ཀྱི་ཡུལ་དབུས་རེད་དེ་རེད། ལྷག་པར་དུ་ཡང་དེ་ནས་ད་ལྷ་ས་དང་། དེ་ནས་གཙང་དང་ད་དེ་ཚོ་དང་ད་ལྷ་ཁམས་ལ་ད་དངོས་གནས་ལྷ་ས་ལས་ཀྱང་ཆོས་ཤུགས་ཆེ་བ་དར་ཡོད། འོ་ཡ་དེ་ཚོ་ནི་ཆོས་ཚིགས་ཀྱི་ཡུལ་དབུས་ཟེར་ཏེ་ཆོས་དར་བའི་གི་ཡུལ་སུ་སྐྱེ་བ་ཟེར། ད་ཚ་ང་རང་ཚོ་ཆོས་ཚིགས་ཀྱི་དེ་ནས་སྐོར་པར་ཡུལ་དབུས་ལས་སྐྱེ་བ་གནས་པའི་གི་སྦྱོར་བ་ཟེར། དབང་པོ་མ་ཚང་ན་ཟེར། ཆོས་ཀྱི་གི་གེགས་སུ་གྱུར་པའི་དེ་ཡི་རྐྱེན་དང་བྲལ་བ་དབང་པོའི་གི་ཡོན་ཏན་གྱི་སྦྱོར་བ་ཟེར། ད་མིག་མེད་མཁན་འདྲ་བོ་དང་ཨམ་ཅོག་མེད་མཁན་འདྲ་བོ་ཡིན་ན་ཆོས་བྱེད་ན་བྱེད་ཐབས་ཡོད་མ་རེད་པ། དབང་པོ་དེ་ནས་མེད་པ་མིག་མི་མཐོང་བ་ལ་སོགས་ཨམ་ཅོག་མི་མཐོང་བ་ལྷག་པར་དུ་ཡང་ཡིད་ལྐུགས་པ་དེ་ཚོ་ཆོས་བྱེད་མི་ཐུབ་རེད། དེ་ཡིན་དུས་གང་ལ་དབང་པོའི་གི་སྦྱོར་བ་ཡིད་ཀྱི་དབང་པོ་ལ་དབང་པོའི་གི་སྦྱོར་བ་ད་ང་རང་ཚོ་ཁ་མིག་དབང་པོ་ཐམས་ཅད་ཚང་མ་འདུ་བ་དེ་ཆོས་སྒྲུབ་རྒྱུ་གི་རྟེན་ཡོད་རེད། ལས་ཀྱི་མཐའ་ལོག་ན་ཟེར། མི་དགེ་མཐའ་དག་ལ་སྤྱོད་ཅིང་ཟེར། ཆོས་ལ་རྒྱབ་ཀྱིས་ཕྱོགས་པ་དེ་ལྟར་མ་ཡིན་པའི་གི་ཆོས་ལམ་དུ་འབྲེལ་བའི་གི་སྦྱོར་བ་ཟེར་ལ། ལས་ཀྱི་མཐའ་ལོག་སོང་ན་ལས་ཀྱི་མཐའ་ལོག་སོང་ན་སྐྱེས་མ་ཐག་ཏུ་ཁོ་ར་པའི་ཕ་མ་སྡིག་པ་གི་རྟེན་དུ་སྐྱེས་ནས་དེ་སྡིག་པ་ཁ་ཤས་བྱེད་མཁན་མ་བྱས་ན་གྲོགས་པོ་དང་གྲོགས་མོ་ཚོ་སྡིག་པ་བྱེད་མཁན་དེ་ལ་སྐྱེས་དེ་ནས་དེ་ལ་བརྟེན་དེ་ཚོ་ཆ་ལ་རྒྱུག་ཨོ་ཡ་དེ་ནི་ཆོས་ཟེར་མཁན་དེ་རྩ་སྣང་བ་ཙམ་རྩ་ནས་རང་གི་ང་རང་ཚོ་རྣ་བ་གི་སྒྲ་ཙམ་ལ་མ་ཐོས་ནས་དེ་ནི་ལས་ཀ་ལོག་པ་ཏག་ཏག་བྱས་ལས་ཀྱི་མཐའ་ལོག་པ་ཟེར། སྐྱེས་མ་ཐག་ཏུ་ཡ་སྡིག་ཅན་ཤན་པ་གི་རིགས་སུ་སྐྱེ་བ་ལ་སོགས་པ་དང་སྨད་འཚོང་མའི་རིགས་སུ་སྐྱེ་བ་ལ་སོགས་པ་དང་ཨོ་ཡ་ཀླ་ཀློའི་གི་རིགས་སུ་དེ་དེ་ལས་ཀྱི་མཐའ་ལོག་པ་ཟེར། དད་པ་མེད་ན་ཆོས་བློ་ཆོས་ཀྱི་དེ་ནི་ཕྱོགས་སུ་མི་འོང་པ་དེ་ལས་ལྡོག་པ་དེ་ནི་སངས་རྒྱས་ལ་དད་པ་ཡོད་དེ་མཁན། འོ་ཡ་དེ་ང་རང་ཚོ་ཡིན་ན་ཅིག་རང་དད་པ་ཡོད་དེ་གིན་གོ་དད་པ་ཟེར་མཁན་དེ་དཔེ་མི་གི་ད་དད་པ་དེ་མ་རྩ་ད་ཅི་ད་ནི་ཆོས་མང་པོ་ཞུས་བླ་མ་མང་པོ་མཇལ་ང་དེ་འདྲ་བྱས་ནས་ཕ་མ་ཆུང་ས་ན་ཆོས་དད་པ་སྐྱེ་འོང་རྒྱུ་ཅིག་རེད་དེ། དད་པ་དེ་གསར་དུ་སྐྱེ་རྒྱུ་ཅིག་རེད་དེ། ཁ་ཤས་ཀྱི་དད་པ་དེ་རང་བཞིན་གྱིས་དད་པ་ཡོད་དེ་གིན་ཅིག་ཡོང་བ་རེད། ཡང་དེ་དངོས་གནས་ཀྱི་ཅིག་ལྷན་སྐྱེས་ཀྱི་ཚུལ་དུ་དད་པ་ཡོད་དེ་གིན་ཕྲུ་གུ་ཁ་ཤས་སྙིང་རྗེ་ཡོད་དེ་གིན་དངོས་གནས་ཅིག་དད་པ་ཡོད་དེ་གིན་དེ་འདྲ་ད་དེ་བྱུང་ན་ཡག་པོ་རེད་བ། ཡག་ཤོས་དེ་རེད། དེ་འདྲ་མ་བྱུང་ན་ཡང་། ཨོ་ཡ་དེ་ནས་བླ་མ་དགེ་བའི་བཤེས་གཉེན་ཀུན་ཏུ་ཆོས་ཞུས་ཀུན་བཟང་བླ་མའི་ཞལ་ལུང་ལྟ་བུ་དང་དེ་འདྲ་དེ་དེ་ནས་ང་རང་ཚོ་ཞུས་པ་ཡིན་ན་ནི་དད་པ་སྐྱེ་བ་དེ་དེ་ནི་རང་ལ་སྦྱོར་བའི་གི་དད་པ་མེད་ན་ཆོས་ཕྱོགས་ཀྱི་ཕྱོགས་སུ་མི་འོང་བའི་དེ་ལས་ལྡོག་ནས་སངས་རྒྱས་ཀྱི་བསྟན་པ་ལ་དད་པའི་གི་སྦྱོར་བ་སྟེ། འདི་ལྔ་ནི་རང་གི་རྒྱུད་ལ་ཚང་བའི་གི་རང་འབྱོར་ལྔ་ཟེར། ད་སྦྱོར་བ་དེ་ལ་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར། རང་ལ་དད་པའི་སྦྱོར་བ་ལྔ་དེ་ཚང་དགོས་རེད་ཟེར། ད་དེ་ཚང་འདུག་མི་འདུག་བལྟ་བ་ད་ང་རང་ཚོ། ཚང་འདུག་ན་དེ་དགའ་བ་སྒོམ་ན་ད་ཆོས་སྒྲུབ་དགོས་འདུག་བསམ་པ་སྒྲུབ་དགོས་རེད་མ་གཏོགས་ཚང་ནས་དེ་ཉལ་བསྡད་ཀྱི་ཕན་ཐོགས་རྒྱུ་མེད་རེད། འོ་ཡ་དེ་ཡིན་དུས་གང་ལ་ཚར་ཁྱེད་རང་སངས་རྒྱས་བྱོན་པའི་གི་ད་གཞན་འབྱོར་ལྔ་ལ། ང་ད་རང་ལ་བརྟེན་པའི་ལྔ་དེ་ཡོད་ན་ཡང་ད་གཞན་ལ་སྦྱོར་བའི་ལྔ་དེ་མེད་ན་ཡང་ཆོས་སྒྲུབ་ཐབས་ཡོད་མ་རེད། སངས་རྒྱས་བྱོན་པའི་གི་སྒྲོན་མེ་གི་བསྐལ་པ་འདིར་སྟོན་པ་ཁྱད་པར་ཅན་གྱི་སྦྱོར་བ་ཟེར། ད་སྒྲོན་མེའི་བསྐལ་པ་དང་མུན་པའི་བསྐལ་པ་ད་དེ་ང་རང་ཚོ་ཡིན་ན་ཁུག་པ་18་ཟེར་ཚིག་ཡོད་རེད། ཆགས་གནས་འཇིག་སྟོང་གི་བསྐལ་པ་ལ་ཁུག་པ་18་ཟེར་ད་ཡར་དར་དང་མར་འགྲིབ་ཟེར་མཁན་དེ་འདྲ་རེད། ང་ཡ་དེ་ཡིན་དུས་གང་ལ་ད་མདོར་ན་སངས་རྒྱས་མ་བྱོན་པའི་གི་ཆོས་དེ་ལ་མུན་བསྐལ་ཟེར་རེད། སངས་རྒྱས་བྱོན་པའི་གནས་ལ་སྒྲོན་བསྐལ་ཟེར། སྒྲོན་བསྐལ་ཟེར་ཡས་ཅི་རེད་ཟེར་ན། མུན་པ་ནང་ལ་སྒྲོན་མེ་སྤར་བཞག་ན་ཁྲ་ཆོ་རེ་མཐོང་གི་རེད་བ། དེ་ནང་བཞིན་གྱི་སངས་རྒྱས་བྱོན་པ་ཡིན་ན་ང་རང་ཚོའི་དགེ་སྡིག་བླང་དོར་ཧ་གོ་རེད། དགེ་བ་སྒྲུབ་སྟངས་སྡིག་པ་སྤང་སྟངས་ཧ་གོ་རེད། དེ་ནི་ང་རང་ཚོ་དཔེར་ན་མུན་པའི་སྟེང་ལ་སྒྲོན་མེ་བཏགས་པ་ནང་བཞིན་དེ་ལ་དེ་ནི་སྒྲོན་མེའི་བསྐལ་པ་ཟེར་ལ། ད་ལྟ་ང་རང་ཚོ་རྣམ་འདྲེན་ཅན་བཞི་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་ཀྱི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ཆོས་བཤད་མཁན་གྱི་བཤད་རྒྱུ་དང་ཉན་པའི་གི་ཉན་རྒྱུ་འདུག་བ། ཨོ་དེ་ཏག་ཏག་སྒྲོན་མེའི་བསྐལ་པ་རེད། སངས་རྒྱས་བཅོམ་ལྡན་འདས་དེའི་སྒྲོན་མེའི་བསྐལ་པ་ཁྱད་པར་ཅན་གྱི་སྦྱོར་བ་དང་ད་ང་རང་ཚོ་ཆོས་མི་སྒྲུབ་རེད་མ་ཆོས་སྒྲུབ་རྒྱུ་བླ་མ་ཡོད་རེད་ཆོས་ཡོད་རེད། འོ་དེ་དེ་སྒྲོན་མེའི་བསྐལ་པར་སྐྱེས་དེ་བས་ད་སངས་རྒྱས་དང་། དེ་ནས་ཁོ་ར་པ་ར་སངས་རྒྱས་དངོས་སུ་མ་བྱུང་ན་ཡང་ད་དེ་ཡི་རྗེས་འཇུག་རྣམས་བཞུགས་དེ་བས་རེད། འོ་ཡ་ལྷག་པར་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པ་རྒྱན་དྲུག་མཆོག་གཉིས་དང་དེ་ནས་ང་རང་ཚོ། འོ་ཡ་དེ་ནས་ཁོ་ར་པ་ར་རྗེ་འབངས་25་གུ་རུ་རིན་པོ་ཆེ་རྒྱ་གར་གྱི་རིག་འཛིན་ཆེན་པོ་བརྒྱད་སོགས་སངས་རྒྱས་བཅོམ་ལྡན་འདས་དང་ཧ་ལམ་ཁྱད་པར་མེད་མཁན་འདྲ་བོ་ཅིག་དེ་འདྲ་རེད་དེ། དེ་ཡིན་ཏེ་ང་རང་ཚོ་སྒྲོན་མེའི་བསྐལ་པ་དེ་ཟེར་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་བའི་གི་དམ་པའི་ཆོས་ཀྱི་སྦྱོར་བ་ཟེར། ཨོ་ཡ་དེ་ནས་རྒྱ་ཆེན་ཆོས་གསུང་བསྟན་པ་ནི་ཟེར། རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་སུ་བྱོན་ནས། ལུམྦི་ནི་ལ་སྐུ་འཁྲུངས། དེ་ནས་དེ་ནང་བཞིན་གྱི་དེ་ནས་ཀ་ར་རྩྭ་མཆོག་གྲོང་ལ་སོགས་པ་རྡོ་རྗེ་གདན་ལ་སོགས་པའི་གི་མཛད་པའི་12་བསྟན་པའི་གི་དེ་ལྟ་བུའི་སྦྱོར་བ་དེ་ཆོས་ཀྱི་འཁོར་ལོ་བསྐོར་བའི་རིམ་པ་ཟེར། བཀའ་དང་པོ་བདེན་བཞིའི་ཆོས་འཁོར་ཝཱ་ར་ཎ་སིར་བསྐོར། བཀའ་བར་པ་རིག་འཛིན་མཚན་ཉིད་མེད་པ་བྱ་རྒོད་ཕུང་པོར། བཀའ་ཐ་མ་ལེགས་པར་རྣམ་པར་འབྱེད་པའི་ཆོས་འཁོར་ལང་ཀར་གཤེགས་པ་ལ་སོགས་པ་བསྐོར་བའི་གི་དེ་ཆོས་འཁོར་རིམ་པ་གསུམ་དུ་བསྐོར་ནས་ང་ག་འདི་དམ་པའི་ཆོས་ཀྱི་སྦྱོར་བ་དེ་ཆོས་ཀྱི་འཁོར་ལོ་མ་བསྐོར་ན་སངས་རྒྱས་བྱོན་ན་ཡང་ཅང་ཕན་མི་ཐོགས་རེད། འོ་ཡ་སྟོན་པ་དེ་ཉིད་མ་ནུབ་ཅིང་བསྟན་པའི་གི་གནས་ཚད་མ་རྫོགས་པའི་གི་དུས་ཀྱི་སྦྱོར་བ་དང་། བསྟན་པའི་གི་རིང་ཚད་དེ་ཅུང་མ་མི་མཐུན་པ་མི་མཐུན་ཡོད་རེད་དེ། ཡིན་ན་ཡང་དེ་ནས་ཡུམ་གྱི་ཨོ་ཡ་དེ་ནས་ཡུམ་ཉི་ཁྲི་གི་དགོངས་པ་ལ་ལྟ་བུ་དེ་བྱེད་ཀྱི་ཡིན་ན་ནི་ང་རང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ད་ཚེ་སྲོག་འགོར་བ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཡིད་བཞིན་མཛོད་དང་ དེ་འདྲ་ཟེར་ན་སྟོན་པ་སངས་རྒྱས་ཀྱི་བསྟན་པའི་གི་གནས་ཚད་དེ་ལོ་5000་ལ་ཕྱིན་བཞག་ཡོད་རེད། དེ་ལོ་5000་ག་རེ་རེད་ཟེར་ན་ལུང་གི་རྟོགས་པ། རྟོགས་པའི་བསྟན་པ། སྒྲུབ་པའི་བསྟན་པ། 4500་བྱས། རྟགས་ཙམ་འཛིན་པའི་བསྟན་པ་500་བྱས་ཏེ་ལོ་5000་བྱས་ཡོད། ད་དེ་ཡིན་དུས་ད་ལྟ་ང་རང་ཚོ་ལོ་2500་ཟེར་དུས་གང་ལ་བསྟན་པའི་གི་གནས་ཚད་ཕྱེད་ཀ་འདྲ་བོ་ཅིག་ད་དེ་འདྲ་ཅིག་སླེབས་བསྡད་ཡོད་ས་རེད། ཨོ་ཡ། དེ་ནས་དེ་དུས་ཀྱི་སྦྱོར་བ། བསྟན་པར་འཇུག་པའི་གི་བློ་མེད་ན་མི་ཕན་པའི་གི་བསྟན་པའི་གི་སྒོར་འཇུག་པ། རང་འགལ་གྱི་སྦྱོར་བ་ཟེར། བསྟན་པར་འཇུག་པ་ཟེར་མཁན་དེ་དངོས་གནས་ཀྱི་འཇུག་རྒྱུ་ཡག་ཤོས་དེ་གང་སོ་ཐར་ཐེག་པའི་འཇུག་པ་དེ་རབ་ཏུ་བྱུང་བ་རེད། དེ་ནང་ནས་དགེ་སློང་དེ་རེད། ཡ་ད་དེ་གཅིག་དེ་གང་སྤྱིར་བཏང་གི་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཡང་སོ་ཐར་གྱི་སྡོམ་པ་ལ་བརྟེན་ནས་ཐོབ་དགོས་པ་ཅིག་ཡིན་རེད། ཡང་དག་པ་ཅིག་ཐོབ་དགོས་ན། དེ་དགེ་སློང་ང་རང་གསུམ་ལྡན་རྡོ་རྗེ་འཛིན་པ་ཟེར་ཏེ་དགེ་སློང་ལ་ལྷག་པ་དེ་བསྟན་རྩ་དགེ་སློང་བསྟན་པ་ཐམས་ཅད་ཀྱི་གསུམ་ལྡན་རྡོ་རྗེ་འཛིན་པའི་དགེ་སློང་དེ་དེ་ནས་གཙོ་བོ་དེ་ནས་དགེ་སློང་རེད། ད་དེ་མ་བྱུང་ན་ཡང་དགེ་ཚུལ་དགེ་བསྙེན་རྩ་ནས་མ་བྱུང་དགེ་བསྙེན་གྱི་སྡོམ་པ། ཨོ་ཡ། དེ་འདྲ་མ་བྱུང་ན་ཡང་ད་དཀོན་མཆོག་གསུམ་ལ་སྐྱབས་ཡང་དག་པར་འཛིན་པའི་དགེ་བསྙེན་སྡོམ་པ་ཅིག་དགོས་པ་རེད། དེ་ལྟ་བུའི་གི་དེ་ནས་ད་ང་རང་ཚོ་འདིར་ཡོད་མཁན་ཐམས་ཅད་མང་ཆེ་བ་བླ་མ་ལ་སྤྲུལ་པའི་ཕུགས་ཀྱི་ཁ་རྐྱང་རེད་པ། ཨོ་ཡ། དེ་ཁ་ཤས་ཁ་ད་ང་རང་ཚོ་འཇིག་རྟེན་པ་ཐ་མལ་ཚོ་ཡིན་ན། དངོས་གནས་བྱས་ན་ང་ཚོ་བླ་མ་ཚོ་ཅུང་མ་ཅིག་མི་ལབ་པ་ཡིན་བསམ་བསམ་རེད་འདུག་ད་ང་ཚོ་དེ་དགོས་རྒྱུ་དགོས་ཡོད། དངོས་གནས་སྤྲུལ་སྐུ་བྱེད་ཟེར་མཁན་དེ་ལ་སྐྱབས་གསུམ་འཛིན་པའི་དགེ་བསྙེན་སྡོམ་པ་ཅིག་ཡིན་གཅིག་མིན་གཅིག་གནང་དགོས་རེད་འདུག་དེ་ནས་ད་མ་མང་གཞན་དག་བླ་མ་ཚོ་ག་འདྲ་ཅིག་ཡོང་ངེས་ཧ་མི་གོ་ད། ང་ཚོ་ཅིག་གི་པཱ་ལགས་ཤིང་པ་དང་ཨ་ཁུ་རིན་པོ་ཆེ་ཚོ་ཚེ་གཟུངས་ཀྱི་འདོན་སྐྲ་བཅད་བྱས་བཞག་འདུག་ད་དེ་ཡང་ཅིག་ཚེ་དཔག་མེད་ཀྱི་སྐྱབས་འོག་ཏུ་ཚུད་པ་གི་དོན་དག་མིན་འགྲོ། ད་དེ་ཡང་ཅིག་ཚེ་དཔག་ལ་སྐྱབས་སུ་སོང་ན་ད་སྐྱབས་འགྲོ་ལབ་ཆོག་མི་ཐུབ་པ་ད་ཡོན་ཏན་གྱི་མ་རེད། དེ་འཇིག་རྟེན་འབྲེལ་བའི་གཙོ་བོ་ཆེན་པོ་དེ་ཨོཾ་ན་མོ་བྷ་ག་བ་ད་དེ་མིང་ཅིག་བཏགས་སྟངས་ཡོད། དེ་དེ་འདྲའི་ཚེ་འདི་འདྲ་ཚེ་རིང་སྐྲ་བཅད་ཟེར། ད་རུང་མིང་སྙན་པོ་ཚེ་རིང་སྐྲ་བཅད་ཟེར་འདྲ་ཞིག་འདུག་དེ་འདྲ་བྱེད་དགོས། དངོས་གནས་བྱེད་ཀྱི་ཡིན་ན་ད་སྐྱབས་འགྲོ་ཟེར་སྐྱབས་འགྲོ་སྡོམ་པ་ཅིག་གནང་དགོས་ཡོད་ས་རེད། ཨོ་ཡ། དེ་ནས་ཁར་པ་དཀོན་མཆོག་གསུམ་དཔང་པོར་བཞག་ནས་བདག་མིང་འདི་ཞེས་བྱ་བ་དུས་ད་ནས་བཟུང་སྟེ། ཨོ་ཡ། དེ་ནས་ཁར་སངས་རྒྱས་ལ་སྐྱབས། བཀའ་ཉན་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། དེའི་དོན་ལན་མ་གསུམ་དེ་བརྗོད་པ་གསུམ་གྱི་ཐ་མར་ཐབས་ཡིན་ནོ་ལབ། དེ་ནས་ཐབས་ལེགས་ཀྱི་སྒོ་ནས་དེ་ཞུ་དགོས་རྒྱུ་ཅིག་རེད་འདུག་དེ་ད་དེང་སང་དེ་འདྲ་ཅིག་ང་ཚོའི་ལུགས་སྔ་མ་ནས་དེ་འདྲ་ཅིག་དེ་རེད་འདུག་དེ་འདི་ད་བསམ་བློ་ཡག་པོ་བཏང་ན་ཅིག་འགྲིག་འགྲིག་དེ་ག་འདྲ་ཅིག་ཚེ་དཔག་མེད་ཀྱི་སྐྱབས་འོག་ཏུ་ཚུད་ཤེ་ན་སྐྱབས་འགྲོ་གི་སྡོམ་པ་ཐོབ་འགྲོ་བ་ཅིག་རེད། རེད་དེ། ད་ཡིན་ན་ཡང་ཏག་ཏག་བྱེད་ཀྱི་ཡིན་ན་དངོས་གནས་ཀྱི་དེ་ནས་ག་རེ་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ་སྟོན་དགོས་ས་རེད། དེ་ཡིན་དུས་ད་ད་འདྲ་མེད་ན་ཡང་གུ་ཡངས་པོ་ཅིག་ནས་བཤད་པ་ཡིན་ན། ཡ་སྡོམ་པ་ཀུན་ལ་ཡོད་སུ་ཡོད་མོད་ཀྱི། སྐྱབས་སུ་བ་ཡང་མ་སོང་བ་ལ་མེད་གསུངས་འདུག་ང་ཚོ། དེ་ཡིན་དུས་གང་སྡོམ་པ་ཀུན་ལ་ཡོད་སྐྱབས་སུ་མ་སོང་། དཀོན་མཆོག་གསུམ་ལ་སྐྱབས་སུ་འཛིན་ནས་དཀོན་མཆོག་གསུམ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་གང་སྐྱབས་ཡང་དག་ཏུ་འགྲོ་གི་ཡིན་བསམ་རྒྱུ་གི་དད་པ་བྱས་ན་སྡོམ་པ་རང་བཞིན་གྱིས་ཐོབ་ཡོད་རེད། དེ་ཡིན་དུས་གང་གཅིག་ཡིན་གཅིག་མིན་གཅིག་སྐྲ་བཅད་མ་བཅད་མེད་རེད། ཐོབ་ཡོད་རེད། དེ་ཡིན་དུས་གང་ད་དེའི་དབང་དུ་སོང་ན་ཡང་ང་རང་ཚོ་ཐམས་ཅད་སྐྱབས་འགྲོ་གི་སྡོམ་པ་མེད་མཁན་སུ་གཅིག་ལ་མེད་རེད། ཨོ་ཡ། དེ་ཡིན་དུས་གང་ད་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་པ་རེད་བ། ཨོ་དེ་ཚོ་ཡིན་དུས་གང་ལ། དེ་བསྟན་པ་ལ་འཇུག་པ་ཟེར་དེ་རེད། བསྟན་པར་འཇུག་པ་ཟེར་མཁན་དེ་དེ་རེད། ད་དགེ་སློང་དགེ་ཚུལ་ཚོ་ད་དངོས་སུ་དེ་ནས་ག་རེ་པར། མཁན་པོ་དང་སློབ་དཔོན་དང་ལས་སློབ་ལ་སོགས་པ། ཨོ་དེ་དེ་ཚོ་ལ་བརྟེན་ནས་དེ་ནས་ཅིག་ཚིག་གསུམ་གྱི་སྒོ་ནས་དགེ་སློང་གི་སྡོམ་པ་སྒྲུབ་རྒྱུ་ཡོད་རེད་བ། ཨོ་ད་དེ་ད་ཡག་ཤོས་དེ་རེད། དེ་ཡིན་དུས་གང་ལ་བསྟན་པར་འཇུག་པའི་གི་བློ་མེད་ན། མི་ཕན་པའི་གི་བསྟན་པའི་གི་སྒོར་འཇུག་པ་རང་འགལ་གྱི་སྦྱོར་བ་ཟེར། ད་སྐྱབས་འགྲོ་གི་སྡོམ་པ་ཞུས། ལྟོས་དང་ད་སྐད་ཆ་རྒྱག་ག་དེ་ཡིན་དུས་གང་ལ། བསྟན་པའི་གི་ཟེར་སྒོར་ཞུགས་ཀྱང་ཟེར། བཤེས་གཉེན་གྱིས་མ་ཟིན་ན་ཆོས་ཀྱི་དེ་ཉིད་མི་ཤེས་པའི་གི། ཐུགས་རྗེ་དམ་གྱིས་ཟིན་པ་ལ་ད། བསྟན་པའི་སྒོར་ཞུགས་པ་རེད། ད་དགེ་ཚུལ་དགེ་སློང་གང་ཡིན་ན་དེའི་གི། དེ་ནི་སྒོར་ཞུགས་པའི་བཤེས་གཉེན་དམ་པའི་རྗེས་སུ་ཟིན་པ་ཟེར། རང་གི་རྩ་བའི་བླ་མ་དགེ་བ་སྒྲུབ་སྟངས་སྡིག་པ་སྤོང་སྟངས་ཀྱི་དགེ་བའི་བཤེས་གཉེན་གྱིས་སྒྲུབ་དགོས་རེད་མ་གཏོགས། དེ་མ་ཟིན་པ་ཡིན་ན་ཡང་ཆོས་སྒྲུབ་སྟངས་ཤེས་མ་རེད་བ། བསྟན་པ་ལ་འཇུག་ཅིག་དགེ་སློང་དགེ་ཚུལ་གྱི་དེ་སྡོམ་པ་ཞིག་ཐོབ་དང་ཡང་བླང་དོར་གྱི་ཆོས་ཀྱི་ཧ་མ་གོ་ན་ཕན་མི་ཐོགས་རེད། དེར་འཇུག་ཤེས་ཟིན་ཟེར། ཨོ་ཡ། དེ་ནི་ཐུགས་རྗེ་དམ་པས་ཟིན་པ་སྟེ། འདི་ལྔ་ནི་ཟེར། གཞན་ལ་བརྟེན་ནས་འབྱོར་དགོས་པས། རང་ལ་ཡོད་ན་ཕན་ཐོགས་པ། གཞན་ལ་བརྟེན་ནས་ཡང་ཕུན་སུམ་ཚོགས་པ་ཞིག་དགོས་དགོས་རེད། དགོས་པའི་གི་གཞན་འབྱོར་ལྔ་ཞེས་གསུངས་པ། དེ་ཡང་སྐྱབས་གཅིག་བཀའ་དྲིན་འཁོར་མེད་ཀྱི་གསུང་རྫོགས་ཆེན་སྔོན་འགྲོ་ལས་ཟེར། འདི་ད་ཕན་ཆད་ནས་སྐྱབས་གཅིག་སྐྱབས་གཅིག་ཟེར་མཁན་ཐམས་ཅད་དེ་ཁྲག་འཐུང་འདི་གང་ཟེར་ཟེར་ན་བདེ་རྒྱས་རིན་པོ་ཆེ་ཟེར་བ་དེ་ཁྱེད་ཚོ་ཧ་གོ་བ་དེ། དེ་ནས་སྐྱབས་གཅིག་བཀའ་དྲིན་འཁོར་མེད་ཚུལ་གསུང་རྫོགས་ཆེན་སྔོན་འགྲོ་ཟེར་མཁན་ཅིག་ཡོད་རེད་ང་ཚོ། ཨོ་ཡ། རྫོགས་ཆེན་སྔོན་འགྲོ་ནང་དེ་མར་ལུང་དྲངས་ནས་མར་གསུངས་འདུག་དེ་ནས་སྐྱབས་གཅིག་གི་སྐྱབས་གཅིག་གསུང་ལས་སྐྱབས་གཅིག་གསུང་ལས་ཟེར་ཏེ་སྐྱབས་གཅིག་དེ་ནས་བདེ་རྒྱས་རིན་པོ་ཆེ་ཟེར་བ་རེད། དེ་ཡིན་དུས་གང་ལ་ད་སྐྱབས་གཅིག་པོ་མང་དུ་སོང་ནས་གཅིག་དང་ད་སྔོན་མ་སྐྱབས་གཅིག་ཟེར་མཁན་བདུད་འཇོམས་རིན་པོ་ཆེ་དང་དོལ་པོ་མཁྱེན་བརྩེ་རེད་མ། སྐྱབས་གཅིག་མེད་རེད། ང་ཚོ་ཆུང་ཟེར་བ་དེ་སྐབས་རྡོ་གྲུབ་རིན་པོ་ཆེ་དང་འཁྲུལ་ཞིག་རིན་པོ་ཆེ་ལ་སྐྱབས་གཅིག་ཟེར་མི་ཟེར། ད་སྐྱབས་གཅིག་མང་དུ་མང་དུ་མང་དུ་སྐྱབས་གཅིག་གི་ལུང་པ་གང་ཟེར་ནས་སྐྱབས་གཅིག་སུ་ཡིན་སུ་ཡིན་བྱས་མི་འདུག་རིན་པོ་ཆེ་ཁོ་དེ་ནང་བཞིན་རེད། དེ་ཡིན་དུས་གང་ལ་ད་དེ་སྐྱབས་གཅིག་ཟེར་གི་དཔེ་མི་གི་སྐྱབས་ཐམས་ཅད་ཀྱི་རྗེ་བོ་དྲག་ཤོས་དེ་ལ་སྐྱབས་གཅིག་ཟེར་བ་རེད། ཨོ་ཡ། དེ་ན་ནིང་ཞིག་ནས་ང་ལ་སྐྱབས་གཅིག་ཟེར། ང་འཇིགས་གི་ཅིག་ངས་བཀའ་བཀྱོན་མང་པོ་དང་དེ་ལ་འཛེམ་མ་ད་ཆ་རེ་ཅི་རེ་མང་པོ་ལབ་ཅིག་སྐྱབས་གཅིག་པ་ཅིག་ཅིག་ག་དེ་སྙིང་རྗེ་གི་ཌི་མན་ཌི་ཅིག་ལ་མི་འདུག་ད། ཨ་ལུ་རུལ་བ་གི་མིང་འདྲ་བོ་ཆགས་འདུག་དེ་འདི་སྐྱབས་གཅིག་རེད། སྐྱབས་གཅིག་རེད། ད་སྐྱབས་གཅིག་ཟེར་མཁན་དེ་དངོས་གནས་དཔེ་མི་གི་ཚིག་ཆེན་པོ་རེད། དངོས་གནས་བྱས་ན་རྒྱ་མི་གི་བ་ཝང་ཟེར་མཁན་དེ་ཆོས་ཀྱི་རྒྱལ་པོ་ཟེར་མཁན་དེ། ང་ཚོ་ནི་སྐྱབས་གཅིག་ཟེར་མཁན་དེ་དཔེ་མི་གི་ཚིག་ཆེན་པོ་རེད། ད་ ཚིག་མིང་བཏགས་ས་དུ་བེད་སྤྱོད་ཀྱི་ལོག་པ་མང་པོ་བྱས་དེ་ཅི་ད་སྐྱབས་རྗེ་ལབ་ན་ཡང་ཅི་ཅིག་སྐྱབས་རྗེ་ཟེར་མཁན་དེ་དེ་འདྲ་ཅིག་རེད་ཨ་བསམ་རྒྱུ་འདྲ་ཆགས་འདུག་དེ་དུས་གང་ལ་སྐྱབས་རྗེ་ཟེར་ཏེ་ད་འདི་སྐྱབས་ཀྱི་རྗེ་བོ་དེ་བདུད་འཇོམས་གང་ཟག་ཟེར་ན་སྡེ་བརྒྱ་རིན་པོ་ཆེ་ཡིན་གསུངས་པ་རེད། བཀའ་དྲིན་འཁོར་མེད་གསུངས་ཟེར། རྫོགས་ཆེན་སྔོན་འགྲོ་ལས་ཟེར། མི་ཉིད་དེ་ད་ཁོང་གིས་དེ་ན་ཟེར། འདི་ཚོ་ད་དེ་རྣམ་གྲངས་འདྲ་ཅིག་མ་དྲངས་ཟེར། མི་ཉིད་དབུས་ཀྱི་དབང་པོ་དབང་ཚང་མ་ལོག་དེབ། སངས་རྒྱས་ཆོས་སྲུང་བསྟེན་ནས་དེ་རྗེས་བཟུང་། དམ་པའི་འཛིན་དང་འབྱོར་བཅུ་ཚང་དུས་འདིར། དལ་འབྱོར་སྙིང་པོ་ལོན་པར་བྱིན་གྱིས་བླ་མ་མཁྱེན། དལ་འབྱོར་སྙིང་པོ་ལོན་པར་བླ་མ་མཁྱེན་ཟེར། རྫོགས་ཆེན་སྔོན་འགྲོ་ད་དེ་དོན་དག་དེ་དེའི་སྒོ་ནས་བཤད་འགྲེལ་པ་བརྒྱབ་ཚར་སོང་། འོ་ཡ་དེའི་གསུང་གོ་རེད། དེ་ནས་དལ་འབྱོར་བཅོ་བརྒྱད་ཚང་ཡང་ཟེར་ད། ད་དུང་ཀུན་མཁྱེན་ཆེན་པོས་གསུངས་པའི་གི་རིན་ཆེན་བློ་ཡི་གཞི་མཛོད། རིན་ཆེན་བློ་ཡི་མི་ཁོམ་བརྒྱད་དང་ཕྲ་ཚུན་ཁོམ་རྐྱེན་གྱི་མི་ཁོམ་བརྒྱད་ལ་སོགས་པ་ད་ཁ་སང་ཀུན་བཟང་བླ་མའི་ཞལ་ལུང་རྒྱས་ཤིང་རྒྱས་པ་བཤད་ཚར་ཡིན། ཡང་ཀུན་བཟང་བླ་མའི་ཞལ་ལུང་ལ་ལྟ་ན་འདི་རེད། དེ་མིན་ན་ཡང་ཡིད་བཞིན་མཛོད་ལ་ལྟ་ཐུབ་ན་དེ་བས་ཡག་པོ་ཡོད། ང་དེ་མིན་ན་ཡང་དེ་ནི་ང་རང་ཚོ་འདི་ད་ལྟ་སྐྱབས་རྗེ་རིན་པོ་ཆེ་གི་ཨོ་ཡ་ཐར་ལམ་རྣམ་འདྲེན་ནང་ལ་ལྟ་གི་ཡིན་ན་ཡང་དེ་ནི་འདི་ཚོ་རྒྱས་པ་འདུག་ད་དེ་ཚོ་མང་པོ་བཤད་ན་སྤྱིར་ང་རང་ཁ་མང་སོང་ནས་དོན་དག་ཆེ་བོ་མེད་པ་ལ་ག་རེ་ག་རེ་མང་པོ་ལབ་ནས་དུས་ཚོད་ཐམས་ཅད་རྫོགས་ས་འདུག་ད་དེ་ནི་འདི་ཚོ་འགྲེལ་པ་རིན་ཆེན་བློ་གཏེར་དེ་ཚོ་མང་པོ་བརྒྱབ་སོང་ན་དུས་ཚོད་མང་པོ་འགོར་འགོར་ས་རེད། སོགས་ཡོད་པ་ཡང་གོང་གི་དེ་ཉིད་ལས་ཟེར། ད་དེ་རྫོགས་ཆེན་སྔོན་འགྲོ་ལས་གོང་གི་དེ་ཉིད་ཟེར་དུས་གང་ལ་ད་གིན་འགྲོ་ཚར་མ་དེ་ལ་བསྙེགས་པ་རེད། དུག་ལྔ་འཁྲུགས་དང་བློ་རྨོངས་བདུད་ཀྱིས་ཟིན་ཟེར། དུག་ལྔ་འཁྲུགས་ཟེར་ཞེ་སྡང་ང་རྒྱལ་ཕྲག་དོག་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ལ་སོགས་པའི་དེ་ཁོ་ཆུ་ཁོལ་གྱི་ནང་བཞིན་ཁོ་འཁྲུགས་པ་དང་། བློ་རྨོངས་བདུད་ཀྱིས་ཟིན་ཟེར་དེ་ནས་ཅིག་རྩ་ནི་རང་གི་ང་རང་ཚོ་ཡིན་ན་རིག་པ་ཡིན་ན་བླུན་ཞིང་རྨོངས་པ་མི་ཤེས་དུད་འགྲོ་ནང་བཞིན་གྱི་ཅི་ཅིག་གི་བླང་དོར་མི་ཤེས་པ། དེ་ནས་བཤེས་གཉེན་དམ་པ་བདུད་ཀྱིས་ཟིན་པ། དེ་ནས་དགེ་བའི་བཤེས་གཉེན་ཐམས་ཅད་ལོག་པར་ཟིན་པའི་དགེ་བ་ཟིན་ནས་དེ་ནས་དགེ་བ་ལྷག་པར་དུ་ཡང་སྡུག་ཤོས་དེ་དགེ་བའི་བཤེས་གཉེན་ལོག་པར་ཟིན་གྱི་སྡུག་ཤོས་དེ་རེད། དེ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་བ་སྔོན་དེ་ང་རང་ཚོ་ཡིན་ན་དེ་ནས་ཀ་ར་ཀ་ར་སེར་མོ་ཕྲེང་བ་མི་999་ཟེར་གྱི་དེ་སློབ་དཔོན་ལོག་པའི་གི་ཆོས་དེ་ནས་དེ་འདྲ་ཆགས་སོང་། དེ་ཡིན་དུས་གང་ལ་བདུད་ཀྱིས་ཟིན། བཤེས་གཉེན་བདུད་ཀྱིས་ཟིན། ལེ་ལོ་གཡེང་དང་ལས་འབྲས་དེ་ནས་སྡུག་བསྔལ་དེ་ལེ་ལོ་དང་། འཇིག་རྟེན་ཆོས་བརྒྱད་ལ་གཡེང་བ་དང་ལས་རྒྱུ་འབྲས་ལ་མི་བརྩི་བ་དང་དེ་ནས་སྡུག་བསྔལ་ལ་སྨིན་པ་གི་ཚེ་འདི་ལ་ཆོས་སྒྲུབ་རྒྱུར་སྐལ་བ་མེད་པ། ནད་ན་ཚ་དགྲ་ཁ་མཆུ་ལ་སོགས་པའི་གི་ད་དེ་ལྟ་བུ་ཟེར། ཞེན་ཁོལ་ཆོས་སྐྱོབ་ཆོས་ཟེར་ཁྲ་ཆུང་བརྒྱད་ལབ་རེད་བ། ད་དེ་ཡིན་དུས་གང་ལ། ཞེན་ཁོལ་ཟེར་མིའི་གཡོག་པོ་བྱེད་པ་རང་ལ་དབང་ཆ་མེད་པ། དེ་ནས་ཅིག་འཇིགས་སྐྱོབ་ཟེར་དུས་གང་ལ་ཅིག་སྡོམ་པ་ཡིན་ན་འཇིགས་སྐྱོབ་ཀྱི་སྡོམ་པ་ཟེར་མཁན་དེ་ཅིག་སྔོན་མ་ཡིན་ན་ཡ་མཚན་རྒྱ་གར་ལུང་པ་ལ། དེ་འདྲ་གི་དེ་མིའི་རྐུ་མ་བརྒྱབ། མིག་སྟོན་རྒྱུ་འདྲ་བོ་དང་རྐུ་བརྒྱབ་དེ་ནས་རྐང་པ་བཅད་དགོས་རྒྱུ་འདྲ་བོ་དང་སྲོག་ཐོག་ཏུ་བཏང་དགོས་དེ་འདྲ་རབ་ཏུ་བྱུང་སོང་བ་ཆོས་དེ་ནས་རྒྱལ་པོའི་སྲོག་ཐོག་མི་བཏང་རེད་དོ། སྔོན་མ་བཅོམ་ལྡན་འདས་ཀྱི་སྐབས་སུ་དེ་ནས་མི་གཉིས་དེ་ནས་རྐུ་མ་བརྒྱབ་ནས་སྤུན་ཀྱག་གཉིས་དེ་ནས་ཨ་མ་དེ་གིས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱིས་སྐྱབས་རོགས་བྱོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱབས་རོགས་བྱེད་སྐྲ་བཅད་ཡོང་དུས་དེ་རྒྱལ་པོ་ཞབས་ནས་ཁྲིམས་བཅད་མཁན་ཟེར་དུས་གང་དེ་སངས་རྒྱས་བཅོམ་ལྡན་རབ་ཏུ་བྱུང་བ་ལ་དེ་ནས་སྲོག་ཐོག་བཏང་རྒྱུ་མེད་དེ་ཁྲིམས་བཅད་རྒྱུ་མ་བྱུང་། དེ་ནས་ཀུན་དགའ་བོས་ཧ་བཅོམ་ལྡན་འདས་ཁྱེད་ཀྱིས་འདི་གཉིས་ལ་དཔེ་མི་གི་དེ་འདྲ་གི་བཀའ་དྲིན་ཆེན་པོ་གནང་ས་ལ་ཡང་ད་ངས་འདི་གཅིག་པུ་མ་རེད། ལན་མ་500་ཡས་ནས་ཅིག་ཁོང་གི་སྲོག་སྐྱོབ་ཡིན། སྔོན་དེ་རྒྱ་གར་དེ་ནས་ཀ་བལ་ཡུལ་ལ་དེ་ནས་ཀ་པར་ང་སྟག་མོ་ལུས་སྦྱིན་གྱི་དུས་སུ་སྟག་ཕྲུག་ཐམས་ཅད་ངས་སྐྱོབ་ཡིན། དེ་ནས་ད་ལྟ་ད་ལན་སྐྱོབ་དེ་མིན་ད་ལན་མ་མང་པོ་ཞིག་སྐྱོབ་ཡིན་གསུངས་པ་རེད། དེ་ལ་འཇིགས་སྐྱོབ་ཟེར་དུས་གང་ལ་སྲོག་ལ་སྐྱོབ་པའི་གི་དེ་ནས་ང་རང་ཚོ་ཡིན་ན་ད་འདི་ཡང་གར་ཡོད་རང་ཚོ་འདིར་དེ་ནས་ཁྱེད་རང་ཀྱང་མི་ཆོག་སྐྱོབ་དགོས་རེད་བ། ཨོ་ཡ་དེ་ཡང་འཇིགས་སྐྱོབ་རེད། ད་དེ་ལྟ་བུའི་གི་སྐྱབས་སུ་སོང་བ་ལ་འཇིགས་སྐྱོབ་ཟེར། ང་ཅིག་ད་ད་རང་ལྷག་པར་དུ་འདིའི་འཇིགས་སྐྱོབ་ཟེར་མཁན་དེ་ངན་སོང་ལ་ལྷུང་འགྲོ་གི་རེད་སེམས་ཀྱི་དེ་འདྲའི་གི་དོན་དུ་མི་འགྲོ་བའི་དོན་དུ་ལ་སྐྱབས་འགྲོ་གི་སྡོམ་པ་ཞུ་བ་དང་ཡང་ན་ཨོ་ཡ་ད་ད་ལྟ་ནང་བཞིན་ཅིག་གི་དེ་ནས་ཁྲིམས་ཀྱིས་ཐར་བའི་གི་དོན་དུ་དེ་ནས་ང་སྐྱབས་འགྲོ་འདུག་དེ་ལ་འཇིགས་སྐྱོབ་ཟེར། དེ་ཚོ་ཐམས་ཅད་སྐྱབས་འགྲོ་ཡང་དག་མ་རེད། དེ་སྐྱབས་འགྲོ་ཐབས་ཆག་རེད། ཆོས་གཟུགས་ཁྲ་ཆུང་བརྒྱད་ཟེར་ཆོས་པའི་གི་གཟུགས་བྱས་ནས་ཕྱི་ལོགས་དང་ཆོས་གོས་རྣམ་འབྱོར་བྱ་ལ་བྱས་ནང་ལ་སྡོམ་པ་མེད་འདུལ་ཁྲིམས་དམ་ཚིག་མེད། ཆོས་གཟུགས་ཟེར་དེ་ཁྲ་ཆུང་བརྒྱད་ཟེར་ད་རྫོགས་ཆེན་སྔོན་འགྲོ་ནང་ལ་དེ་འདྲ་གསུངས་འདུག་ཟེར། ཞེས་དང་། གཞན་ཡང་འཆིང་དང་དམུ་རྒོད་སྐྱོ་ཤས་ཆེ། དད་མེད་སྡིག་ཆེ་ཆོས་ཁྲིད་བསླབ་བྱ་རལ། དམ་ཚིག་ཉམས་སོགས་རིག་བྱེད་རྣམ་པ་བརྒྱད་ཟེར་ད་རྫོགས་ཆེན་སྔོན་འགྲོ་ནང་དེ་གསུངས་འདུག་ཞེན་པས་འཆིང་བ་རང་གི་རྒྱུ་ནོར་ལོངས་སྤྱོད་ལ་ཞེན། དེ་ལྟ་བུའི་གི་དེ་ནི་རྒྱུ་ནོར་ལོངས་སྤྱོད་ཁང་པ་དང་ང་ཚོ་ཐམས་ཅད་དེ་རེད་པ། ཆོས་ཁྲིད་ཐུབ་ཁང་པ་ཡར་འགྲོ་ས་རེད། ང་ཁང་པ་མགོ་ཐོན་ས་མི་འདུག་སྤུ་གུ་མགོ་ཐོན་ས་མི་འདུག་ད་ལོ་མཚམས་བསྡད་ལོང་མི་འདུག་བསམ་བློ་མཚམས་བསྡད་ལོང་མི་འདུག་ཅིག་ཚུར་འགྲིག་གི་མི་འདུག་ཟེར་ཏེ་ཅིག་ཁང་པ་ལ་ཞེན་ཅིག་ཞེན་སོང་ནས། ཚོང་པ་ཚོ་ཡིན་ན་དེ་འདྲ་གི་ཚོང་ཞེན། ཁྱིམ་པ་ཚོ་ཡིན་ན་དེ་འདྲ་གི་ཞེན། བླ་མ་གྲྭ་པ་ཚོ་ངའི་དགོན་པ་ལ་ཐོབ་འགྲོ་ས་རེད། ངའི་གྲྭ་ཚང་ལ་ཐོབ་འགྲོ་ས་རེད། ང་ཅིག་སྦྱིན་བདག་ཐབས་བྱས་ཏེ་མི་ལ་ཤོར་འགྲོ་ས་རེད་ཟེར་ཏེ་ཐའེ་ཝན་ལ་གྲོང་གཅིག་གྲོངས་འདུག་བླ་མ་ཚོ་ཐམས་ཅད་ཅི་བྱེད་གྲོངས་ས་ང་བུད་སོང་སྦྱིན་བདག་ཐམས་ཅད་མིས་འཕྲོག་འགྲོ་ས་རེད། དེ་ནི་ཀ་ར་པ་སྦྱིན་བདག་དེ་གྲོང་གཅིག་གྲོངས་དེ་ནི་དེ་ནི་ཅི་ཐའེ་ཝན་ནས་ཚུར་འགོག་མི་ཐུབ་པ་འདྲ་བོ་དང་དེ་ལ་དེ་དེ་གིན་ཟེར་ལ་སྦྱིན་བདག་དང་གཅིག་གཅིག་གོ་དེ་ནི་ཆོས་པ་དང་ཆོས་མི་ཐུབ་པའི་དེ་ཞེན་པ་བྱས་སོང་། ཞེན་པས་འཆིང་དང་ཟེར། དམུ་རྒོད་ཟེར་དེ་གང་རྩ་ནས་མི་གི་དེ་ནས་སེམས་གྱོང་པོ། ཨོ་དེ་སྐྱོ་ཤས་ཟེར་སྐྱོ་ཤས་མེད་པ་ཟེར། འཁོར་བ་ལ་ངེས་འབྱུང་དང་ཨོ་དེ་འདྲས་ཀྱི་སྐྱོ་ཤས་མེད་དེ་གི་ཆོས་མི་འགྲུབ་རེད། དད་མེད་སྡིག་སྤྱོད་ཟེར་ཏེ་དད་པ་མེད་དེ་གི་ ནམ་ཡིན་ན་ཡང་དེ་མི་དགེ་བ་བཅུ་མཚམས་མེད་ལྔ་བྱས་ན་ཆོས་ཁྲིད་ཟེར་དུས་བླ་མ་སྐུ་མདུན་ཆོས་ག་ཚོད་ཞུས་ན་ཡང་ཆོས་བྲེལ་པོ་བྱས། དེ་འདྲ་ད་གསུང་ལུགས་ཡོད། ཆོས་ནང་དེ་འདྲ་བླ་མ་གིས་དེ་འདྲ་ཟེར་ལུགས་ཡོད། དེ་བདེན་ལུགས་མེད་ཟེར་མཁན་འབྲོག་པ་སྐད་ལ་ཟེར་ལུགས་ཡོད། དེ་བདེན་ལུགས་མེད་ཟེར་མཁན་ནང་བཞིན་ཅིག་གི་ད། ཨོ་ཡ། ད་དེ་འདྲ་གི་དེ་ནས་ག་ནས་ཆོས་ཁྲིད་ཟེར་ཆོས་ག་ཚོད་ཞུས་ན་ཡང་ང་རྩ་ནས་རང་གི་དེ་ནས་ཅིག་ཆོས་ཀྱི་དེ་ནས་རྣ་ལྕགས་འདྲ་བོ་ཅིག་སོང་ནས་ཅང་སེམས་ལ་རྩ་ནས་མི་ཕན། དེ་ནས་ཆོས་ཁྲིད་ཟེར། བསླབ་བྱ་རལ་ཟེར། ད་དགེ་སློང་དགེ་ཚུལ་ལ་སོགས་པའི་གི་བྱང་ཆུབ་སེམས་དཔའི་གི་བསླབ་བྱ་ཐམས་ཅད་རལ་འགྲོ་བ། དམ་ཚིག་ཉམས་སོགས་ཟེར། ད་སྔགས་ཀྱི་དེ་ནས་དམ་ཚིག་ཉམས་སོགས་རིགས་ཆད་རྣམ་པ་སྐྱེ་ཟེར། རྫོགས་ཆེན་སྔོན་འགྲོ་ནང་དེ་ལྟ་བུ་གསུངས་འདུག་ཟེར། ད་ཚོད་ཅིག་ཀུན་མཁྱེན་ཆེན་པོ་ཚིག་གཅིག་མ་གཅིག་མ་འགྲིག་འདྲ་མི་འདྲ་ཅིག་རེད་མ་གཏོགས་དོན་དག་གཅིག་པ་རང་རེད། ཅེས་གསུངས་པ་ལྟར་ཟེར། སྐྱོན་16་པོ་ཟེར། ད་འདི་དང་འདི་ག་ལ་ཡ་གི་ཡ་གི་བརྒྱད་དེ་བརྒྱབ་སྟེ་དེ་ནས་24་རེད་དེ། དེ་སྐྱོན་16་པོ་དེ་རྣམས་རང་གི་རྒྱུད་ལ་ཨེ་འདུག་ལྟ་ཞིང་ཚང་གི་འདུག་དང་མི་འདུག་ཨོ་ཡ། དེ་ཚོ་ཐམས་ཅད་བྲལ་འདུག་དང་མི་འདུག་སྐྱོན་ཐམས་ཅད་དང་བྲལ་འདུག་དང་མི་འདུག་ཡོན་ཏན་གྱི་དེ་ཡི་ལྡོག་ཕྱོགས་ཡོན་ཏན་ཐམས་ཅད་ལྡན་འདུག་མི་འདུག་བརྟག་དགོས་རེད་ཟེར། ཡོད་ཚེ་ངེས་པར་དུ་དེ་ནས་དོར་ཐུབ་པ་བྱེད་ཅིང་། ད་དེ་ལྟ་བུའི་གི་དེ་ནས་སྐྱོན་འདི་དང་དལ་འབྱོར་ཟེར་མཁན་དེ་ཆོས་སྒྲུབ་རྒྱུ་ལ་མི་དལ་བ་དེ་ལ་མི་དལ་བ་ཟེར། ཆོས་སྒྲུབ་རྒྱུ་ལ་དལ་བ་དེ་ལ་དལ་བ་ཟེར། དེ་ཡིན་དུས་གང་དལ་དང་མི་དལ་ཟེར་མཁན་དེ་རེད་ད། དལ་བའི་ངོ་བོ་དེ་དེ་ནས་ག་རེ་ཕར་འཇིག་རྟེན་གྱི་བྱ་བ་ཐམས་ཅད་ལ་དེ་ནས་ད་ཕར་རྒྱང་བསྲིངས་ནས། ཨོ་ཡ། དེ་ནས་དམ་པའི་ཆོས་སྒྲུབ་པའི་གི་ཕུན་སུམ་ཚོགས་པའི་གི་ལུས་རྟེན་བྱས་ན་དལ་བ་ཟེར། དེ་ཡིན་དུས་གང་ལ་ང་ད་ང་དལ་འབྱོར་གྱི་མི་ལུས་རིན་པོ་ཆེ། ད་ཆོས་ཟེར་སྐར་མ་ཞིག་མི་དལ་འབྱོར་མི་ལུས་ག་འདྲ་བྱུང་རེད། ཡོད་དེ་ནས་ག་རེ་ཐུབ་པ་བྱེད་ཅིང་མེད་ན་ཕྱིན་ཆད་མི་འོང་བའི་གི་ཐབས་ལ་ནན་ཏན་དུ་འབད་པར་བྱའོ་ཟེར། ད་མེད་ན་ནི། ཨོ་ཡ། དེ་ལྟ་བུའི་གི་ཕྱིན་ཆད་མི་ཡོང་བ་ད་མེད་ན་དེ་ཡང་དགའ་ཤོས་རེད། ཕྱིན་ཆད་ཡང་འདི་ལྟ་བུ་ལ་མི་སྐྱེ་བ་དང་མི་ཡོང་བ་ཅིག་ཐབས་ཀྱིས་དེ་ནས་ཐབས་ལ་ནན་ཏན་དུ་འབད་པར་བྱའོ། ད་གསུམ་པ་རྙེད་དཀའ་བའི་གི་ཚུལ་ལ་བསམ་པ་ཟེར་ལ། ད་རྙེད་དཀའ་བའི་དལ་འབྱོར་གྱི་མི་ལུས་དེ་རྙེད་པར་དཀའ་བ་རེད། ཐོབ་པར་དཀའ་བ་རེད། ཡ། དེ་ཡིན་དུས་གང་ཐོབ་ན་དོན་ཆེ་བ་ཡིན་དུས་གང་ལ་སྤྱིར་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་རྙེད་པར་དཀའ་བ་ཞེས་པ། ད་དེ་ལྟར་གསུངས་པ། དལ་འབྱོར་18་ཚང་བའི་གི་མི་ལུས་རིན་པོ་ཆེ་ཤིན་ཏུ་ནས་ཐོབ་དཀའ་བ་ཨུ་དུམ་ཝ་རའི་མེ་ཏོག་སྤྱིར་བཏང་གི་མེ་ཏོག་ཨུ་དུམ་ཝ་ར་ཟེར་མཁན་དེ། དེ་ནས་པདྨའི་གི་ག་རེ་མེ་ཏོག་པདྨ་ནང་ནས་མེ་ཏོག་ཨུ་དུམ་ཝ་ར་ཟེར་ཤིན་ཏུ་ཡང་དཀོན་པ་རེད། བརྒྱ་ཡི་ནང་ནས་ལན་འགའ་རེ་འགའ་ཙམ་མ་གཏོགས་མི་སྐྱེ་རེད། མེ་ཏོག་ཨུ་དུམ་ཝ་རའི་མེ་ཏོག་ལྟ་བུ་འདི་ཉིད་ཟེར། ད་དེ་ཚོ་ལོ་རྒྱུས་དེ་གཅིག་མ་ཡོང་ཡོད་རེད། འདི་ཉིད་རྙེད་པར་དཀའ་ཚུལ་ཡང་ཟེར། རྒྱུ་ཡི་སྒོ་ནས་ད་དལ་འབྱོར་གྱི་མི་ལུས་ཀྱི་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། རྒྱུ་ཟེར་མཁན་དེ་ཚུལ་ཁྲིམས་རེད། ཚུལ་ཁྲིམས་རྣམ་པར་དག་པ་ཅིག་མ་མི་ལུས་ཐོབ་ཀྱི་མ་རེད། དཔེ་ཡི་སྒོ་ནས་ད་ལྟ་ང་རང་ཚོ་རྒྱ་མཚོ་དང་གཉའ་ཤིང་གི་དེ་ནས་སྐད་ཆ་དེ་རེད། གྲངས་ཀྱི་སྒོ་ནས་བཤད་ན་ནི། ཨོ་ཡ། དེ་ནས་ས་ཆེན་པོ་གི་རྡུལ་དེ་ལྟ་བུ་དང་སེན་མོ་ཚང་གི་གྲངས་ས་ལྟ་བུ་དེ་ལྟ་བུའི་གི་གྲངས་ཀྱི་སྒོ་ནས་དབྱེ་བར་བྱ། དེ་ལྟ་བུའི་གི་དཔེའི་གྲངས། རྒྱུ་དཔེའི་གྲངས་གསུམ་གྱི་སྒོ་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་དཀའ་བ་རེད་གསུངས་པའི་སྒོ་ནས་བསྟན་པས། རྒྱུ་ཡི་ཚུལ་ཁྲིམས། རྒྱུ་ནི་ཚུལ་ཁྲིམས་གཙང་མ་སྲུང་བ་དང་དགེ་བའི་གི་ཚོགས་རྒྱ་ཆེན་པོ་བསགས་པའི་གི་རྟེན་དལ་འབྱོར་18་ཚང་བའི་གི་མི་ལུས་རིན་པོ་ཆེ་ཐོབ་པ་ལས་གཞན་གང་གིས་ཀྱང་ཐོབ་པ་མ་གསུངས་ཏེ། ད་དངོས་གནས་ཀྱི་མི་ལུས་རིན་པོ་ཆེ་ཐོབ་པར་བྱ་ཚུལ་ཁྲིམས་ཡག་པོ་སྲུང་དགོས་རེད། མཐོ་རིས་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ན། འདི་ནང་ལ་སོང་བ་བཤེས་སྤྲིང་ནང་གསུངས་པ་ནང་བཞིན་མཐོ་རིས་ཀྱི་རྒྱུ་ནི་ཚུལ་ཁྲིམས་སྲུང་། ཚུལ་ཁྲིམས་ང་ཚོ་སྲུང་གི་མ་རེད། ཨོ་ཡ། དེ་ནས་དགེ་སློང་དགེ་ཚུལ་གྱི་སྡོམ་པ་ཕར་ཞོག་ཅིག་ཉི་མ་ཉིན་གཅིག་གི་བསྙེན་གནས་ཀྱི་སྡོམ་པ་ཡང་ཡག་པོ་ཞིག་སྲུང་གི་མེད་དུས་གང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཐག་ཆོད་ས་རེད། ཡང་ན་ཚོགས་རྒྱ་ཆེན་པོ་བསགས་དགོས་རེད། ཚོགས་རྒྱ་ཆེན་པོ་བསགས་ནས་དེ་ནས་མི་ལུས་ཐོབ་དགོས་རེད། ད་དེ་ཡང་ཚོགས་ནི་ང་ཚོ་བསགས་ཀྱི་མེད་རེད། དེ་ཡིན་དུས་གང་ལ་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། སྤྱོད་འཇུག་ལས། བདག་གི་སྤྱོད་པ་འདི་འདྲ་ན། མི་ཡི་ལུས་ཀྱང་རྙེད་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད་གསུངས་རེད། དེ་ཡིན་དུས་བདག་གི་སྤྱོད་པ་འདི་འདྲ་བོ་ཚུལ་ཁྲིམས་རྩ་ལ་མ་སྲུང་མཁན། ཡ། དེ་ནས་སྤྱོད་པ་ལོག་པ་མི་དགེ་བ་བཅུ་མཚམས་མེད་པ་ལྔ་ཏག་ཏག་སྒྲུབ་བསྡད་མཁན། མིའི་ལུས་ཀྱང་རྙེད་མི་འགྱུར་ན། མིའི་ལུས་རྟེན་ཐོབ་གི་མ་རེད་ལ། མིའི་ལུས་རྟེན་དེ་མ་ཐོབ་ན་ནི། དེ་སྡིག་པ་འབའ་ཞིག་སྤྱོད་པ་རེད། དགེ་བ་སྒྲུབ་རྒྱུ་གི་ཐབས་མེད་པ་མ་རེད་ཞེས་གསུངས་སོ། དཔེ་ནི་ཟེར། ཁབ་རྩེ་གྱེན་དུ་བསྟན་ནས་ཟེར། ད་ཁབ་ཀྱི་རྩེ་གྱེན་ལ་བསྟན་དེ་ཐོག་ལ་འགྲུལ་རྒྱུ་མ་གཏོགས་ཀྱི་ན་ཁབ་ཀྱི་རྩེ་ལ་བསྡད་འགྲིག་གི་མ་རེད་བ། རེ་རེ་ཙམ་བསྡད་ན་ཡོད་ཞིག་ད་གཅིག་གཅིག་སྒོ་ར་སྒོར་སྒོ་ར་གཅིག་ཙམ་མ་ཡོད་ཀྱི་ཡིན་ན་གཅིག་ད་རུང་གཅིག་བླུག་གི་ཡིན་ན་ཡང་རེ་རེ་ཙམ་བསྡད་དཀའ་མོ་རེད་བ། ཨོ་དེ་དཔེ་ནང་བཞིན་གཅིག་གི་ཁབ་རྩེ་གྱེན་དུ་བསྟན་ནས་ཟེར། དེའི་སྟེང་དུ་ཡུངས་ཀར། དེ་ནང་ནས་ཡུངས་ཀར་ནང་བཞིན་ཆུང་ཆུང་ལབ་ན་ད་དེ་བས་བསྡད་གི་མ་རེད། ཡུངས་ཀར་སྤར་གང་བླུགས་ན་ཟེར་གཅིག་ཀྱང་ཆག་མི་སྲིད་པ་དང་། དེ་བཞིན་དུ་ཟེར་ཞལ་བ་འཇམ་པོའི་གི་རྩིག་ངོས་སུ་སྲན་མ་གཏོར་བ་ཟེར། དཔེ་འདི་ཞལ་བ་འཇམ་པོའི་སྲན་མ་གཏོར་ན་གཅིག་ག་ཡ་གི་འབྱར་གི་མ་རེད། དཔེ་དེ་ནང་བཞིན་གྱི་གཏོར་བ་གཅིག་ཀྱང་མི་ཆག་པ་བཞིན་ནོ། ང་རང་ཚོ་མི་ལུས་དེ་དེ་ནང་བཞིན་གྱི་དཀའ་ལས་ཁག་པོ་རེད་ཟེར། ད་སྲན་མ་སྤར་གང་ནམ་མཁའ་གྱང་ལ་གཏོར་ན་འབྱར་སྲིད་ཀྱི་རེད་བ། སྲིད་ཀྱི་མ་རེད་བ། དཔེ་དེ་ནང་བཞིན་མི་ལུས་རིན་པོ་ཆེ་དེ་ཡང་དེ་ནས་མི་ལུས་དེ་ཐོབ་རྒྱུ་དེ་དེ་ལྟ་བུ་དཀའ་ལས་རེད་ཟེར། ད་ན་མི་རིགས་སྤྱིར་ང་ཚོ་དེ་མི་རིགས་མང་པོ་ཞིག་འདུག་དེ་ཕྱི་རྒྱལ་གྱི་མི་ཚོ་མི་རིགས་མ་རེད་པས་ལ། ད་དེ་བསོད་ནམས་བསགས་པའི་གི་རྒྱུ་གི་ཅིག་མི་ལུས་ཤིག་ཐོབ་པ་རེད་དེ། དེ་མི་ལུས་རིན་ཆེན་ཅང་མ་རེད། མི་ལུས་ཟེར་ཙམ་ཅིག་རེད་མ་གཏོགས་མི་ལུས་རྩམ་པ་བ་རྩམ་པ་བ་རེད། སྤྱིར་དེ་ནས་སྔོན་གུ་རུ་རིན་པོ་ཆེ་དང་གང་ཟེར་ས་འདི་ང་རང་རྗེ་བཙུན་མི་ལ་ལ་ཁྱི་ར་མགོན་པོ་ཐུག་གི། སྤྱིར་མི་ལུས་རིན་ཆེན། སྤྱིར་རྒྱལ་བའི་མི་ལུས་རིན་པོ་ཆེ་ཐོབ་པར་བྱེད་པ་དཀའ་ཀྱང་ཟེར། སྤྱིར་མི་ལུས་རིན་ཆེན་ཐོབ་དཀའ་ཡང་མི་ཁྱོད་འདྲ་ཡིན་ན་དཀའ་རྒྱུ་མེད་ལ། སྡིག་བསགས་ཡིན་མཁན་འདྲ་ནི་མི་ལུས་ཐོབ་པའི་ཆ་དཀའ་རྒྱུ་མི་འདུག་ལ། ཁྱོད་ནང་བཞིན་སྡིག་པའི་ཁ་མ་གང་སྟེ། ང་རང་ཚོ་དེ་ལྟར་ད་ལོ་སོ་ཆུང་མ་འགའ་སོང་ཞིག་ཨོ་ལོ་རུང་ཁྱི་ར་མང་པོ་རྒྱག་མཁན། ཞྭ་མང་པོ་བྱེད་མཁན། དེ་འདྲ་བྱེད་གི་ཞྭ་བྱེད་རྒྱུ་ཚོ་ད་འཇིག་རྟེན་པ་བླ་མ་གྲྭ་པ་ཚོ་ཞྭ་བྱེད་གི་ཞྭ་མཆོད། ང་ཡང་དེ་བྱས་ནས་པཱ་ལགས་ཤིང་པའི་ཚོ་གསུང་གི་མེད་ན་གང་ཞིག་གོ་གི་མེད་ན་ངས་ཆོས་པ་ཚོ་ལ་སྟ་རེ་སྐེ་ལ་བཞག་ནས་ཤིང་རིའི་ཤིང་ཐམས་ཅད་ངས་བཅད་ནས་བྱ་བྱེད་གི་བྱ་བྱས་ནས་འབུ་ག་ཚོད་འབྱོར་རེད། བྱ་བྱེའུ་གི་ཚང་ག་ཚོད་འབྱོར་རེད། འབུ་ག་ཚོད་ཅིག་བཙག་ག་རེད། ཞིང་ཁ་བཏབ་རྒྱུ་ལ་ཡང་སྡིག་པ་100་གི་ཆ་རེད། ང་ད་བྱ་བྱེད་པ་དེ་དེ་འདི་གང་དེ་འདི་གང་ཡིན་ན་མི་ཤེས། ཨོ་ཡ་བྱ་བྱེད་མཁན་འདི་ག་ཚོད་ཁྱི་ར་རྒྱག་མཁན་འདི་ག་ཚོད་ད་དེང་སང་ད་བྱ་དང་ནད་པ་གཞུང་གིས་ཡ་བཅད་མི་ཆོག་པ་ས་ཁྲིམས་དམ་པོ་ཡོད་ས་དེ་ཁྱི་ར་རྒྱག་མཁན་ཡང་ཉུང་ཉུང་འདྲ་ཞིག་རེད། ལྐོག་ནས་རེ་རེ་གཉིས་རེ་རྒྱག་མཁན་མ་ད་ཁྱི་ར་རྒྱག་མཁན་བྱེད་འོ་ད་མི་འདུག་སྟེ། ཨོ་ད་དེ་འདྲ་བྱས་བྱས་ན་མི་ལུས་ཅིག་ཐོབ་ཟེར་ན་སྡིག་པ་ཁ་མ་གང་བའི་གི་མི་འདྲ་ཅིག་རེད་མ་གཏོགས་ཨེ་ཅག་མ་རེད་པ། ཨོ་ཡ་དེ་བལྟས་པའི་གི་དེ་ནས་གནད་དོན་དེ་འདི་འདྲ་རེད་གསུངས་རེད། ཨོ་ཡ་མི་ལུས་རིན་པོ་མི་ལུས་ཟེར་མཁན་དེ་ཐོབ་ན་ཅག་སྡིག་པ་ཁ་རྐྱང་བསགས་ཐུབ་ན་མི་ལུས་དེ་ཅག་རྩ་ཆེ་རྒྱུ་བྱ་བ་མ་རེད། ཨོ་ཡ་ཧ་གོ་བ་བྱེད་དགོས་རེད། ཆོས་སྒྲུབ་མཁན་གྱི་མི་ལུས་ཡིན་ན་དེ་མི་ལུས་ཡག་པོ་རེད་མ་གཏོགས་ཆོས་མི་སྒྲུབ་མཁན་མི་ལུས་དེ་ཅག་མི་ལུས་ཅག་མ་རེད་ཟེར་བ། དེའི་སྟེང་དུ་ཞལ་བ་བྱས་པའི་རྩིག་ངོས་སུ་སྲན་མ་ཐོར་མི་ཆགས་པ་ཡིན་ཅིང་། དེས་ཀྱང་སྟབས་ཀ་སྟེས་དབང་གིས་རེ་རེ་ཙམ་ཕྱག་བྲིས་ཀྱང་། ད་དེ་སྟེས་དབང་ཟེར་མཁན་དེ་བསྟན་པའི་ལེན་པའི་གི་རེ་རེ་ཙམ་ཞིག་དེར་ཕྱག་བྲིས་ཀྱི་རེད་ལབ་ད། དེ་ལས་ཀྱང་ངན་སོང་གི་གནས་ནས་མི་ལུས་རིན་ཆེན་ཐོབ་པར་དཀའོ་ཟེར། ད་དེ་ནས་ཅིང་དམྱལ་བ་ལ་བརྟེན་ནས་དངོས་གནས་ཀྱི་དེ་ནས་དམྱལ་བ་དང་ཡི་དྭགས་ཀྱི་དུད་འགྲོ་ནི་དཔེ་མི་གི་རྒྱ་ཆེན་པོ་རེད། ས་ཆེན་པོ་གི་རྡུལ་ལྟ་བུ་རེད། མི་ཟེར་མཁན་འདྲ་བོ་དང་ང་རང་མཐོ་རིས་ཟེར་མཁན་དེ་སེན་མོ་སྟེང་གི་རྡུལ་ནང་བཞིན་གྱི་མང་ཉུང་དེ་འདྲ་གི་ཁྱད་པར་ཤོར་སོང་། དེ་ཡིན་དུས་ད་ང་རང་ཚོ་ད་ལྟ་མི་ལུས་རིན་པོ་ཆེ་ཐོབ་འདོད་རེད་བ། མི་ལུས་ཐོབ་འདོད་གང་དེ་ནས་ཀུན་མཁྱེན་འཇིགས་མེད་གླིང་པས་ད་རེས་ད་ཐེངས་དོན་ཡོད་མ་བྱས་ན་ཕྱི་ནས་དམ་ཆོས་སྒྲུབ་པའི་གཏེར་མི་རྙེད་གསུངས་རེད། ད་ལྟ་ང་རང་ཚོ་མི་ལུས་ཐོབ་པའི་གནས་སྐབས་སུ་དེ་ནས་ཆོས་སྒྲུབ་བླ་མ་མཇལ་གནས་སྐོར་བྱེད་སྒྲུབ་པ་ཉམས་ལེན་ཅིག་མ་བྱས་ན་ཕྱི་ནས་དེ་ལྟ་བུའི་མི་ལུས་ཐོབ་ཀྱི་མ་རེད་གསུངས་རེད། ཡང་རྒྱ་མཚོ་ཆེན་པོའི་གི་ངང་དུ་ཟེར། ད་དཔེ་དྲང་ཤོས་འདི་དངོས་གནས་དཔེ་འདི་དེ་སྤྱོད་འཇུག་ནང་དཔེ་རྒྱ་ཆེན་པོ་རེད། མཁན་པོ་ཀུན་དཔལ་གྱི་ནང་འགྲེལ་བ་རྒྱ་ཆེན་པོ་ཡོད་རེད། འོ་ཡ་དེ་རྒྱ་མཚོ་ཆེན་པོའི་ནང་དུ་གཉའ་ཤིང་བུ་ག་གཅིག་པ་བུ་ག་གཅིག་པ་ཞིག་ཤར་ལྷོ་ནུབ་བྱང་སུ་རླུང་གིས་བསྐྱོད་ནས་འགྲོ་བ་ལ་ཟེར། ད་རྒྱ་མཚོ་ཆེན་པོ་རེད། ད་འདི་ཡང་སྒར་ཡོད་རང་གི་ལུང་པ་དེ་ག་ཚོད་མ་རེད། རྒྱ་མཚོ་ཆེན་པོ་ཟེར་གི་དཔེ་ཆེན་པོ་རེད་བ། འོ་ཡ་དེ་ནས་སྐར་མ་དེའི་རྒྱ་མཚོ་ཆེན་པོ་དེ་ནང་དེ་ནས་གཉའ་ཤིང་བུ་ག་གཅིག་པ། གཉའ་ཤིང་ཟེར་ང་ཚོ་ཞིང་ཁ་བཏབ་དུས་ཀྱི་གཉའ་ཤིང་འོང་བ། མཛོ་འོར་བཀལ་གྱི་གཉའ་ཤིང་དེ་ཡང་བུ་ག་གཉིས་མིན་བུ་ག་གཅིག་ཀར་བྱས་ཏེ་གཉའ་ཤིང་གི་ང་ཚོ་གི་དེ་ལྟ་བུའི་གི་དེ་ནས་བུ་ག་གཅིག་པ་དེའི་དེ་ནས་ཤར་གྱི་གི་རླུང་གི་དེ་ནས་སྐོར་ནུབ་ལ་ཁྱེར། ནུབ་ཀྱི་རླུང་དེ་གི་བྱང་ལ་ཁྱེར། བྱང་གི་གི་དེ་ལྷོ་ལ་ཁྱེར། དེ་འདྲ་དེ་ནས་སྐོར་བ་རླུང་ཆེན་པོ་གི་ཡར་བསྐྱོད་ནས་ཁྱེར་འགྲོ་མཁན་གཅིག་རྒྱ་མཚོ་དེ་ཡི་གི་ཟེར་གཏིང་རུམ་ན་རུས་སྦལ་ལོང་བ་ཟེར། ད་རུས་སྦལ་དེ་ནས་ལུང་པ་རུས་སྦལ་ཆེན་པོ་ཞིག་མ་ཆུང་ཆུང་རེད་བ། འོ་དེ་རུས་སྦལ་ཁོ་ཞལ་རས་མིག་མེད་མཁན་ཅིག་ལོ་100་ནས་ལན་མ་རེ་རེ་རྒྱ་མཚོའི་ཁ་ལ་ཡར་སླེབས་པ་རེད། དེ་ཡར་སླེབས་རྒྱུ་དེ་མ་གི་རྒྱ་མཚོའི་ཁ་གི་དེར་ང་རང་ཚོ་གི་གང་ཟེར་ཟེར་ན་འདི། བུ་ག་གཅིག་པ་གཉའ་ཤིང་བུ་ག་གཅིག་གི་དེ་གཉིས་དེ་ནི་གཉིས་ཀ་ཐུག་མདུང་ཐུང་རྐྱང་དེ་ནི་སྐེ་ནང་ནས་འགག་ཧོང་ལ་འགག་རྒྱུ་དེ་སྲིད་ཀྱི་རེད་པས། སྲིད་ཀྱི་མ་རེད་པ། ད་དེ་རྒྱ་མཚོ་ནང་ཡར་ལ་འོང་རྒྱུ་ཅིག་དང་དེ་གཉིས་ཐུག་རྒྱུ་ཅིག་དང་ཙ་མི་འཁྲིད་པ་རེད་པ། ཨོ་ཡ་ད་དཔེ་དེ་འདྲ་བོ་ཞིག་བྱེད་པ་ཡིན་ན་དེ་མི་ལུས་ཐོབ་རྒྱུ་དེ་ད་དེ་འདྲ་ཅིག་རེད། དེ་ཡང་དེ་ནས་ཁོ་རང་རུས་སྦལ་གོ་ཞལ་རས་རེད། ལོ་100་ནས་ལན་མ་གཅིག་གར་ཐོན་པ་དེ་སྐར་མ་5་6་ཅིག་ཐོན་པ་དེ་མ་ཡིན་ཐོན་རྒྱུ་ཡོད་མ་རེད། ཨོ་ཡ་དེ་ནས་གཉའ་ཤིང་དེ་ཡང་ས་ཆ་གཅིག་ལ་བསྡད་བསྡད་ན་ད་ཨའུ་ཟེར་བ་ས་ཆ་གཅིག་ལ་བསྡད་གི་མ་རེད། ཤར་གྱི་ནུབ་ནུབ་ཀྱི་ལྷོ་ལྷོ་ཡི་བྱང་དེ་འདྲའི་ཉིན་མཚན་དུས་དྲུག་ཏུ་དེ་ནས་ཡུན་འགྲོ་བཞག་བྱས། དེ་གཉིས་ཀྱི་སྐད་ཁྲིད་རྒྱུ་ཅིག་མི་འཁྲིད་པ་རེད་བ། ད་ལྟ་ན་མིའི་མི་ལུས་རིན་པོ་ཆེ་ཆོས་སྒྲུབ་མཁན་མི་ལུས་དེ་མི་འཁྲིད་པ་ཅིག་རེད། ལོང་བ་ཞིག་ལོ་100་རེ་ནས་མཚོ་ཁར་ལན་རེ་ཐོན་པའི་གི་གཉའ་ཤིང་གི་བུ་གར་མགྲིན་པ་འཕྲེད་མགྲིན་པ་འཕྲེད་མི་འཁྲིད་པ་ཡིན་ཟེར་བ་འདུག་བ། དེ་འདིར་ཡང་ནོར་བ་ཞེ་པོ་འདུག་གཅིག་ག་མ་ཟེར། འཕྲེད་ནས་ཤི་བ་མི་འཁྲིད་པས་ཟེར་དེ་ཅི་ཟེར། དེ་གང་ཅི་མ་ཟེར། ཁྱེད་ཚོ་ཞུ་དག་བྱེད་མཁན་གྱི་ཚུལ་ཁྲིམས་དཔེ་མི་མཁས་པ་ཡིན། ད་ཁོ་ང་ཚོ་དེང་སང་དཔེ་ཞུ་དག་དྲག་ཤོས་ཡིན་ཟེར། ཁོས་བཟོས་མེད་དེ། ཉི་མ་རྒྱ་ཚ་ལས་ཚབ་ཐུབ་གཉིས་ཀྱིས་མ་ཟེར། དེ་གང་ཅི་མ་ཟེར། མགྲིན་པ་འཕྲེད་མི་འཁྲིད་པ་ཡིན་ཟེར་བ་རེད། འཕྲེད་ནས་ཤི་བ་མི་འཁྲིད་པ་ཡིན་ཟེར་ད་གང་ཟེར། ཨོ་ཡ་ད་དེ་པུ་ར་གསུང་དགོས། ནས་ཤི་བ་ཟེར་ལབ་རེད། ད་དེ་མ་རྩ་འདི་སྙེ་མ་དཔེ་བྲིས་མཁན་ཡག་པོ་མེད། དེ་ནས་ད་ལོ་མང་པོ་ཞིག་ཡིག་ང་རང་ཚོ་ཡིག་སྐད་འདྲ་བོ་ད་ཡིག་ཐབས་ཆག་འདི་ར་བྲིས་མེད། ད་ད་ལོ་ཅིག་ཀམ་པུ་ཊར་རྒྱབ་ཡག་པོ་རེ་བཟོས་རེད་མ་གཏོགས་པས། དེ་ཡང་ཞུ་དག་འདྲ་བོ་ཡག་པོ་ཅིག་ལབ་ཡིན། དེ་ནི་དེ་འདྲ་ཅིག་རེད་འདུག་ད། ཨོ་ཡ་མགྲིན་པར་འཕྲེད་མི་འཁྲིད་པ་ཡིན་ཟེར་འབྲི་དགོས་ཟེར་གམ། ཨོ་བུ་གར་མགྲིན་པ་འཕྲེད་མི་འཁྲིད་པ་ནས་ཤི་བ་ཟེར་གི་དེ་རྒྱ་རེ་གསུང་དགོས། ཨོ་ཡ་ད་དེ་ནོར་བ་རང་ཡིན་ས་རེད། ཨོ་ཡ་དེ་ནི་འཕྲེད་མི་འཁྲིད་པ་ཡིན་ཟེར། ངས་ཡ་ཅིག་ཞལ་ཏ་ཞུ་དུས་དེ་ང་ད་མ་ད་ཐང་ཆད་ནས་ཅིག་ཁོམ་གི་ཡ་མི་འདུག་དེ་ནི་ལས་ཀ་ཁོང་ཚོ་རྩིས་སྤྲད་མཁན་སོགས་ཀྱི་ལས་འགན་ཡག་པོ་མ་ཁུར་དྲགས་ཀྱི་དེ་འདྲ་ཆགས་འགྲོ་རེད། ད་ང་དེ་ནས་སང་ཉིན་ཕོན་བཏང་ནས་ཚུལ་ཁྲིམས་ལ་བཀའ་བཀྱོན་ཞིག་བཏང་བ་ཟེར། ཁོ་དཔེ་མི་མཁས་པ་ཡིན་ཟེར་ཏེ་འདི་གང་ཞིག་ནས་ཤི་བ་མི་འཁྲིད་པ་ཡིན་ཟེར། དེ་ཡང་དེ་སྟེས་དབང་གིས་ཟེར་ལན་རེ་འཕྲེད་འཁྲིད་ཀྱང་ཁྱེད་རང་ཐམས་ཅད་སྨྱུ་གུ་མཁན་ཚོ་བཟོ་རོགས་བྱེད། འོ་ཡ་དེ་ཡིན་དུས་ཀྱང་ལན་རེ་འཕྲེད་འཁྲིད་ཀྱང་དེ་ལས་དལ་འབྱོར་ཚང་བའི་གི་མི་ལུས་ཐོབ་དཀའ་བ་ཡིན་པ་ཡང་ལབ། མགོན་པོ་ཀླུ་སྒྲུབ་ཀྱིས་རྒྱ་མཚོ་ཆེར་ཡང་གཉའ་ཤིང་བུ་ག་དང་རུས་སྦལ་མགྲིན་འཕྲེད་བས་ཀྱང་དུད་འགྲོ་ལས་མི་རྙེད་ཆེས་ཐོབ་དཀའ་བའི་མི་དབང་གི་དམ་ཆོས་སྤྱོད་པ་དེ་འདྲའི་ མཆིས་པར་མཛོད་ཅེས་གསུངས་སོ་ཟེར་ཡ། ད་དེ་དེ་ག་ཅེས་ད་འདི་ལ་འགྲེལ་བ་མང་པོ་རྒྱག་ན་དཔེ་མང་པོ་དགོས་རེད་ཡ། གྲངས་ཀྱི་སྒོ་ནས་རྙེད་པར་དཀའ་ཚུལ་ཡང་ཟེར། དམྱལ་བའི་སེམས་ཅན་མཚན་མོ་ཡི་སྐར་མ་ལྟ་བུ། ད་མཚན་མོ་ལ་སྐར་མ་ག་ཚོད་ཡོད་རེད་ཡ། དེ་བསམ་གྱིས་མི་ཁྱབ། ཉིན་མོ་སྐར་མ་ཟེར་མཐོང་རྒྱུ་རེ་རེ་གཉིས་རེ་མ་མེད་པས་དེ་ནང་བཞིན་རེད། དམྱལ་བའི་སེམས་ཅན་མཚན་མོ་སྐར་མ་ལ་ཡི་དྭགས་ཀྱི་སེམས་ཅན་ཐམས་ཅད་ཉིན་མོ་སྐར་མ་ཙམ། དེ་བཞིན་དུ་ངན་འགྲོ་དང་བདེ་འགྲོ་རྣམས་དེ་རིམ་གྲོ་བཤད་ནས་ད། ཡི་དྭགས་མཚན་མོ་སྐར་མ་ཙམ། དུད་འགྲོ་ཉིན་མོ་སྐར་མ་ཙམ། དུད་འགྲོ་མཚན་མོ་སྐར་མ་ཙམ། མིའི་ཉིན་མོའི་སྐར་མ་ཙམ། མིའི་མཚན་མོ་སྐར་མ་ཙམ། དེ་འདྲ་གི་དེ་ནས་སྐར་མ་མང་ཉུང་དང་ནི་ངན་འགྲོ་དང་བདེ་འགྲོ་རྣམས་རིགས་འགྲེའོ་ཟེར། དེ་དང་ཆ་འདྲ་ནས། གཞན་ཡང་ཟེར། གཞན་ཡང་དམྱལ་བ་ནི་ས་ཆེན་པོའི་གི་རྡུལ་ཙམ་ཟེར་མང་པོ་དང་། ཡི་དྭགས་ནི་གངྒཱའི་ཀླུང་གི་བྱེ་མ་སྙེད་ཙམ། དུད་འགྲོ་ནི་ཆང་གི་སྦང་མ་ཙམ་ཟེར། ད་མང་ཉུང་ཟེར། ལྷ་མ་ཡིན་ནི་ཁ་རྒྱ་བུ་ཡུག་ཙམ་ཟེར། ད་འདི་གང་ཟེར། ཁ་ཆར་བུ་ཡུག་ཟེར། ཆར་ཆར་སོགས་ཡང་ཁ་རྒྱ་བུ་ཡུག་ཟེར་གང་ཡིན། ཡ་ད་དེ་འདྲ་ད་རྩ་ནས་མ་བལྟས་མི་འདུག་ད་ཐག་བཅད་བཅད། དེ་འདི་ཚོ་མི་ཤེས་པ་རྩ་ནས་མ་རེད། ཁོ་རང་སྣང་མེད་བྱས། དེ་ག་གཡུག་ཤར་མ་འདི་འདྲ་ཧ་མི་གོ་ཅག་མི་འདུག་ཁ་ཆར་བུ་ཡུག་ཟེར། ཁ་ཆར་ཟེར་ན་ཁ་བ་དང་ཆར་བ་གཉིས། ཁ་བ་དང་ཆར་བ་གཉིས་འདྲ་མ་འདྲེས་ཟེར་ཏེ་ཁ་ཆར་ཟེར་ཏེ། ཁ་བ་ཡིན་དེ་གིན་ཆར་བ་ཡིན་གིན་ལ་ཁ་ཆར་ཟེར་བ། དེ་ཆར་ཆར་རེད། དེ་གིན་ཁ་རྒྱ་བུ་ཡུག་མ་རེད་དེ། ལྷ་མ་ཡིན་ཟེར། ལྷ་མ་ཡིན་ཁ་ཆར་བུ་ཡུག་གསོད་པ་ཡིན་ཟེར། ངའི་ཚུལ་ཁྲིམས་ནི་ད་ཡག་པོ་དྲག་ཏུ་ཡག་པོ་དེ་བས་འོ་ད་ཡིན་ན་སྐྱོན་མེད་པ་ཡིན་ཟེར། སྐྱོན་མེད་ཟེར་ཁོ་ང་ཐག་བཅད་ལབ་སོང་། ད་ང་ཚོ་འདི་ཚོ་མཁན་པོ་སློབ་དཔོན་ཚོ་ད་ཡང་ཅིག་ཁར་སྤྱི་བཏང་དཔེ་ཆ་ཡག་པོ་ཡོད་ད་དག་ཡིག་སུམ་རྟགས་གསལ་པོ་ཞུ་བཏང་ཁོ་ཀམ་པུ་ཊར་ཁ་རང་སྐད་ཅིག་དག་ཡིག་ཞུ་དུ་བཏང་ཚེ་དག་ཡིག་ཞུ་དག་ག་ཡ་ཟེར་ཡ་ཅིག་ཏུ་འཚོ་བ་སྐྱེལ་དགོས་ཁོའི་སོ་དེར་ལུས་ཏེ་ཁ་ཆར་བུ་ཡུག་གསོད་པ་ཙམ་ཟེར། ང་ལྷ་དང་མི་དེ་ཡང་ཁ་སྐྱ་ཟེར་གི་ནི་ས་ཀ་ད་ཀ་ཡ་ད་སྐྱ་དེ་སྐྱ་བོ་ཟེར་གི་དེ་མ་སུབ། ཆར་ཆར་བྲིས། ལྷ་དང་མི་ནི་ཟེར་སེན་མོའི་སྟེང་གི་རྡུལ་ཙམ་ཞིག་ལས་མེད་པར་གསུངས་སོ། དེས་ན་ཀུན་མཁྱེན་ཆེན་པོས་འདི་ལྟར་སེམས་ཅན་ཙམ་གྱི་ལུས་མཐོང་ན་ཟེར་མི་ལུས་ཐོབ། མི་ལུས་ཐོབ་པ་འཁོར་ལོས་སྒྱུར་སྙེད་འདྲ་ཟེར། མི་ལུས་ནང་ནས་དད་ལྡན་ཆོས་ཀྱི་རིགས། དེ་བས་དཀོན་ཕྱིར་སངས་རྒྱས་ཐོབ་དང་མཚུངས་ཟེར། ད་དཔེ་མེད་ཀྱི་དངོས་གནས་ཀུན་མཁྱེན་ཆེན་པོ་ཟེར། སེམས་ཅན་ཙམ་གྱི་ལུས་མཐོང་ན་ཟེར། ད་སེམས་ཅན་གྱི་ལུས་དེ་ལ་ག་ཚོད་འབའ་འབུ་སྲིན་གྲོང་ས་འོག་གི་འབུ་དང་དེ་རྒྱ་མཚོ་ནང་གི་དེ་སེམས་ཅན་ཚོ་ལ་ལྟ་ན་མི་ལུས་རིན་པོ་ཆེ་དེ་དངོས་གནས་ཐོབ་སྒྲིབ་པ་ཙམ་གྱིས་མ་གཏོགས་མེད་མཁན་འདྲ་བོ་ཅིག་རེད། མི་ལུས་ཐོབ་པ་འཁོར་ལོས་སྒྱུར་རྒྱལ་མི་ཡིན་ཟེར། འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་གསུམ་འཁོར་ལོས་སྒྱུར་བའི་རྒྱལ་པོ་ཐོབ་པ་ལས་ཀྱང་དཀོན་པ་རེད་ཟེར། མི་ལུས་ནང་ནས་དད་ལྡན་ཆོས་ཀྱི་རིགས་ཟེར། མི་ལུས་ཐོབ་ན་དེ་བིལ་ཀིལ་ཊོན་ཚོ་མི་ལུས་རེད། ང་རང་ཚོ་གིར་ཛ་པར་ཛ་ཟེར་ད་ཁོ་ད་ཤི་ཚར་སོང་། དེ་ཡིན་དུས་གང་ལ་པར་ཙན་འདྲ་ཟེར་མཁན་ཚོ་མི་ལུས་ད་རེད། དེ་ཆེ་ད་དེ་མི་ལུས་རང་གི་མི་ལུས་ཐབས་ཆག་རེད་མ་གཏོགས་ཆོས་མ་སྒྲུབ་ན་མི་ལུས་ཅག་ཧ་ལས་རྒྱུ་ཅག་མེད། མི་ལུས་ནང་ནས་ཡང་ཟེར་དད་པ་དང་ལྡན་པའི་དཀོན་མཆོག་གསུམ་ལ་མཆོག་གསུམ་ལ་དད་པ་དང་ལྡན་པའི་ཆོས་ཀྱི་རིགས་སྐྱེ་རྒྱུ་དེ་ནི་དེ་བས་དཀོན་ཕྱིར་སངས་རྒྱས་ཐོབ་དང་མཚུངས་ཟེར། ང་རང་ཚོ་ཆོས་སྒྲུབ་མཁན་དེ་ད་ཨིན་ཇི་ནི་རིང་བྱས་ན་བག་ཆགས་ཡོད་མ་རེད། ཌོག་ཊར་བྱས་ན་བག་ཆགས་ཡོད་མ་རེད། ཡ་དེ་ནས་པར་དཱན་མན་ཏྲི་བྱས་ན་བག་ཆགས་ཡོད་མ་རེད། མི་ཡི་ལུས་རྟེན་ཟེར་མཁན་དེ་དཔེ་ཚེ་ཟེར་མཁན་དེ་རྙེད་པ་ནི་དཀའ་བ་དེ། ཨོ་ཡ་འཇིག་པར་ནི་སླ་བའི་གི་ལུས་རེད། ནམ་ཤི་འགྲོ་ཧ་གོ་མ། དེ་ལས་ཆོས་ཅིག་སྒྲུབ་ནས་དངོས་གནས་ཁྱེད་ཚེ་ཕྱི་མ་དོན་ཡོད་པའི་གི་བྱ་བ་བྱེད་ཐུབ་ན་ཡག་པོ་རེད་མ་གཏོགས། གཞན་ག་ཚོད་རྫིག་པོ་ཅི་འདྲ་ཅིག་ཡིན་ཟེར་ན་ཡང་ཅང་སྙིང་པོ་མཐའ་མཇུག་སྙིང་པོ་ཅང་མི་འདུག་ཨ། ཨིན་ཇི་ནི་རིང་སྦྱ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 ང་དེ་ནས་དཀར་པར་ཨོ་ཡ་དེ་ནས་ཅིག་འབྲས་བུ་ཐོབ་དུས་གང་ཤི་སོང་ཟེར་མཁན་འདྲ་བོ་དང་། རྒྱུ་བསགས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 ་བེད་སྤྱོད་བྱུང་མ་སོང་ཟེར་མཁན་འདྲ་བོ་དང་། ཨོ་ད་དེ་འདྲ་འདྲ་ཁ་རྐྱང་རེད། ད་ཅང་སྙིང་པོ་ཅང་ཡོད་མ་རེད། འཇིག་རྟེན་གྱི་བྱ་བ་ལ། དེ་བས་དེ་དཀོན་ཕྱིར་སངས་རྒྱས་ཐོབ་དང་མཚུངས་ཞེས་དང་། སྐྱབས་རྗེའི་ཞལ་ནས་ཟེར་བདེ་རྒྱས་རིན་པོ་ཆེ་གི་གྲྭ་རེད། ཨོ་ཡ་ད་འདི་རྫོགས་ཆེན་སྔོན་འགྲོ་ཡིན་འགྲོ། རྒྱུད་པའི་གྲངས་སོགས་རྙེད་པར་དཀའ་ཚུལ་ལ་བསམ་ན་མི་ལུས་རིན་ཆེན་ཐོབ་པ་དེ་ཉིན་སྐར་ལས་ཀུན་ཨུ་དུམ་ཝ་ར་བཞིན་ཞེས་གསུངས་པ་ལྟར། ད་རེས་གསར་དར་རིན་པོ་ཆེ་གསར་དར་རིན་པོ་ཆེ་ཁོང་གི་བདེ་རྒྱས་རིན་པོ་ཆེ་རྫོགས་ཆེན་སྔོན་འགྲོ་དང་བསྒྲིགས་ནས་འདི་གསར་དར་སྔོན་འགྲོ་གསུངས་འདུག་དེ་འདྲ་གསུང་རྒྱུ་དེ་ཡག་པོ་རེད་བ། ཐོག་མ་སྐྱབས་རྗེ་བདེ་རྒྱས་རིན་པོ་ཆེ་གིས་ཡ་གི་གསུང་དུས་གང་ལ་ཀུན་བཟང་བླ་མའི་ཞལ་ལུང་དང་བསྒྲིགས་ནས་གསུངས་པ་རེད་གསུངས་འདུག་དེ་ནས་ད་དེ་ཡང་ཁྱད་ཆོས་གཅིག་རེད། ཞེས་གསུངས་པ་ལྟར་ད་རེས་མི་ལུས་རིན་པོ་ཆེ་ཟེར་རྙེད་ཤིན་ཏུ་དཀའ་བ་འདི་ཉིད་ཆུད་ཟོས་སུ་མི་གཏོང་བར། ཆུད་ཟོས་ཟེར་ན་འཕྲོ་བརླག་ཟེར། ང་རང་ཟེར་ན་དེ་ནས་ཅིག་འབྲུ་ཡིན་ན་ཡང་ཅིག་དོང་ཁ་ཡག་པོ་མ་བརྒྱབ་ན་དོང་ནང་ལ་ཆུ་བཙུགས། དེ་ནས་འབྲུ་དེ་རུལ་འགྲོ་གི་འདུག་བ། ཨོ་ཡ་དེ་ནས་ཨ་ལུ་འདྲ་བོ་ཡིན་ན་ང་ཚོ་གྲྭ་བ་ཚོ་གི་ལའུ་འཕྲོ་བརླག་མང་པོ་བཏང་གི་རེད། ལའུ་དོང་མང་པོ་བླུགས་ཏེ་ལའུ་དོང་ཞུ་སོག་པ་ལས་དུ་དྲི་མ་ཐིང་། དཀར་པོ་ཅིག་ཅིག་ག་ཟ་རྒྱུ་གོ་ཆོད་རྒྱུ་མེད་ཁོ་ར་དྲི་མ་ཚོ་སྐྱག་དྲི་དྲི་ཅིག་ག་ནས་སླེབས་ཏེ་ད་དེ་འདྲ་ཆུད་ཟོས་སུ་སོང་ཟེར། ཨ་ལུ་ཡིན་ན་ཆུད་ཟོས་རེད། འབྲུ་ཡིན་ན་ཡང་དེ་འདྲའི་ཆུད་ཟོས་རེད། ཅ་ལག་ཡིན་ན་ཡང་ཆུད་ཟོས་རེད། ཨ་ཡ་བདག་པོ་ཡག་པོ་ཁང་པ་མེ་སྲེག་འགྲོ་བ་ལ་སོགས་པ་མེ་ལ་བདག་པོ་ཡག་པོ་མ་ཡོང་དེ་འདྲ་ཡོང་གི་རེད། དེ་ཡིན་དུས་གང་ཅ་ལག་མང་པོ་ཅིག་ང་རང་ཚོའི་འཕྲོ་བརླག་འགྲོ་བཞག་རྒྱུ་དེ་ལ་ཆུད་ཟོས་སོང་བ། མེ་ཡིས་ཚིག་པ་ཆུ་ཡིས་རུལ་བ། ཨོ་ཡ་དེ་ལྟ་བུ་ནི་ཆུད་ཟོས་སོང་བ་ཟེར། ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ་རེད་དེ་ཆོས་ཡག་པོ་ཅིག་མ་བསྒྲུབས་ན་ནི་མི་ལུས་དེ་ཆུད་ཟོས་སུ་སོང་བ་རེད་ཟེར། ཉལ་བསྡད་ན་ཡང་དགོས་ཐོབ་ཆེན་པོ་ཡོད་ན་ཡང་དགོས་པ་མེད། མི་གཏོང་བར་དོན་དང་ལྡན་པ་ཟེར། དོན་དང་ལྡན་པ་ཟེར་གང་ཆོས་སྒྲུབ་རྒྱུ་དེ་དོན་དང་ལྡན་པ་རེད། དེ་མ་གཏོགས་དོན་ཡོད་ཅིག་མེད་རེད། འཇིག་རྟེན་གྱི་བྱ་བ་ལ་དོན་ཡོད་པ་ཅིག་ཡོད་མ་རེད། དོན་དང་ལྡན་པ་ཞིག་ངེས་པར་དུ་བྱེད་དགོས་ལ་ཟེར། ང་རང་ཚོ་ཆོས་དེ་ཞོར་དུ་ལ་འགྲོ། འཇིག་རྟེན་ཚེ་འདིའི་བྱ་བ་དེ་གཅིག་སྟོང་པ་སྙིང་པོ་རེ་སྒྲུབ་པའི་ཕྱིར། དེ་འདྲ་བསམ་མཁན་དེ་འཇིག་རྟེན་ཐ་མལ་པ་ཚོ་ཅི་ཁག་དེ་བླ་མ་གྲྭ་པ་ཐམས་ཅད་སྤྲུལ་སྐུ་ཚོ་དང་ཅི་བསམ་ཅི་དེ་བསམ་དེ་འདུག་བ། རྒྱུ་བསགས་རྒྱུ་ཐོབ་འགྲོ་རྒྱུ་དེ་དེ་དོན་ལ་བྱས་དེ་ཞར་ཞར་ལ་ཆོས་ཅིག་སྒྲུབ་ནས་དེ་འདྲ་གི་འོང་རྒྱུ་བྱ་བ་མ་རེད། དེ་ཡིན་དུས་གང་ལ་དཔེར་ན་ས་དཀའ་བ་བརྒྱ་ཕྲག་དུ་མ་ཡི་སྒོ་ནས་རྒྱ་མཚོའི་ཕ་རོལ་ཏུ་ནོར་བུ་ལེན་དུ་ཕྱིན་ནས། རིན་པོ་ཆེའི་གླིང་མཐོང་བ་དང་གསེར་གྱི་རི་དང་རིན་པོ་ཆེ་ཤིན་ཏུ་མང་བས་འདི་ཁྱེར་བ་ལ་ཟེར་དགོས་པ་མི་འདུག་ངས་ད་རིན་པོ་ཆེ་ནོར་ལ་སླེབས་དེ་དེ་ཅིག་ག་རིན་པོ་ཆེ་མ་ཁྱེར་བ་བྱས། དེ་དངོས་གནས་ཀྱི་རིན་པོ་ཆེ་གླིང་སླེབས་སོང་ད་རིན་པོ་ཆེ་སྡུག་དགོས་རེད་བ། ཨམ་ཕྲག་དང་ཁྱེར་འོང་བ་རེད་བ། དེ་ནས་དེ་ཟས་དང་གོས་དང་དེ་འདྲ་ལ་ཕོངས་པ་མེད་འོང་བ་རེད། དེ་ནས་རིན་པོ་ཆེ་གླིང་སླེབས་དུས་ནོར་རིན་པོ་ཆེ་མ་ཁྱེར་བ་བྱས། དེ་ནས་མ་སླེབས་ཚུར་ལོག་དེ་གང་གི་ལག་སྟོང་ལག་སྟོང་རེད། དེ་འདྲ་འདུག་ས་ཐའེ་ཝན་དང་ཨ་མི་རི་ཀ་ལ་ལས་ཀ་རྩ་ནས་མ་བྱས་བྱས། ཕ་གི་ལ་ལོ་གཅིག་གཉིས་ཀྱི་སྐབས་དེ་ག་ཉི་མ་འཁྱོལ་ཚོ་འཁྱོལ་དེ་ཕ་ཡུལ་སླེབས་དེ་རྒྱུ་མེད་དེ་སེམས་ཁྲལ་ཞེ་པོ་ཅིག་ཨོ་ད་དེ་དང་གཅིག་པ་རེད། གསེར་གླིང་དུ་སོང་ནས་ལག་སྟོང་དུ་སླེབས་པ་ནང་བཞིན་ཟེར་ལབ་རེད། ཨོ་ཡ་དེ་མི་འདུག་སྙམ་ནས་སྟོང་པར་ལོག་ནས་ཕྱིའི་གཅིག་ཀྱང་ཐོབ་ཐབས་མེད་པ་ལྟར་ཟེར། ད་ནོར་བུ་གླིང་སོང་ནོར་བུ་སྒྲུབ་དགོས་རེད། དེ་ནང་བཞིན་འདི་གང་ང་རང་ཚོ་ཡིན་ན་ཡང་དེ་ནས་ཀར་ཆོས་བྱེད་པའི་གི་མི་ལུས་ཐོབ་ནས་ཆོས་སྒྲུབ་དགོས་མ་གཏོགས། ཨོ་ཡ་འདི་ནས་ཕར་ཚུར་སོང་ས་ཕར་ནས་ཀྱང་ཆོས་བྱེད་རྒྱུ་དཀའ་ལས་ཁག་པོ་རེད། ད་མི་ལུས་མ་ཐོབ་ན་ཆོས་བྱེད་རྒྱུ་ལྡན་གི་མ་རེད། དལ་འབྱོར་གྱི་གླིང་ནས་ཟེར་སྟོང་ལོག་བྱེད་པ་རྣམས་སྙིང་རེ་རྗེ་གསུངས་པ། ད་ཆོས་མ་འགྲུབ་བྱས་ནས་ཀར་པ་དེ་འདྲ་བྱས་མི་ཚེ་འདི་བསྐྱལ་སོང་ཡིན་ན། དེ་མི་ཚེ་དེ་ནས་ཀར་པ་ང་རང་བསམ་ད་དོན་དག་མེད་རེད་གསུངས། བདག་ནི་ཟེར་འཆི་བ་སྲོག་ལ་བབ་ཀྱང་དལ་འབྱོར་དོན་དང་ལྡན་པ་ཞིག་བྱེད་དགོས་སྙམ་པའི་གི་ཞེ་དམ་བཅའ་ཟེར། ད་ནི་དངོས་གནས་ཀྱི་མཚན་ལྡན་གྱི་བླ་མ་མཇལ། མི་ལུས་དེ་ལུས་རྟེན་ཅིག་ཡང་ཐོབ། འོ་དེ་ནས་དམ་པའི་ཆོས་དང་འཕྲད། འདི་འདྲ་བའི་སྐལ་བ་བཟང་པོའི་གནས་སྐབས་སུ་དལ་བ་དོན་དང་ལྡན་པ་ཞིག་བྱེད་དགོས་བསམ་ནས་སེམས་ནང་ལ་བཞག་ནས། ལས་ཀ་བྱ་བ་ཐམས་ཅད་ཆེན་པོ་ཐམས་ཅད་གཡས་ལ་བཞག་ཆུང་ངུ་ཐམས་ཅད་གཡོན་ལ་བཞག་ཆེ་བཞག་ཆུང་བཞག་ཟེར། ཆེ་བཞག་ཆུང་བསྐྱུར་ཟེར། ང་ཚོ་བོད་སྐད་ཆ་དེར་ཆེ་བཞག་ཆུང་བསྐྱུར་ཟེར། ཆེ་བ་ཐམས་ཅད་གཡས་ལ་བཞག་ཆུང་བ་ཐམས་ཅད་གཡོན་ལ་བསྐྱུར་ཟེར་ན་འདྲ། ཡང་ན་ཆེ་བཞག་ཆུང་བསྐྱུར་བྱས་ནས་དེ་ནི་ཆོས་ཀྱི་སྒྲུབ་དགོས་མ་གཏོགས་པའི་ང་དཔེ་མི་གི་དོན་འགྲུབ་པ་ཕུན་སུམ་ཚོགས་པ་མཛོ་མཛོ་བོ་ཐམས་ཅད་དཀར་པོ་འགྲུབ། དེ་ནས་ཞིང་ཁ་ཐམས་ཅད་ཡག་པོ་བུ་ཕྲུག་ཐམས་ཅད་ཡག་པོ། དེ་ག་འདྲ་ག་ཡག་པོ་མི་ངས་འདི་ནས་ཞིག་ལབ་ཡིན། ད་དེ་ལབ་དེ་ལབ་ན་ཅི་ཆོས་ཟེར་ཅི་བྱ་མི་འདུག་སྟེ། མི་རེ་རེ་ཟེར་ད་ད་ལྟ་ང་དེ་སྤྲེའུ་རྒྱ་མགོ་མ་དེ་སྤྲེའུ་མགོ་ཐོན་ནས་ང་ཆོས་བྱེད། སྤྲེའུ་མགོ་ཐོན་གྱི་ཅི་ག་ནས་རེད། སྤྲེའུ་ཆེ་དེ་མགོ་ཐོན་ནས་ཡང་ཆུང་བ་དེ་མགོ་མི་ཐོན། ཆུང་བ་མགོ་ནས་ཆུང་བ། སྤྲེའུ་ནི་ཕག་ཕྲུག་ནང་བཞིན་ལྔ་དྲུག་རེད། དེ་དེ་ཡིན་དུས་ཀ་མགོ་ཐོན་གྱི་མི་འདུག་དེ་ནས་སྤྲེའུ་ཆེ་དེ་ལ་ན་ཅི་ལ་ང་ད་འདི་ན་དེ་ལ་ང་སྐྱིད་པོ་ཞིག་ཅི་ག་དེ་ན་མ་ཡོང་། ཡང་ན་མ་དེ་ད་སྒྱུག་མོ་དང་སྒྱུག་པོ་གཉིས་མ་ཁྲོམ་ཡང་ན་སྤྲེའུ་བར་བ་དེ་ལ་ན་ཡོང་། སྤྲེའུ་བར་བ་དེ་ལ་ན་ནི་ད་ཡག་པོ་འདི་སྤྲེའུ་ཆེ་གི་ན་དེ་མ་དེ་མ་ད་མི་འདི་འདུག་ཅག་ད་ཨ་ཆུང་ཡང་སྤྲེའུ་ཁོ་ཡང་དེ་ཡང་ལོ་གཉིས་ལ་ཡང་སྤྲེའུ་བར་བ་ན་ཁོ་ཡང་དེ་ན་བཞིན་བྱེད། དེ་སྤྲེའུ་ཆུང་ཤོས་ག་ལ་ད་རུང་ཁོ་མ་དེ་རྒན་ཁོག་གཉིས་ཀར་ཕ་གི་བྱང་ནང་ཚུལ་དེ་གའི་འགྲོ་ཡང་རི་རི་ཚོ་དེ་གཉིས་ཀར་ཟེར་འདུག་ད་དེ་འདྲ་རེད་ཅག་ཕག་ས་མེད་རེད། སྤྲེའུ་གུ་དང་མནའ་མ་ལ་ལེན་ན་ཡང་རྫོགས་རྒྱུ་བྱ་བ་མ་རེད། རྒན་ཁོག་དུས་ཚར་རྒྱུ་ཡོད་མ་རེད། ལས་ཀ་ཁོ་ནས་མང་ལ་སྤྲེའུ་གུ་གཅིག་བྱས་ན་ད་རུང་ཁང་པ་གཅིག་རྒྱག་པ་ཡང་ཞིང་མང་དུ་བཟོ། སྤྲེའུ་གུ་གཉིས་པ་བྱས་ན་ཡང་དེ་ལ་ཁང་པ་རྒྱག་དེ་དེ་ལ་དེ་ལ་བྱས་ན་རྒན་ཁོག་ཚོ་ཚེ་རིང་དེ་བྱས་མ་ནི་འབའ་ཚར་ཁོ་འདོན་ལོང་མི་འདུག་བ། དེ་ངས་ཟེར་མཁན་བདེན་པར་འཆམ་གི་མ་རེད། རང་ཡག་པོ་ཞིག་མ་བྱུང་ན། སྐྱོ་བོ་སྒྱུག་མོ་ཁོ་རང་ཡག་པོ་བྱས་ན་མནའ་མ་10་ལེན་ན་འཆམ་གི་མ་རེད། ཅིག་བཤམས་ཏེ་ཅིག་ཁོ་སེམས་ཅན་དེ་ག་བྱི་བ་ཟེར་མཁན་དེ་དྲི་མ་ཁོ་རང་སུ་རུ་དྲི་མ་ག་རེ་ད་སིབ་དྲི་ག་རེ་ད། ཁོ་ས་དོང་ག་ཚོད་གང་དྲི་མ་ག་རེ་ཡང་ས་དོང་གཅིག་ཚུར་ཡང་དེར་དྲི་མ་ག་ཡང་དེར་ཡོད། དེ་མི་གཅིག་གཅིག་ལ་བྱི་བ་གཅིག་གི་ས་དོང་རྒྱག་འགྲོ་ཟེར་དེ་དུས་ནས་ཅིག་ཁོ་ད་རུང་ཁོ་རང་དྲི་མ་བསྡད་དུས་ཁོ་རང་ལུས་ཀྱི་དྲི་མ་མ་སྤངས་བར་དུ་ཁང་པ་བརྒྱབ་ནས་དྲི་མ་ཅིག་ག་ནས་སངས་དེ་ཟེར་མཁན་ནས་སྐྱོ་བོ་སྒྱུག་མོ་ཁོ་རང་མནའ་མ་ཆེན་པོ་དེ་ལ་སྐོར་མཐུན་ཤེས་འགྲིག་ཤེས་དགོས་རེད་མ་གཏོགས་དེ་འགྲིག་གི་མི་འདུག་ཅུང་ང་ན་བ་ནས་དེ་ནས་དེ་མེད་དེ་ཤང་ཤོད། རྒན་ཁོག་གཉིས་ཀ་ཁོ་ཏོལ་ཏོལ་ངའི་སྐྲ་ལ་མེད། ད་རུང་ཁོ་རང་སྡུག་ཅག་ཡིན་ཟེར་མ་རེད། ང་སྐྲ་ལ་མེད་ད་ན་ནོ་བ་ཁ་རྐྱང་ནོ་བ་ཁ་རྐྱང་ཅི་ནོ་ཡ་རང་ནོ་བ་ནོ་ཡག་པོ་བྱེད། སྐྱོ་བོ་སྒྱུག་མོ་ཚོ་བསམ་བློ་ཡག་པོ་བཏང་དགོས་དེ་དེ་ཡིན་དུས་གང་ལ། ཨོ་ཡ་དེ་འདྲའི་སྐྱོ་བོ་སྒྱུག་མོ་ཚོ་ཡིན་ན་དེ་འདྲ་འདུག་ད་མི་ཁ་ཐ་ཐམས་ཅད་ཟེར་མ་རེད། ད་ཁ་ཤས་དེ་འདྲ་འདུག་ཨོ་ཡ་དེ་འདྲ་ཁྱེད་རང་ཚོ་གོ་བ་ལོག་དང་ཨོ་ཡ་དེ་འདི་གང་ལ་ད་རང་བསམ་བློ་ཡག་པོ་བཏང་ནས། ཨོ་ཡ། ཕྱེད་ཀ་མི་ཡག་པོ་ཕྱེད་ཀ་རང་ཡག་པོ་དགོས་རེད། མཐུན་ཤེས་ཟིན་དགོས་རེད་མ་གཏོགས་ཀྱི་འགྲིག་གི་མ་རེད། སྤྱིར་བཏང་གི་འཇིག་རྟེན་གྱི་ཆེད་ཆུ་ཡི་བྱ་བ་དེ་ཆུ་ཡི་གཉེར་མ་ནང་བཞིན་ཚར་རྒྱུ་རྩ་ནས་མ་རེད། ཆུ་ཡི་ཟེར་བ་དེ་ཆུ་མ་སྐམ་གི་བར་དུ་གཉེར་མ་སྐམ་དགོས་མ་རེད། གཉེར་མ་མ་སྐམ་ན་དེ་ཅིག་ཁོ་དེ་དེ་རེད་བ། དེ་འཇིག་རྟེན་གྱི་བྱ་བ་དེ་དེ་རེད། དེ་རང་གི་བསམ་བློ་བཏང་ནས་ཨ་ཁུ་ཚང་བ་རིན་པོ་ཆེ་ལས་བྱས་ན་མི་ཚ་བཞག་ན་ཚ་ཟེར་གི་དེ་ནས་ཀ་གཡུག་ནས་ངས་གཡུག་བཞག་ཡོད་རེད་བ་ཅེ་ད་ཚར་དགོས་རེད་བ་ཅེ་སོང་དེ་ཟེར་གི་ནང་བཞིན་གཡུག་ནས་ཚར་གི་རེད་མ་གཏོགས་བྱས་ནས་ཚར་གི་མ་རེད། ང་རང་ཚོ་ཡུལ་མ་ཡུལ་ན་ཚར་གི་མ་རེད། ཚོང་བརྒྱབ་ན་ཚར་གི་མ་རེད། ཅི་བྱས་ན་ཡང་ཚར་གི་ཡོད་མ་རེད། བླ་མ་དེ་ཡང་བར་སྐབས་ཅིག་བསྟེན་རྒྱུ་བཞག་པར་སོང་། མཁན་པོ་ཆོས་རྒྱལ་རིན་པོ་ཆེ་སོང་། ཐོས་པ་ཟེར་ན་ལོ་ཆུང་དུས་བྱུང་བ། ལོ་ཆུང་དུས་བླ་མ་བཙལ་དགོས། དེ་ནས་བར་སྐབས་ཅིག་ཡར་རྒས་ཚེ་དེ་གང་བསྡད་པ་རེད་མ། དང་པོ་འགི་སྒོ་སྐྱ་རི་ཀྱང་ད་མ་དང་རང་བླ་མ་ཅིག་ཁོ་ཚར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 ་ཅིག་ཡག་པོ་མ་རེད་སོང་ལ་ཐག་མ་ཆོད་པ། དེ་ཡིན་དུས་ཀྱང་ཡག་པོ་མ་རེད། རང་གི་སེམས་ཐག་བཅད་ནས་བར་སྐབས་ནི་བླ་མ་ཡིན་ན་ཚོད་བཟུང་དགོས་རེད། ང་ཚོ་ཚོད་བཟུང་རྒྱུ་མགྱོགས་སོང་། ཨོ་ཅིག་ཅིག་བླ་མ་ང་རང་ཁ་ཤས་ཅིག་དེ་བསྟེན་མ་བསྟེན་བླ་མ་མ་བསྟེན་ཅུང་མ་གྱོང་ཕོག་ཏུ་གི་འདྲ་བྱེད་འདུག་དེ་ཡིན་ན་ཡང་བདེན་པ་མཁན་པོ་ཆོས་རྒྱལ་རིན་པོ་ཆེ་གསུང་གི་བར་སྐབས་དེ་ནི་བླ་མ་ཡང་བསྟེན་རྒྱུ་ཚོད་བཞག་རང་རང་ཅིག་བླ་མ་གཅིག་གོ་ད་སྒྲོ་ཐོག་བཅད་དེ་དེ་ནི་ཕུག་པ་གཅིག་ལ་བསྡད་རྒྱང་དུ་མགོ་སྐྱ་རི་རི་ད་ད་རང་བླ་མ་གཅིག་གོ་ཚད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 ་ བཙལ་གྱི་དེ་ནི་གྲྭ་ས་ཆེ་བོ་ཅིག་ན་གྲྭ་ཆུང་ཚོ་གི་སྒོ་ལྕགས་བརྒྱབ་ནས་བརླག་མི་ག་རེ་སོང་གི་གོ་ཆེ་དེ་མ་གཏོགས་གྲྭ་ས་ཆེ་བོ་ཚོ་གྲྭ་བ་མང་པོ་ཕར་སྒོ་ལྕགས་རྒྱབ་ཚུར་རྒྱབ། དེ་ཁྱིམ་བདག་དཔལ་གྱི་ནང་བཞིན་འགྱེལ། ཁ་ནང་རྡོ་བླུགས། མགོ་ཐམས་ཅད་ལ་རྡོ་ཆུང་ཆུང་ཚོ་ལ་བསྙེས་བསྐོར་ནས་དེ་ནས་ཁྱིམ་བདག་དཔལ་གྱི་མགོ་ཐུག་རེད་བ། ཁྱིམ་དུ་བསྡད་ནས་སྐྱེ་དམན་དུ་སྤུ་གུ་ཡང་ནང་ལ་རབ་ཏུ་བྱུང་ནས་གྲྭ་ཆུང་ཚོ་ང་བསྡད་མི་བཅུག་དེ་ངུ་བོ་འདུག་ཨོ་དེ་ཟེར་མཁན་ན་ཡང་མགོ་སྐྱ་རིལ་རིལ་བྱུང་ད་རུང་བླ་མ་མཇལ་འགྲོ་རྒྱུ་དེ་ཡག་པོ་མ་རེད། ང་བར་སྐབས་ཅིག་བདེ་ཐོག་ཅིག་ལ་བསྡད་ཐག་ཆོད་ཐོག་ཐོག་ཅིག་གདེང་དང་གྲོགས་ཐོག་ཅིག་ཨོ་ཟེར་མཁན་ན་ཞིག་ཅིག་ཐག་ཆོད་བསྡད་དགོས་རེད་ཟེར། དེ་ཟེར་མཁན་རྒན་གོག་ཡིན་ན་རེད་སུ་ཡིན་ན་ཡང་རེད་རང་གི་ཐག་ཆོད་བྱེད་དགོས་རེད་མ་གཏོགས་ཅིག་མང་པོ་མང་པོ་བྱེད་རྒྱུ་དེ་ཆོས་བྱ་བ་མ་རེད། དེ་ཡིན་དུས་གང་ལ། དེ་ལྟར་སྒྲུབ་པའང་བླ་མ་རིན་པོ་ཆེ་མཁྱེན་སྙམ་པའི་གི་སྒོ་ནས། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། ད་ང་རང་ཚོ་སྔོན་འགྲོ་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། མི་ལུས་དོན་ལྡན་སྙིང་པོ་ལོན་པ་ཞིག་གསོལ་བ་འདེབས་སོ་བླ་མ་རིན། བྱིན་གྱིས་རློབས་ཤིག་བཀའ་དྲིན་མཚུངས་མེད་རྗེ། ཟེར་ད་དཔེ་འདི་གདངས་སྙན་པོ་དེ་འདྲ་སྙན་པོ་རེ་ཞུ་འོང་། ཨ་མ་ང་ཨ་མྱེས་བདེན་པར་བཞེངས་པའི་སྐུ་མདུན་ང་ཕུང་མོ་ཞལ་བལྟས་ནས་དེ་སྔ་པོ་སྔ་པོ་རེད། ད་ག་ཆོས་ཚོད་ག་ཚོད་རེད། ང་ཚོ་ད་འདི་ཉལ་ས་ན་ཉལ་བསྡད་རེད། ཨོ་ཡ་དེ་བླ་མ་སྐྱབས་མགོན་སོང་དེ་ཚོ་དེ་ནི་སྔོན་འགྲོ་མ་སོང་དེ་སེམས་པ་ཚོ་དཀའ་ལས་འདྲ་ཅིག་ཡོང་གི་འདུག་ང་དེའི་བག་ཆགས་འདྲ་པོ་ད་ལྟ་ཆེན་པོ་བཞག་བསྡད་འདུག་ཨོ་དེ་ཡིན་དུས་གང་ལྟར་དེ་འདྲ་ཅིག་གདངས་སྙན་པོ་ཅིག་སྒོ་ནས་དེ་ནི་ཚིགས་བཅད་དོན་དྲན་ཟེར་ཚིག་གི་རྗེས་སུ་དོན་དྲན་དགོས་པ་རེད། དལ་འབྱོར་ཟེར་ཏེ་འོ་ད་དལ་བ་དང་འབྱོར་བ་འདི་འདྲ་ཅིག་ཡང་ཤིན་ཏུ་རྙེད་པར་དཀའ་བ་ཟེར་མཁན་དེ་འདྲ་ཡང་དཔེ་ཡི་གྲངས་རྒྱུད་གསུམ་རྙེད་པར་དཀའ་བ་ཡིན་པ། ཆོས་སྒྲུབ་མཁན་དེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རེད། ད་དེ་སྙིང་པོ་ལོན་ཟེར་མཁན་ཆོས་སྒྲུབ་དགོས་རེད་ཟེར་ཚིག་དང་དོན་གཉིས་དེ་དྲན་པའི་སྒོ་ནས་དེ་སྐད་སྙན་པོ་གདངས་སྙན་པོ་ཡིད་མོས་གུས་གཏོང་བའི་སྒོ་ནས་དེ་དེ་འདྲ་འདོན་ནས་ང་བྱེད་དགོས་རེད་གསུངས་པ་ཡ། ད་དལ་འབྱོར་རྙེད་དཀའ་བའི་ཁྲིད་རྫོགས་པ་རེད། གསོལ་བ་འདེབས་གསོལ་བ་འདེབས་པར་བྱའོ། ད་གཉིས་པ་ཚེ་མི་རྟག་པའི་གི་ཁྲིད་ལ། ད་འདི་དེ་ནི་ང་རང་ཚོ་ད་ཁ་སང་ངས་ཀུན་དང་ལབ་ཚར་ཡིན། དེ་ཡིན་དུས་ཀྱང་སྤྱིར་བཏང་དེ་ང་རང་ཚོ་བློ་ལྡོག་རྣམ་པ་བཞི་དེ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཆོས་གཅིག་གི་སྔོན་འགྲོ་རེད། ད་འདི་ཉན་ཐོས་ལ་ཡང་དེ་དགོས་རེད། རང་སངས་རྒྱས་ལ་དེ་དགོས་རེད། བྱང་ཆུབ་སེམས་དཔའ་ལ་དེ་དགོས་རེད། དེ་ཡིན་དུས་ཀྱང་འདི་ཆོས་གཅིག་གི་སྔོན་འགྲོ་རེད། དེ་མེད་ཚེ་བྱང་ཆུབ་སེམས་ཀྱི་དེ་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་ལ་དེ་བས་ཀྱང་འདི་གང་ཟེར་བློ་ལྡོག་རྣམ་པ་བཞི་དེ་དགོས་རེད་མ་གཏོགས་བློ་ལྡོག་རྣམ་པ་བཞི་མ་བྱུང་ན་རྩ་བའི་གི་དེ་གཏིང་ཤུགས་འདྲ་བ་འདྲ་བ་ཁང་པའི་གི་གཏིང་ཤུགས་འདྲ་བ་རྨང་ཤུགས་འདྲ་བ་ཆགས་འགྲོ། དེ་འདྲ་ཡག་པོ་ཅིག་མ་བྱུང་ཆོས་ཡོད་དགོས་ན་ད་དལ་འབྱོར་རྙེད་དཀའ་བ་དེ་ཡག་པོ་ཅིག་བསམ་ཐུབ་ན་ཡང་དེ་ཆོས་པ་རྣམ་པར་དག་པ་ཆགས་རེད། ང་རང་ཚོ་གི་འདི་ནང་ལ་གསུངས་ཡིན་པ་ནས་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དལ་འབྱོར་རྙེད་དཀའ་བའི་གི་དེ་ནས་ཚད་བཞག་ས་དེ་སུ་རེད་ཟེར་ན་ཨོ་ཡ་དེ་ནས་ང་རང་ཚོ་བཀའ་གདམས་པའི་དགེ་བཤེས་དེ་སྤྱན་སྔ་བ་ཡིན་གསུངས་འདུག་བ། སྤྱན་སྔ་བ་དེ་གཅིག་ཆོས་ཅིག་སྒྲུབ་དགོས་དུས་དང་ཙང་ཕལ་ཆེར་སྐུ་ཚེ་དེ་ལ་གཟིམ་མ་མྱོང་ཟེར་དོ། སྐུ་ཚེ་དེ་ལ་མཚན་ལ་ཆུ་ཚོད་རེ་རེ་གཉིས་པ་ཟིན་ཙང་གཟིམ་མ་མྱོང་བ་སྤྱན་སྔ་བ། དེ་ཡིན་དུས་གང་དེ་སྤྱན་སྔ་བ་ལ་དེ་ནས་དགེ་བཤེས་སྟོན་པ་གིས་གསུངས་ནས་ཁོང་གི་བླ་མ་ཡིན། བུ་དེ་ནས་ཁམས་རེ་སོང་དང་། ཁམས་ལོག་ཉེན་ཡོད་གསུངས་དུས་གང་ལ་དེ་ཁོང་གིས་ཡར་ཞུས་ནས་ཨོ་ཡ་དེ་ནས་ཁམས་གསང་བ་ཡང་དེ་ནས་བདེན་ཏེ་ཟེར། དལ་འབྱོར་རྙེད་དཀའ་བ་དེ་ལ་ཟེར་ན་ཁམས་གསང་བ་རང་ཡིན་འདུག་གས་ཟེར་གསུངས་ནས་ཡར་ལན་དེ་གསུངས། ཨོ་ཁྱོད་རང་ཅུང་མ་ངལ་གསོས་མ་གཏོགས་ཁྱོད་ན་འགྲོ་གི་རེད། ཁམས་ཟེར་ན་ང་རང་ལུས་ཁམས་བདེ་བོ་ཁྱོད་རང་ན་གི་རེད། ཅུང་མ་ངལ་གསོས་དང་ཟེར་རེད། ཨོ་ཡ་ད་ངས་དལ་འབྱོར་རྙེད་དཀའ་བ་དེ་ལ་བསམ་བློ་བཏང་བ་ཡིན་ན་ཁམས་སངས་དེ་ཡང་ཁམས་སངས་རྒྱུ་དེ་ཁེ་སོང་རྒྱུ་བདེན་པ་དེ་རེད་དེ། དལ་འབྱོར་རྙེད་དཀའ་བ་ལ་བསམ་ན་ཁམས་སངས་རུང་རང་ཡིན་འདུག་གས་ཟེར་ཡར་དེ་ཞུས་རེད། དེ་ཡིན་དུས་སྐུ་ཚེ་ཁོ་རང་གཉིད་བྲོ་བ་ཡིན་ཟེར། ང་རང་ཚོ་ཡིན་ན་དགེ་བཤེས་སྤྱན་སྔ་བ་དེ་ཀུན་བཟང་བླ་མའི་ཞལ་ལུང་གསུངས་ཡོད་པ། ཨོ་དེ་ཟེར་མཁན་ན་དལ་འབྱོར་དངོས་གནས་ཀྱི་དེ་ནས་ཨོ་དེ་ནས་ཚེ་དེ་དེ་འདི་ན་ད་ང་རང་ཚོ་བསམ་བློ་བཏང་ཡིན་ན་དལ་འབྱོར་དོན་དང་ལྡན་པ་དེ་བྱེད་མཁན་སོ་སོ་རྗེ་བཙུན་མི་ལ་ལྟ་བུ་དང་། ཨོ་ཡ་ང་རང་ཚོ་གི་དེ་ནས་ཁར་བར་དགུ་རྒྱན་ཀློང་ཆེན་རབ་འབྱམས་འགྲོ་བ་དང་། ཨོ་ཡ་སྐྱེས་ཆེན་དམ་པ་དཔལ་སྤྲུལ་རིན་པོ་ཆེ་ནང་བཞིན་དེ་ཚོ་དང་དལ་འབྱོར་དོན་དང་སྐུ་ཚེ་ཁོ་རང་ཡོངས་སུ་རྫོགས་པ་ཆོས་ཁ་རྐྱང་སྤྲད་ནས་ཆོས་སྒྲུབ་པ་རེད། ཨོ་ཡ་ད་དེ་ཚོ་ཅིག་ལ་དལ་འབྱོར་ལྡན་པ་ཟེར། དོན་དང་ལྡན། ད་ང་རང་ཚོ་ནང་བཞིན་འཇིག་རྟེན་གྱི་བྱ་བ་ཁ་རྐྱང་བསྒྲུབས་ནས་ཨོ་ཡ་དེ་དེ་ག་ལ་དེ་ནས་བྱས་དལ་འབྱོར་དོན་དང་ལྡན་པ་ཟེར་མ་རེད། ཨོ་ཡ་དེ་དེ་ལྟ་བུ་ཡིན་དུས་གསོལ་བ་འདེབས་པར་བྱའོ་ཟེར། ད་འདི་ཚོ་ད་རང་ལོ་རྒྱུས་མང་པོ་ཡོད་རེད། ད་གཉིས་པ་ནི་ཚེ་མི་རྟག་པར་བསམ་པ་ལ་ཕྱི་སྣོད་ཀྱི་འཇིག་རྟེན་ལ་བསམ་ནས་མི་རྟག་པ། ནང་བཅུད་ཀྱི་སེམས་ཅན་ལ་བསམ་ནས་མི་རྟག་པ། དམ་པའི་སྐྱེ་བོ་ལ་བསམ་ནས་མི་རྟག་པ། སྐྱེ་དགུའི་བདག་པོ་ལ་བསམ་ནས་མི་རྟག་པ། དཔེ་དོན་སྣ་ཚོགས་ལ་བསམ་ནས་མི་རྟག་པར་མི་རྟག་པ་དང་བསམ་པ་དང་ལྔ་ལས་དང་པོ་ཕྱི་སྣོད་ཀྱི་འཇིག་རྟེན་ཟེར། འདིར་འདི་ལྟར་སྣོད་བཅུད་ཀྱི་འཇིག་རྟེན་བཀྲ་ལ་ཐེབས་པ་ཟེར། ད་རིའི་རྒྱལ་པོ་རི་རབ་ལ་སོགས་པ་དེ་ལྟ་བུའི་གི་རིའི་ར་བ་རྩི་ཤིང་ནགས་ཚལ་སོགས་དུ་མར་སྣང་ཡང་མཐར་དེ་ནས་མེ་བདུན་དང་ཆུ་གཅིག་གིས་འཇིག་སྟེ་ཅང་མེད་ནམ་མཁའ་སྟོང་པར་གྱུར་པའི་གི་དུས་ཀྱང་ཡོད་ན་ཟེར། རང་རེའི་ཆུ་བུར་རྡུལ་བྲལ་ལུས་འདི་ལ་རྟག་བརྟན་ཅི་ཞིག་ཡོད་དེ་ཟེར། ད་འོ་མ་སྐྱབས་རྗེའི་གསུང་མི་རྟག་རྒྱུད་བསྐུལ་ལས་ཟེར། ད་སྡེ་དགེ་རིན་པོ་ཆེ་གསུང་བ་མི་རྟག་རྒྱུད་བསྐུལ་ཟེར་དེ་ན། འདི་ལྟར་ཕྱི་སྣོད་སྟོང་གསུམ་འཇིག་རྟེན་ཀུན། དུས་མཐའི་མེ་ཡིས་འཇིག་ཅིང་སྟོང་གྱུར་ན་ཟེར། ཆུ་བུར་རྡུལ་བྲལ་ལུས་འདི་རྨི་ལམ་ཙམ་ཟེར། རྨི་ལམ་གྱི་སྣང་བ་ཙམ་རེད་ཟེར། འདུ་ལོང་མེད་དོ་ཅི་དྲག་བླ་མ་མཁྱེན་ཟེར། ད་དལ་འབྱོར་གྱི་ལུས་འདི་ཅིག་ཐོབ་ཀྱི་དེ་དངོས་གནས་དཀའ་བོ་རེད། ཐོབ་ཚར་ནས་འཇིག་ཅིང་ནི་སླ་བོ་རེད། ཨོ་ཡ་དེ་ལྟ་བུའི་གི་དེ་ནས་ཀར་པར་འདུ་ལོང་མེད་པ་ཆོས་ཡིན་ན་ཡང་གཅིག་སྒྲུབ་གཏོང་ཟེར་མཁན་ཅིག་སྒྲུབ་དགོས་སྒྲུབ་དགོས་དེ་རིང་སང་ཉིན་གནངས་ཉིན་ཟེར་མཛད་དོ་རེད། ཨོ་ཡ་ད་དེ་ལྟ་བུའི་གི་དེ་ནས་ཀར་པར་ ཨོ་ཡ། སེམས་མེད་པའོ། ཨོ་ཡ། དེ་ལྟ་བུ་ལ་ཟེར་འདུ་ལོང་མེད་པར་དེ་ནས་དྲེགས་པ་ཅི་དྲག་ཟེར་བླ་མ་ལ་ད་ང་རང་ཟེར་ན་གདུང་ཤུགས་དྲག་པོས་གསོལ་བ་འབུལ་བ་རེད། ཞེས་གསུངས་སོ། གཉིས་པ་ནི། བཅུད་ཀྱི་སེམས་ཅན་རྒྱ་ཆེ་ལ་གྲངས་མང་བ་འདི་དག་རེ་རེ་ནས་བརྟགས་ཤིང་དཔྱད་ན། མི་རྟག་པ་ལས་མ་འདས་ཤིང་སེམས་ཅན་ག་འདྲས་ཀྱང་ན་རྒྱ་མཚོ་ནང་ལ་བཀོད་པར་རི་ནང་བཞིན་སེམས་ཅན་ཆེན་པོ་དེ་འདྲ་ཡོད་ཟེར། ཨོ་ཡ། དེ་འདྲས་ཀྱི་སེམས་ཅན་ཡོད་ན་འདྲ། གླང་པོ་ཆེ་འདྲ་བོ་ཅིག་ཡིན་ན་ཡང་། སྟག་གཟིག་འདྲ་བོ་ཅིག་ཡིན་ན་ཡང་། ཅི་འདྲ་བོ་ཅིག་ཡིན་ན་ཡང་མ་ཤི་བ་འགྲོ་ས་ཅིག་ཡོད་མ་རེད། བརྟགས་ན་དེ་ནི་མི་རྟག་པ་ལས་མ་འདས་པ་ཞིག་མི་ཡི་འཇིག་རྟེན་ལྟ་བུ་ལ་ཡང་མཚོན་ནའང་ས་ལོ་100་རེ་ཐུབ་པའི་གི་སེམས་མི་ནི་དཔེ་དཀོན་པོ་རེད། རེ་རེ་གཉིས་རེ་མ་གཏོགས་ཡོད་མ་རེད། ཐམས་ཅད་མི་རྟག་པ་དང་དེ་ནས་ཡོད་མཁན་ཚོ་ཐམས་ཅད་ཡང་ཅིག་ཨོ་ཡ་དེ་ལྟ་བུ་རེད། དེ་བཞིན་དུ་མཐོ་སྲིད་པའི་གི་རྩེ་མོ་ནས་དམའ་ན་རག་ཟེར་ན་དམྱལ་བ་ཟེར་རེད། ན་རག་དམྱལ་ཁམས་ཡན་ཆད་ཚེ་རིང་ཐུང་སྣ་ཚོགས་སྣ་ཚོགས་པ། ལ་ལ་དེ་ནས་བསྐལ་པར་ཐུབ་པ། ཚེ་ཡང་བསྐལ་པ་ཐུབ་མཁན་དང་། ལ་ལ་ནི་སྐད་ཅིག་ལས་མི་སྡོད་པ། འབུ་འདྲ་བ་ནི་སྔ་རོགས་ཀྱི་དགོང་དག་ཉིན་གུང་དེ་དགོང་དག་ཤི་འགྲོ་བ་དེ་འདྲ་བ་མི་ཐུབ་པ་སོགས་ཡོད་ཀྱང་དོན་དུ་ནི། ཐམས་ཅད་འཆི་བ་ལས་འོས་མེད་པ་ཡིན་ཅིང་སྐྱེས་ནས་བཟུང་ཚེ་ནི་སྣུམ་ཟད་ཀྱི་མར་མེ་དང་། སྣུམ་དེ་མེ་སྤར་བྱས་ན་སྐར་མ་རེ་རེ་སྐར་ཆ་རེ་རེ་གི་སྡོང་གུ་མར་མར་སྣུམ་མར་མར་ཚེ་ཀྱང་ཚིག་འགྲོ་འདུག་དཔེ་དེ་ནང་བཞིན་ང་རང་ཚོ་ཡིན་ན་ལོ་100་ཐམ་པ་ཐུབ་རྒྱུ་ཡིན་ན་ཉི་མ་གཅིག་ཟེར་དུས་སྒང་ལ་ཉི་མ་གཅིག་ནང་ལ་དེ་ནས་ཆུ་ཚོད་ག་ཚོད་ཡོད་རེད། ཆུ་ཚོད་ག་ཚོད་ནང་ལ་སྐར་ཆ་ག་ཚོད་ཡོད་རེད། ཚག་ཚག་ཚག་ཟེར་དུས་སྒང་ལ་ཚེ་ཟད་ཚར། ད་དེ་རིང་སྔ་དྲོ་ང་རང་ཚོ་ཆོས་ཞུ་གི་གི་དེ་ནས་དུང་པོ་ནས་ད་བར་དུ་ཆུ་ཚོད་5་6་ཅིག་འགྲོ་ཚར་རེད། ཆུ་ཚོད་5་6་ཅིག་ནང་ལ་སྐར་མ་60་60་རེད། སྐར་མ་60་ནང་ལ་སྐར་ཆ་དེ་ནས་60་60་ཡོད་རེད། དེ་ཐམས་དུས་ཚོད་ཐམས་ཅད་ཚེ་རྫོགས་ཚར། ད་ང་རང་ཚོ་ཨོ་ཡ་ཨོ་ཡ་དེ་འདི་སྒང་ལ་ཅིག་མི་ཟེར་མཁན་དེ་ཅག་རྟག་རྒྱུ་བརྟན་རྒྱུ་བྱ་བ་མ་རེད། ཐམས་ཅད་མི་རྟག་པའི་རང་བཞིན། ཨོ་ཡ་དེ་ལྟ་བུ་རེད་གསུངས་རེད། དེ་ནས་སྐར་མ་གྱི་ནང་སྐད་ཅིག་ལས་མི་ཐུབ་པར། ལ་ལ་སྐད་ཅིག་ལས་མི་ཐུབ་པ་སོགས་ཡོད་ཀྱང་དོན་དུ་ནི་ཐམས་ཅད་འཆི་བ་ལས་འོས་མེད་པ་ཡིན་ཟེར། སྐར་མ་སྐར་ཆ་ནི་དེ་ཤི་རྒྱུ་ཉེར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 ་འགྲོ་བར་ད་ལོ་60་ཐམ་པ་ཞིག་ཐུབ་ཀྱི་ཡོད་ན་ནི་སྐར་ཆ་རེ་རེ་གི་མར་བྲིས་འགྲོ་རེད་བ། སྐྱེས་ནས་བཟུང་ཚེ་ནི་སྣུམ་ཟད་ཀྱི་མར་མེ་ལྟར་སྐད་ཅིག་ཀྱང་མི་སྡོད་པར་མྱུར་དུ་འཆི་བ་ཡིན་པས་ན་གོང་གི་དེ་ཉིད་ལས། ནང་བཅུད་འགྲོ་རྣམས་སྐྱེ་རྒ་ན་འཆི་ཡི། སྔ་ནུབ་ཕྱི་ནུབ་སྐད་ཅིག་མི་རྟག་པར་ཟེར། ད་སྔ་རོགས་ཡོད་དེ་གི་དགོང་དག་ཤི་འགྲོ་བ་རེད། དེ་ཡིན་དུས་གང་ཚེ་ཏག་ཏག་དེ་འདྲ་འོག་མ་སྟོན་གྱི་སྤྲིན་ལྟར་གཡོ་བ་རབ་མཐོང་ནས། མྱོང་ཚར་ནས། དད་གདུང་བདུད་རྩི་བྱས་པའི་བློ་རིང་པོ་ཟེར། ད་སྐར་མ་སྐར་ཆ་ལ་བརྟེན་ནས་མི་རྟག་པ་ཡིན་པ་ཧ་གོ་གོ། ད་རུང་ང་ཤི་རྒྱུ་མེད་བསམ་བསྡད་རྒྱུ་ཟེར། ད་ལྐུགས་པ་རེད་ཟེར། བློ་རིང་པོ་ཟེར་ཏེ་ལྐུགས་པ་དང་བློ་མེད་བསམ་མེད་ཟེར་རེད། གསུམ་པ་ནི་དམ་པའི་སྐྱེས་བུ་ཆེན་པོ་བསྐལ་བཟང་སངས་རྒྱས་1000་གིས་ཐོག་མར་འཁོར་བ་འཇིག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 ་ལོ་80000་ཡི་དུས་སུ་བྱོན་པ་དང་། 40000་ན་གསེར་ཐུབ། 20000་ན་འོད་སྲུང་། ཚེ་ལོ་100་པའི་གི་དུས་དེར་ཤཱཀྱ་ཐུབ་པ་རྣམས་བྱོན་ནས། སྐུ་མཚན་དཔེས་བརྒྱན་ཅིང་གསེར་གྱི་རི་ལྟར་ལྷང་ངེ་བ། གསུང་ཅ་ཅོ་མེད་ཅིང་ཚངས་པའི་གི་གསུང་ལྟར་ལྷན་ནེ་བ་དང་། ཐུགས་ཞི་བ་ཆོས་ཀྱི་དབྱིངས་སུ་ལྷམ་མེར་བཞུགས་ཤིང་། འགྲོ་བ་ལྷ་དང་བཅས་པའི་བསོད་ནམས་བསགས་པའི་གི་ཞིང་ས་དམ་པ་དེ་ལྟ་བུ་རྣམས་ཀྱང་གདུལ་བྱའི་དོན་དུ་མཐར་མྱ་ངན་ལས་འདའ་ཚུལ་བསྟན་པ་དང་། དེ་བཞིན་དུ་ཤཱཀྱ་ཐུབ་པའི་གི་བསྟན་པ་འདི་ལ་ཡང་རིག་འཛིན་ཆེན་པོ་དགའ་རབ་རྡོ་རྗེ་ལ་སོགས་པ་གསང་ཆེན་སྟོན་པ་12་ཟེར། ད་དེ་ཚོ་ངས་ཅིག་མིང་ཅིག་བྲིས་བཞག་ཡོད། ད་དེ་ཚོ་ཐམས་ཅད་ད་ཤེས་ཤེས་གོ་གོ་བ་རེ་ཡིན་རྒྱུ་ད་ཅག་གོ་རྒྱུ་ཅང་མི་འདུག་སྟེ། ཡིན་ན་ཡང་འདི་རེད་བ། དེ་ནས་གསང་ཆེན་བསྟན་པ་ང་རང་ཚོ་གི་དེ་རྒྱུད་རྫོགས་པ་ཆེན་པོ་རྒྱུད་རང་ཤར་གནང་ཡོད་རེད། དེ་ཡིན་དུས་ཀྱང་རྫོགས་ཆེན་གྱི་བསྟན་པ་12་ཟེར་མཁན་དེ་དེ་ནས་ད་འདི་ཚོ་རེད། བསྟན་པ་མི་ཕམ་རིན་པོ་ཆེ་གི་རྫོགས་ཆེན་བསྟན་པ་12་ཀྱི་གསོལ་འདེབས་བྱས་པ་དེ་ནང་འདུག་ད་ངས་དེ་མ་བྲིས་ཤག་ང་རང་ད་ཅིག་ཐམས་ཅད་བློ་ལ་ཡག་པོ་འགྲོ་མ་གཞི་ཅིག་ངས་ཅིག་ཏོག་ཙམ་ད་ཅིག་གོ་འདུག་གོ་འདུག་དེ་ཡིན་ན་ཡང་12་ཐམས་ཅད་ན་རེ་ངས་བློ་ལ་བྲིས་ཐུབ་ས་མི་འདུག་དེ་ཡིན་དུས་ཀྱང་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ད་ལྟ་རྫོགས་ཆེན་བསྟན་པ་12་ཀྱི་གསོལ་འདེབས་ནང་ལ་མར་བཏོན་ནས་ངས་བྲིས་ཡིན། ད་འདི་དེའི་ནང་རྫོགས་ཆེན་བསྟན་པ་12་འདི་འདི་རེད། ད་མ་ན་མིང་འདི་མར་འདོན་བཞག་ཡིན། ད་གཤམ་ནས་ཁྱེད་རང་ཧ་གོ་སོང་ན་དེ་ད་མི་ཕམ་རིན་པོ་ཆེ་བཀའ་འབུམ་ནང་ཡོད་རེད། རྫོགས་ཆེན་སྟོན་པ་12། སྣང་བ་དམ་པ་བསམ་གྱིས་མི་ཁྱབ་པའི་གི་གཅིག་བྱས། རྫོགས་ཆེན་སྟོན་པ་གཅིག་རེད། སྟོན་པ་ཁྱེའུ་འོད་མའི་རྒྱུ་རུ་འཁྲུངས་པ་དང་གཉིས་བྱས། སྟོན་པ་འཇིགས་པ་སྐྱོབ་པའི་གི་ཡིད་བྱེད་ཟེར་མཁན་གསུམ་བྱས། གཞོན་ནུ་རོལ་པ་རྣམ་པར་རྩེ་བ་དང་ལྔ་བྱས། དེ་ནས་སྟོན་པ་རྡོ་རྗེ་འཆང་ཞེས་དྲུག་བྱས། སྟོན་པ་གཞོན་ནུ་དཔའ་བོ་ཟེར་གྱི་བདུན་བརྒྱད་བྱས། སྟོན་པ་དྲང་སྲོང་ཁྲོས་པའི་གི་རྒྱལ་པོ་བྱས། དགུ་བྱས། སྟོན་པ་དགྲ་བཅོམ་གསེར་འོད་དམ་པ་བྱས་10་བྱས། སྟོན་པ་བརྩེ་བས་རོལ་བའི་གི་བློ་གྲོས་བྱས་10་བྱས། སྟོན་པ་འོད་སྲུང་འབྲས་བུ་བྱས་11་བྱས། སྟོན་པ་མངོན་རྫོགས་རྒྱལ་པོ་བྱས་12་བྱས། ད་རུང་གཅིག་ཐེ་བ་དང་བོ་ནོ་སི་གཅིག་ཐེ་བ་དང་། སྟོན་པ་ཤཱཀྱ་ཐུབ་པ་ཞེས་བྱས། མ་གཞི་མ་འདི་ང་རང་རྩིས་རྒྱག་སྟངས་ནོར་ཡིན། དེ་མདོར་ན་རྫོགས་ཆེན་སྟོན་པ་12་ཟེར་གི་ད་མཐའ་གཞུག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་རེད། སྟོན་པ་ཤཱཀྱ་ཐུབ་པའི་གི་རྫོགས་ཆེན་གང་སྟོན་རེད་ཟེར་ན་ཚོང་སྟོན་པ་ཤཱཀྱ་ཐུབ་པ་དེ་ནི་ང་རང་ཚོ་འཇམ་དཔལ་མཚན་བརྗོད་ལ་སོགས་པ་དང་། དེ་ནང་བཞིན་གཅིག་གི་དེ་ནས་འོག་མིན་གྱི་གནས་སུ་དེ་ནས་ཀ་ར་ན་ཆུ་འོག་མིན་གྱི་གནས་སུ་ཀུན་ཏུ་བཟང་པོ་སྐུར་བཞེངས་ནས་དེ་ནས་རྫོགས་པ་ཆེན་པོའི་ཆོས་མང་པོ་བསྟན་པ་ལ་སོགས་པ་དང་། དེ་ལྟ་བུ་འདྲ། ད་རྫོགས་ཆེན་བསྟན་པ་12་ཁོང་རྣམ་པ་རེད། ད་དེ་ཚོ་ད་ཆ་མི་གོ་བ་ཅང་མི་འདུག་ཡང་གསར་པ་ཚོ་ལོ་ཆུང་ཆུང་ཚོ་རྫོགས་ཆེན་སྟོན་པ་12ཟེར་གྱི་མ་གཏོགས་ཅིག་གོ་རྒྱུ་ཅང་མི་འདུག་མིང་ཅང་བགྲང་རྒྱུ་མི་འདུག་བསམ་ན་དེ་དེ་ཚོ་རེད། དེ་ད་བཤད་མཁན་ཚོ་ད་དེ་བྱས་རྫོགས་ཆེན་སྟོན་པ་12མིང་གོ་རྒྱུ་ཅང་མ་རེད། ཐང་ཀ་དང་བཅས་པ་མཇལ་མྱོང་བ་གྱུར། མཆོག་ཟུང་གཉིས་དང་ཟེར། ད་མཆོག་ཟུང་གཉིས་ཟེར། ང་རང་ཚོ་འདིར་བ་གང་ཟེར་ཟེར་ན་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་རེད། དེ་ལྟ་བུའི་དེ་ཀུན་དགའ་བོ་ཟེར། ཉེ་གནས་ཀུན་དགའ་བོ་ལ་སོགས་ཉན་ཐོས་དགྲ་བཅོམ་པའི་གི་ཚོགས་དང་རིག་འཛིན་བརྒྱད་དང་། འོ་ཡ་རིག་འཛིན་ཆེན་པོ་བརྒྱད་ཟེར་དེ་གང་བྱས། དེ་ནས་ཀར་བི་མ་ལ་མི་ཏྲ་དང་གུ་རུ་རིན་པོ་ཆེ་དང་པདྨ་ཧ་ཏི་དང་དྷ་ན་སཾ་སྐྲྀ་ཏ་དང་ལ་སོགས་པའི་གི་དེ་ནས་འཇམ་དཔལ་དབྱངས་བརྒྱད་དེ་བ་རེད། གྲུབ་ཐོབ་80ནི་གྲུབ་ཐོབ་80རེད། ད་ཁོའི་མིང་ཐམས་ཅད་བགྲང་ཐུབ་ས་མ་རེད། འོ་ཡ་དེ་ནས་དེ་གྲུབ་ཐོབ་80དེ་ནི་རྒྱན་དྲུག་12ནི་རྒྱན། ང་རང་ཉི་མ་རྒྱན་དྲུག་12ཟེར། ད་ཡིན་ན་པཎ་གྲུབ་17ཟེར། དྲུག་གོ་དུས་18ཕེབས་འདུག་དེ་ཡིན་དུས་གང་ལ་རྒྱན་དྲུག་12ཡོངས་གྲགས་ཀྱི་རྒྱན་དྲུག་12ཟེར། རྒྱན་དྲུག་ཟེར་དུས་གང་ལ། དེ་ནས་ཀར་པར་མཆོག་གཉིས་ཟེར་དུས་གང་ལ། ལྟ་བ་རྨད་དུ་བྱུང་བ་སྤྱོད་པ་རྨད་དུ་མཆོག་གཉིས་ཟེར། མཆོག་གཉིས་ཟེར་མཁན་དེ་ཀླུ་སྒྲུབ་དང་འདི་གཉིས་རེད། ཐོགས་མེད་གཉིས་རེད། ཨོ་ཡ་དེ་ནས་རྒྱན་དྲུག་ཟེར་དེ་ནས་ཀར་པར་ཁོང་རྣམ་པ་རེད། ཨོ་ཨཱརྱ་དེ་བ་དང་དེ་ནས་ཀར་པར་ཡོན་ཏན་འོད་དང་ཤཱཀྱ་འོད་ཆོས་ཀྱི་གྲགས་པ་དང་ཕྱོགས་ཀྱི་གླང་པོ་དེ་རྣམ་པ་རེད། དེ་ཡིན་དུས་གང་ལ་མཆོག་གཉིས་ཟེར་མཁན་དེ་དེ་ནས་འདི་ཁོང་རྣམ་པ་གཉིས་རེད། ཀླུ་སྒྲུབ་དང་ཐོགས་མེད་རྣམ་པ་གཉིས་རེད། རྨད་བྱུང་གི་སློབ་དཔོན་གཉིས་ཟེར་མཁན་ཅིག་དང་རྒྱན་དྲུག་མཆོག་གཉིས། རྨད་བྱུང་གི་སློབ་དཔོན་གཉིས། རྨད་བྱུང་གི་སློབ་དཔོན་གཉིས་ཟེར་མཁན་ལྟ་བ་རྨད་དུ་བྱུང་བ་མཁན་ཆེན་ཞི་བ་ལྷ། སྤྱོད་པ་རྨད་དུ་བྱུང་བ་དེ་ནི་ཀར་པར། ལྟ་བ་རྨད་དུ་བྱུང་བ་ཟླ་བ་གྲགས་པ། སྤྱོད་པ་རྨད་དུ་བྱུང་བ་མཁན་ཆེན་ཞི་བ་ལྷ་གཉིས་རེད། དེ་སོགས་མཁས་གྲུབ་པཎྜི་ཏ་དང་། པཎྜི་ཏ་དང་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པར་བྱོན་པ་དང་ཟེར། གང་རེད་ད། འདི་མ་16སོང་། འདི་མ་16ཡིན་ཟེར། ད་དེ་མ་16ན་ཤག་ལ་འགྲོ། མདང་དགོང་དེ་མ་དྲུག་ལ་ཤག་ཟེར། དྲུག་ལ་ཤག་ཟེར། དེ་མ་དྲུག་ད་16གཅིག་གཉིས། གསུམ། བཞི། དྲུག་བདུན། བརྒྱད། དགུ། 10། 11འགྲོ་ས་འདུག 11 12འགྲོ་ཤག་ཨ་ཁ་ད་མང་སོང་། 12 13འགྲོ་ཤག་ད་མདང་དགོང་བབ་དེ་རིང་སོ་ཤར་འདུག་ཨོ་ཡ་ཅེ་སོང་། ད་ལྟ་ཞག་ཚོགས་པ་དེ་མ་ག་ཚོད་རེད། རྫོགས་ཆེན་སྟོན་པ་12ག་བ་འདུག་ག་བ་འདུག་དེ་མ་ག་ཚོད་རེད། ཨོ་ཡ་ད་དེ་17ནས་18གོང་དུ་ཨོ་ད་དེར། ད་ཞག་ཏག་ཏག་ཡིན་ས་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། ཡ་ད་དེ་ནས་11སོང་། ད་དེར་ཞག་ཡིན་ས་རེད། ཏག་ཏག་རེད། ད་10་10འགྲོ་ཐུབ་ན་འགྲིག་འདུག་ཡ་ད་80སོགས་པཎྜི་ཏ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པར་བྱོན་པ། བྱོན་པ། བྱོན་པ་དང་། ཅིག་མགྱོགས་པ་བཏང་ཤག་ཟེར་ད་ཧྲིབ་ཅིག་ལྷོད་འགྲོ་འདུག་ད་ག་ལེ་ག་ལེ་ཟེར་ན་མ་གཏོགས་བོད་ཀྱི་ཡུལ་ལ་དང་པོ་ཆོས་དཔོན་མུ་གླིང་ལྟ་བུ་ཡིན་ཀྱང་འཕགས་པའི་གི་སྤྲུལ་པ་སྲོང་བཙན་སྒམ་པོ་ཟེར། སྒམ་པོ་ཆོས་ཀྱི་གི་སྲོལ་གཏོད་ཅིང་རིམ་པར་ཨོ་རྒྱན་སངས་རྒྱས་གཉིས་པ་ཕེབས་ནས་བོད་ཀྱི་འདྲེ་སྲིན་མ་རུངས་པ་རྣམས་དམ་ལ་བཏགས་ཟེར། ད་ལོ་རྒྱུས་བཤད་མཁན་ནི་བཀའ་གདམས་སྐོར་བཤད་པ་རེད། ཆོས་རྒྱལ་ལོ་པཎ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱི་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ལྟར་དར་རྒྱས་སུ་མཛད་པ་དང་། དེ་རྗེས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། དེ་ནས་ཀར་པར་ཨོ་ཡ་རྗེ་དེ་ནས་ཇོ་བོ་རྗེ་ཕེབས་ནས་ཟེར་བསྟན་པ་སླར་གསོ་མཛད་པ་དང་ཟེར། དེ་ནས་གཞན་ཡང་ས་དགེ་བཀའ་རྙིང་ས་ས་སྐྱ་དགེ་ལུགས། བཀའ་བརྒྱུད་རྙིང་མ་གི་བསྟན་པ་དར་རྒྱས་སུ་མཛད་པའི་ད་དེ་ཚོ་ཐམས་ཅད་དངོས་གནས་བཤེས་གཉེན་དམ་པ་རྣམས་ཀྱི་མཛད་པ་རེད། ས་སྐྱ་ཡིན་ན་གོང་མ་རྣམས་དེ་དགེ་ལུགས་ཡིན་ན་རྗེ་རིན་པོ་ཆེ། ད་བཀའ་བརྒྱུད་ཡིན་ན་མར་མི་དྭགས་གསུམ། རྙིང་མ་ཡིན་པ་ཅིག་དེ་ནི་ང་རང་ཚོ་ད་སྔར་ཟེར་ན་མཁན་སློབ་ཆོས་གསུམ། དེའི་རྗེས་དེ་ཀུན་མཁྱེན་རོང་ཀློང་རྣམ་གཉིས། ཡ་དེ་ནི་ཀུན་མཁྱེན་ཡབ་སྲས་ལ་སོགས་པའི་གི་བསྟན་པ་ལ་བརྟེན་ནས་བསྟན་པ་དར་རྒྱས་སུ་མཛད་པའི་གི་མཁས་གྲུབ་བརྗོད་ཀྱིས་མི་ལང་བ་ཕེབས་པ་ཐམས་ཅད་ད་ལྟ་ལོ་རྒྱུས་ཙམ་ལས་མ་འདས་ཤིང་མི་རྟག་ན་ས་རང་རེ་ཉམ་ཆུང་ནམ་ས་ཡིན། ཉམ་ཆུང་ནམ་མཇུག་གི་འབུ་སྦྲང་། ནམ་མཇུག་གི་འབུ་སྦྲང་ཟེར་དེ་ང་དང་པོ་ནམ་མཇུག་ཟེར་གང་ཟེར། ནམ་མཇུག་གི་འབུ་སྦྲང་ཟེར་དེ་ཟེར། འདི་ཅི་ཟེར་རེད་བསམ་གྱི། ནམ་མཇུག་ཟེར་བ་ནི་སྟོན་གྱི་འབུ་ཟེར། སྟོན་གྱི་འབུ་དེ་ཅིག་ཉི་མ་ཉིན་མཚན་པུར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 ་ག་བྱས་ཟེར་དེ་སྟོན་གྱི་འབུ་ཟེར་ལམ་སང་ཤི་ཟེར། ཞག་པོ་ལྔ་དྲུག་ཅན་གངས་བབས་ཞག་པོ་ལྔ་ཅན་ཤི་འགྲོ། དེ་ཡིན་དུས་གང་རང་རེ་ཉམ་ཆུང་ནམ་ཆུང་གི་འབུ་སྦྲང་ཟེར། ནམ་ཆུང་གི་འབུ་ཟེར་སྟོན་ཁ་གི་འབུ་ཟེར་རེད་པ། ད་དེ་རེད་འདུག་ངས་མདང་དགོང་བསམ་བློ་གང་རེད་བསམ་གྱི་འདུག་ནམ་ཆུང་གི་འབུ་སྦྲང་ཐམས་ཅད་ཅུང་མ་ཉི་མ་གཉིས་གསུམ་འཕུར་ཏེ་དེ་གྲང་ངར་ལེན་ལམ་སང་ཤི་འགྲོ། ལྟ་བུ་གི་འདི་ལ་ནམ་གཅིག་དང་འདིར་གཅིག་གི་ཟེར་ངེས་པ་ཅི་ལ་ཡོད་དེ། གོང་གི་དེ་ཉིད་ལས། དྲི་མས་མ་གོས་བདེ་གཤེགས་སྲས་དང་བཅས། འགྲོ་བ་ཐུགས་བརྩེ་གཟུགས་སྐུའི་རོལ་གར་གྱིས། མི་རྟག་བསྟན་ནས་ཞི་བར་སེམས་གྱུར་པ། ད་དུང་འཆི་བ་མི་དྲན་སྙིང་མེད་པོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས། སངས་རྒྱས་ཉིད་ཀྱི་དགྲ་རྣམས་ཐམས་ཅད་ཀྱང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི།